ལོག་རྒྱག་མཁན་དེ་བསྡད་ཤག་ཟེར་གྱི་ཡོད་རེད་པ། ཞེ་པོ་ཞེ་པོ་ཕར་བཞག་ནས་ལོ་མང་པོ་ཕྱིན་པར་དེ་བསྡད་ཤག་ཟེར་འདུག་པ། ད་སོ་ཆ་བཞག་པ་རེད། ང་ཚོས་བྱས་ཙང་དགེ་བཤེས་པོ་ཏོ་བས་གསུང་ཡག་དེ་དངོས་གནས་རེད་ད། ང་རང་ཚོ་སངས་རྒྱས་བཅོམ་ལྡན་འདས་ལ་ཡང་མོ་རྒྱག་མཁན་གཅིག་གིས་མཐོང་ཡ་མི་འདུག་ག་ཟེར་ནས། སངས་རྒྱས་བཅོམ་ལྡན་འདས་དང་མོ་རྒྱག་མཁན་གཉིས་ཐུག་འདུག་ད་སངས་རྒྱས་བཅོམ་ལྡན་འདས་གཡུག་རྐྱང་མ་གཏོགས་གཅིག་ཅི་ཡང་མི་འདུག་ག་སངས་རྒྱས་བཅོམ་ལྡན་འདས་ཀྱིས་ཞེ་པོ་ཞེ་པོ་ཕན་ཆད་ལ་ཅི་བསྡད་ཀྱི་མེད་གསུངས་པ་རེད། དཔེ་ཆ་ནང་ལ་དཔེ་གསལ་གསལ་ཐིང་ཐིང་བསྐུར་ཡོད་རེད། ང་ཚོ་བྱས་ཙང་བོད་པའི་ལུགས་སྲོལ་གྱི་ཐོག་ནས་མར་ཞག་49་ཕྱིན་དེ་བར་དུ་བཟོ་དགོས་ཡ་དེ་རྒྱུ་མཚན་དེ་རེད། དེ་ཚོ་ཆོས་ཀྱི་ནང་ལ་ཡོད་རེད་ད། གསལ་གསལ་ཐིང་ཐིང་ཡོད་རེད། ད་49འི་ནང་ལ་ཡང་བདུན་ཕྲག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 ་བྱས་ནས་ཡོང་གི་འདུག་ག་དེ་ཁྱེད་རྣམ་པས་མཁྱེན་ན་ཡག་པོ་ཞིག་འདུག་བདུན་ཕྲག་བདུན་ཕྲག་ལ་ཡང་བར་དོ་བ་ཁོ་རའི་གནས་སྐབས་ཀྱི་ཚེ་ཚད་དེ་རེ་ཚད་རེ་ཚད་རྫོགས་འགྲོ། ཁོ་སྐྱེ་བ་རེ། བར་དོའི་གནས་སྐབས་ལ་སྐྱེ་བ་རེ་ལེན་གྱི་ཡོད་རེད། ཚེ་ཚད་རེ་རྫོགས་རྗེས་ཁོ་སྐྱེ་བ་ག་པར་ལེན་མ་འདོད་གཏན་མ་འཁེལ་བའི་བཟོ་ཆགས་བྱས། ད་ང་ཚོས་བདུན་ཕྲག་གཅིག་གཉིད་སད་ནས་རིག་པ་བསྒྲིམས་ཏེ་ཅིག་བྱེད་ཐུབ་ན་ཚུར་བཟོ་ཡ་ཡོད་རེད། དཔེར་ན་ཁོ་རང་གཅིག་དུས་ཚོད་བར་ལ་ཡ་ལས་དཀར་པོ་ཡག་པོ་བསགས་ཤོག་ཟེར། ད་ཡིན་ན་ཡང་དེ་གྲོངས་ཉིན་དེ་ལ་ཡ་ག་ལ་གང་འཚམ་གྱི་དཀར་ཕྱོགས་དགེ་བ་འཁྱེར་ཡ་ཡོད་པ་ཅིག་དགོས་རེད་ད། ག་གེ་འཁྱེར་ཡ་མེད་པ་ཅིག་ཡོད་པ་བཟོ་ཡ་ཡོད་མ་རེད། ད་དེ་ཡང་གི་དང་པོ་དེ་རེད། དེ་ཆ་རྐྱེན་ཆེ་ཤོས་དེ་དེ་རེད། ད་འདི་པར་བསྡད་ཚར་སོང་ན་ཨ་ནི་གཅིག་བདུན་ཕྲག་གཅིག་གི་རིང་ལ་ད་ཁོ་ར་ལས་ག་འདྲས་ཅིག་ལས་ད་དེ་ང་ཚོས་ཤོད་ཐུབ་ཀྱི་མ་རེད། རྒན་ལགས་ཀླུ་མོ་ཆེན་གྱིས་རྩ་བ་ཉིད་ནས་གསུང་གི་ཡོད་མ། བྱས་ཙང་ང་ཚོ་གཟབ་གཟབ་བྱེད་དགོས་ད། གཟབ་གཟབ་ཞེ་པོ་བྱེད་དགོས་རེད། དེ་ཚོ་མ་ལོ་རྒྱུས་ཀྱི་སྲོལ་ཅིག་རེད། ཁྱེད་རྣམ་པས་མཁྱེན་པ་གནང་ཤོག་གཅིག་གཉེན་རྩིས་བྱས་ནས་གཅིག་གནང་ཐུབ་ན་ཡག་པོ་ཞེ་པོ་ཅིག་རེད། ད་ལྟ་གྲོངས་པ་ཡིན་ན་ད་ལྟ་ཐག་ལ་གཅིག་ད་དོ་ག་རེ་གནང་ཡ་ཡོད་ནས་ལས། ད་མཆོད་མེ་ག་ཅི་ནས་འདྲ་སྨོན་ལམ་རྒྱག་གི་ནས་འདྲ་ངུ་ཅེས་མ་གཏོགས་ད་ཆོ་ཅི་ཡོད་མ་རེད་ད། ད་ཅི་ན་ངུ་གི་རེད་རྒྱལ་གི་རེད་ཞེ་པོ་བྱེད་ག་ཅིག་རེད། ལྷག་པར་དུ་མི་རེ་རེ་འཛུལ་འདུག་རེ་རེ་རྒྱལ་ག་ཅིག་རེད། དངོས་གནས་སེམས་ནང་ནས་ག་རེ་ཡོད་ན་མེད་ན་མི་ཤེས་ད་ཡ། སྐད་ཆ་དྲང་མོ་ཡིན། དེ་ལས་ཕར་ད་ག་རེ་གནང་ཡོད་ན་ལས་ཁ་ཐུག་ཁ་ཐུག་པ། སྨོན་ལམ་རྒྱག་གི་ནས་འདྲ་ཆོས་སྡེ་རྒྱག་ག་འགྲོ་གི་ནས་འདྲ་དོ་སྐུ་ཞབས་དེ་འདྲ་ཞུ་གི་ནས་འདྲ་ཁ་ཐུག་ཁོ་ར་བྱེད་ཐུབ་ན། ཕར་ཕྱོགས་དེ་ཚུར་ཡང་ཅིག་སྐྱེ་བ་དེ་ཚུར་བཟོ་རྒྱུ་ཅིག་ཡོད་རེད། བར་དོ་འགྲིམ་བསྡད་པའི་ཁ་ཐུག་དེ། ད་49བར་དུ་ང་ཚོ་ཟིན་དགོས་པ་དེ་ག་རེ་ཟེར་དུས་གལ་སྲིད་སྐྱེ་བ་མ་ལེན་པ་བྱས་རྗེས་49བར་དུ་བསྡད་པ་ཡིན་ན་ཟེར་ཅིག་རིང་ཤོས་དེ་འོ་དེ་བར་དུ་རེད། ད་དེ་གའི་ཚུལ་དུ་སྐྱེ་བ་ལེན་གི་རེད་ལེན་གི་མ་རེད་དེ་ང་ཚོ་སུ་ཞིག་གིས་ཤོད་ཐུབ་ཀྱི་མ་རེད་བ། རྒྱུན་ནས་ཤོད་ཐུབ་ཀྱི་མ་རེད། དཔེ་ཆ་ནང་ནས་འོ་དེ་རིང་ད་རེད། ད་དེ་དཔེ་ཆ་གང་ག་ནང་ལ་ཡོད་ད། སློབ་དཔོན་དབྱིག་གཉེན་གྱི་ཡོད་རེད། སློབ་དཔོན་ཀླུ་སྒྲུབ་ཀྱི་ཡོད་རེད། རྗེ་བླ་མའི་ཡོད་རེད། གསང་སྙིང་སོགས་རིས་སུ་མ་ཆད་དཔེ་ཆ་གང་ག་ནང་དེ་འདྲ་རེད། འོ་ཡ་ད་འདི་གའི་ཆོག་ཆོག་ད་ང་ཚོ་མ་སྡོད་ཤོག་ཨ། ད་དམྱལ་མེ་བཟོད་དཀས་ཡུན་རིང་ཟེར་འོ་འདྲ་ཡོང་རྒྱུ་ཡོད་གསུངས་པ་ད་ད་ཛ་དྲག་ཞེ་པོ་ཅིག་རེད་ཤག་ད་གཟབ་གཟབ་ཞུ་མ་ཐུབ་ཤག་དམྱལ་མེ་བཟོད་དཀས་ཡུན་རིང་དུ། བདག་གི་ལུས་ལ་བསྲེགས་གྱུར་ན། འགྱོད་པ་མི་བཟད་མི་སྨྲ་བའི། སེམས་གདུང་གྱུར་པ་གདོན་མི་ཟ་བྱེད། ཤིན་ཏུ་རྙེད་དཀའ་ཕན་པའི་སའང་། ཇི་ཞིག་ལྟར་དེ་རྙེད་གྱུར་ནས། བདག་ཉིད་ཤེས་དང་ལྡན་བཞིན་དུ། ཕྱིར་ཡང་དམྱལ་བ་དེར་ཁྲིད་ནའང་ཟེར། དམྱལ་བ་ལ་སྐྱེ་ཡག་རྟགས་དེ་གང་ག་སུས་ཐོན་ཡོང་། ད་ཡིན་ཟེར་ན་ཤིན་ཏུ་དཔེ་ཚ་བ་ཆེན་པོ་ཞེ་པོ་ཅིག་ཆགས་ཡོད་ཟེར་རེད་ད། ཡང་ན་ནི་གྲང་བ་ཆེན་པོ་ཞེ་པོ་ཆགས་འགྲོ་ཟེར་རེད། ཡང་ན་ནི་སེམས་ནང་ལ་འདོད་པ་ཆེན་པོ་ཞེ་པོ་ཅིག་ཆགས་ནས། ད་ག་འདྲ་བའི་འདོད་པ་ཆེན་པོ། འོ་ཅི་བསམ་བསམ། ཅིག་སོ་སོའི་ཅིག་མི་གཞན་དག་ནི་ཡིན་ནི་ཡིན་སོ་སོའི་ཤ་ནས་བཅད་དེ་ཉོ་གི་སྤུ་གུ། ད་སོ་སོའི་འདོད་པ་ཆེན་པོ་དེ་ལ་ཧ་ལས་ཅིག་ཡོད་རེད། ད་རུང་མི་དཔའ་བའི་འདོད་པ་ཆགས་ལ་ཟིན་ཙང་། ད་འདིར་བལྟས་འདི་ད་མ་འོངས་པ་ན་དམྱལ་བ་ལ་སྐྱེ་ཡག་རྟགས་གསལ་པོ་ཆགས་སོང་ང་། ད་མ་འོངས་པ་ལ་དམྱལ་བ་ལ་ཁྲིད་དགོས་ཡ་དང་དམྱལ་བ་ལ་སྐྱེ་དགོས་ཡ་དེ་སུས་སུས་བཟོ་ཟེར་གྱི་འདུག་ན་སོ་སོས་བཟོས་སོང་ང་། སོ་སོ་མི་ཡུལ་འདི་སྒང་ལ་སྡོད་ཚུལ་བར་ལ་ཡ། དགེ་བའི་བཤེས་གཉེན་འཕྲད་པ་རེད། ཆོས་དར་སའི་ལུང་པ་ལ་སྐྱེས་པ་རེད། ཆོས་དར་བསྡད་པ་དཀའ་སྡུག་བརྒྱབ་པ་རེད། ཡག་པོ་ཁྱེད་བྱེད་ཐུབ་མ་སོང་ང་། མི་ཞིག་གོ་ལ་རྐྱང་རྐྱང་བྱས་བྱས་ཏེ་ད་ད་ནི་ཞིག་ལ་རྟགས་དེ་འདྲ་ཐོན་དགོས་རེད། སྡུག་ཅག་ཞེ་པོ་ཐོན་དགོས་རེད། ཕྱིར་ཡང་དམྱལ་བ་དེར་ཁྲིད་ན། ད་སོ་སོ་དམྱལ་བ་ལ་ཡོང་མཁན་སོ་སོ་རེད་ད། སོ་སོ་དེའི་དུས་ཚོད་བར་ལ་ཡག་པོ་ཞིག་བྱེད་མ་ཐུབ་ཙང་དེའི་རྐྱེན་བྱས་ནས་དམྱལ་བ་ལ་ཡོང་བ་རེད། ད་སུ་གང་ལ་ཡོད་ཡོད་མ་རེད། བཟའ་ཟླ་ལ་ཡོད་ཡོད་མ་རེད། སྤུན་ཀྱག་སུ་ལ་ཡོད་ཡོད་མ་རེད། གྲོགས་མོ་ཡ་མེད་དེ་ག་ལ་ཡོད་ཡོད་མ་རེད། སུ་གང་ལ་ད་སོ་སོ་རང་ག་རེད། སོ་སོ་རང་ག་བཟོས་བཞིན་ཡོད་རེད། ངག་གིས་རྨོངས་པར་བྱས་པ་བཞིན་གསུངས་པར། སོ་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 མ་ངན་དེ་མ་སོང་ནས་མ་དྲངས་ནས་ད་ང་ག་བྱས་རེད་དེ་འདྲའི་ལྐུགས་པ་དེ་འདྲས། དངོས་གནས་པའི་སོ་སོ་སོ་ཕན་ཐོགས་མེད་དུ་འགྱོ། སོ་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 པའི་བདེ་སྐྱིད་ཚེ་རབས་ཐམས་ཅད་དུ་ཕུང་ཡོད་ཡ། ཕས་ཕུགས་ལ་པའི་གྱོང་རག་ཡ། དེ་འདྲའི་གི་ལས་ཀ་ཐབས་སྡུག་ཞེ་པོ་ཞིག་ད་ང་ག་བྱས་རེད་ཟེར། སོ་སོ་མ་ངན་དེ་མ་སོང་ནས་མ་དྲངས་ནས། ཉེས་པར་དེ་གི་མ་དྲངས་བྱས་ད་ག་བྱས་དོ་རེད། དེ་ཆ་ང་ག་བྱས་དོ་ད་ལྐུགས་པ་ཆགས་དོ་རེད་ག་བྱས་དོ་རེད་ཟེར། འོ་ད་དེ་འདྲས་མ་གསུང་གི་ཡོད་རེད། ངག་གིས་རྨོངས་པར་བྱས་པ་བཞིན་བྱས། མི་གཞན་དག་གིས་ཅིག་རིག་སྔགས་ལ་བརྒྱབ་བྱས་སྔགས་ལ་ཅིག་བརྒྱབ་བྱས། ཨ་ནི་ང་མ་ལྐུགས་པ་དེ་འདྲས་བཟོས་བྱས། ཨ་ནི་ཚེ་འདི་དང་ཕྱི་མའི་དོན་དག་ལ་བསམ་བློ་འཁོར་རྒྱུ་མེད་དུ་ཅིག་དེ་འདྲས་ཆགས་ཡོད། ངག་རིག་པ་དེ་གང་མ་ལྐུགས་བཅུག་བྱས་རྨོངས་པ་ཆགས། ཨ་ནི་ང་རྫ་མ་ཚོར་དེ་འདྲས་ཆགས། དེའི་རྐྱེན་བྱས་བྱས་ང་པས་ད་རེས་ནས་དམྱལ་བ་ལ་སླེབས་དུས་ཨ་འདྲས་ཆགས་ཡོད། ད་སུ་སུ་ཚོ་མ་བསམ་བཏང་གི་ཡོད་ད། ཅིས་རྨོངས་བདག་ཀྱང་མི་ཤེས་ཏེ། བདག་ཁོང་ན་ཅི་ཞིག་ཡོད། ད་སུས་བཟོས་རེད་དེ་ངས་ཁྱོན་ནས་ཤེས་ཀྱི་མི་འདུག་ངའི་ཁོག་པ་ནང་ལ་ག་རེ་ཡོད་རེད་བཟོ་མཁན་དེ། དཔེར་ན། ང་མི་ཚེ་མགོ་ཤོག་ལོག་མཁན་གཅིག་དང་ང་མི་ཚེ་དཔེ་གཅིག་འཕྲོ་བརླག་བཏང་མཁན། གཏན་འདུན་རླུང་ལ་བསྐུར་མཁན་དེ་པ་ཕ་ནས་རེད་མི་འདུག་ཨ་མ་ནས་རེད་མི་འདུག་ངའི་བཟའ་ཟླ་ནས་རེད་མི་འདུག་སྤུ་གུ་དེ་ག་ནས་རེད་མི་འདུག་ད་སུས་བཟོས་དོ། ད་ངའི་ཁོག་པ་ནང་ལ་ག་རེ་བཞུགས་འདུག་རེད། རྒན་འཁོགས་རེ་བཞུགས་འདུག་རེད། ག་རེ་བྱས་འདུག་རེད། ད་ཅིག་དེ་བྱས་དངོས་གནས་དཔེ་ང་སྨྱོ་དེ་ལས་སུ་ཤག་ཤག་ཕྱིན། བདག་གི་ཁོང་ན་ཅི་ཞིག་ཡོད། ད་སོ་སོས་སོ་སོ་མ་ཉེས་པར་དུ་མ་སོང་ནས་མ་དྲངས་ནས་འདི་གསུང་གི་ཡོད་ད། ད་ང་ཚོ་སུ་གང་གིས་བཟོས་ཡོད་མ་རེད། སུས་བཟོས་པ་རེད་ཟེར་དུས་ད་ལན་སེ་གཅིག་རང་ཡོད་དུ་འགྱོ་དུ་ག་རེ་བཟོས་རེད་ཟེར་ན་སེམས་ཀྱིས་བཟོས་སོང་ངོ་། བསམ་བློས་བཟོས་ཡོད་རེད། སོ་སོའི་བསམ་བློ་ནང་ལ་ཡང་ཨ་ན་ང་ཚོའི་རྒྱུད་ལ་ཡ། སེམས་ཟེར་ཅིག་ཡིད་ཀྱི་རྣམ་ཤེས་ཟེར་ཅིག་འདི་ཡོད་པ་གཅིག་པོ་གིས་ང་ཚོ་བཟོས་ཡོད་རེད་ཟེར་ན་དེ་འདྲས་མ་རེད། ང་ཚོའི་རྒྱུད་ལ་སེམས་ཡོད་པ་གཅིག་པོ་གིས་ཡོད་མ། སེམས་ཡོད་མཁན་གྱི་མི་མང་པོ་ཅིག་བདེ་བ་ཅན་གྱི་ཞིང་ཁམས་དང་ཡག་སར་སྐྱེ་མཁན་མང་ཐག་ཆོད་འཁོར་ཡོད་རེད། སེམས་ཡོད་དུ་མེད་ཀྱི་གནས་ཚུལ་གྱི་སྟེང་ནས་དམྱལ་བ་ལ་སྐྱེ་དང་མི་སྐྱེ་གི་གནས་ཚུལ་རེད་མི་འདུག་ཡང་ན་ནི་ལུས་པོ་འདི་ཡོད་ཙང་ང་སྐྱེ་བ་ཕྱི་མ་དམྱལ་བ་ལ་འགྲོ་དགོས་ཡ་ཆགས་རེད་པས། ང་ཚོས་བསམ་བློ་གཏོང་དང་། སོ་སོས་མར་བརྟག་དཔྱད་གཏོང་དང་། ངས་ད་ལྟ་བར་དུ་མི་ཚེ་དཔེ་དངོས་གནས་ཆོ་རྒྱུ་ནི་མེད་པ་ཞིག་བསྐྱལ་ཤག་སྡིག་ལ་བསྐྱལ་ཤག་དངོས་གནས་འཕྲོ་བརླག་བཏང་ཤག་ཁ་སང་ང་ཚོ་དཔེ་བླ་མ་མར་པས་ཡུམ་བདག་མེད་མ་ལ་གསུངས་པ་ནང་བཞིན། དལ་འབྱོར་གྱི་མི་ལུས་ཐོབ། བོད་ཆོས་ལྡན་ཞིང་ཁམས་ལ་སྐྱེས། ཆོས་རྒྱུ་ནི་བྱེད་མ་ཐུབ་པ། མི་ཚེ་འཕྲོ་བརླག་བཏང་དེ་དེ་ག་ལ་བལྟས་ན་ད་ཉིན་ལྟར་བཞིན་ངུ་དགོས་ཡ་ཞིག་འདུག་གསུངས་འདུག་སྙིང་རྗེ་ཡ་ཞིག་འདུག་ཟེར། མི་ཚེ་འདི་འདྲ་ཞིག་སྟོན་དགོས། གོ་སྐབས་ཡག་པོ་ད་ག་རང་ཞིག་རག་པས་འཕྲོ་བརླག་བཏང་བྱས་བསྡད་ན། ད་དེ་སུས་བཟོས་པ་རེད། ལུས་པོ་དེ་བཟོ་རྒྱུ་རེད་མི་འདུག་ག་ག་རེ་ཟེར་ན་ལུས་པོ་ཡོད་མགྱོགས་ཁག་གཅིག་བདེ་བ་ཅན་ཞིང་ཁམས་ལ་འགྲོ་གི་འདུག་ག་རྗེ་བཙུན་མི་ལ་ལ་ལུས་པོ་འདུག་ག་རྗེ་བདག་ཉིད་ཆེན་པོ་ལ་ལུས་པོ་འདུག་ག་ང་ཚོ་དྲིན་ཅན་རྩ་བའི་བླ་མ་རྒན་ལགས་རིན་པོ་ཆེ་ལ་ལུས་པོ་འདུག་ག་སྐུ་གཟུགས་འདུག་ག་དེ་བཞིན་སྐྱག་པ་ཟེར་ནས་ཕེབས་སོང་ག་ཡ་ཡག་པོ་རྐྱང་རྐྱང་ཟེར། ལུས་པོ་ཡོད་ཙང་མ་ཕྱིན་པར་ལུས་པོ་མེད་ན་ཡར་འགྲོ་དེ་འདྲས་རེད་མི་འདུག་ག་ད་ག་རེ་བཟོས་འདུག་ད་སེམས་ཀྱི་ནང་ལ་ཡང་སྡུག་ཅག་ཤེས་པ་དེ་འདྲ་འདུག་ག་ང་ཚོའི་བསམ་བློ་ནང་ལ་ཡང་འདོད་ཆགས་ཟེར་མཁན་གཅིག་ཞེ་སྡང་ཟེར་མཁན་གཅིག་གཏི་མུག་ཟེར་མཁན་གཅིག་ད་ཆེ་ས་ནས་བཤད་སོང་ན། དཔེར་ན་ང་ཚོ་འདོད་ཆགས་དབང་གིས་རྐུ་མ་རྐུ་གི་ཡོད་རེད། ཞེ་སྡང་དབང་གིས་རྐུ་མ་རྐུ་གི་ཡོད་རེད། གཏི་མུག་དབང་གིས་རྐུ་མ་རྐུ་གི་ཡོད་རེད། རྐུ་མ་རྐུ་སྟངས་དེ་ལ་ལས་འདོད་ཆགས་ཞེ་སྡང་གཏི་མུག་གསུམ་ཀ་ལོག་དབང་གིས་འདུག་ག་ཕ་གིའི་ཅ་ལག་དེ་ལ་ཡང་འདོད་ཡོད་ཅིང་ཆགས་ང་དགོས་རེད་བསམ་བསམ་བསམ་བློ་བཏང་། དེའི་སྟོབས་ཀྱིས་ཅ་ལག་དེ་བརྐུས་ན་ཉེས་དམིགས་དེ་འདྲ་དེ་འདྲ་ཡོད་རེད་བསམ་བསམ་བློ་རྩ་བ་ཉིད་ནས་མ་བཏང་པ་བྱས། ཨ་ནི་ཅ་ལག་དེ་རྐུ་གི་འདུག་ཡ་རེད། དེ་འདོད་ཆགས་སྟོབས་ཀྱིས་རྐུ་མ་རྐུ་རེད། ད་ཕ་གིའི་ཅིག་ཅ་ལག་དེ་བདག་པོ་དེ་ལ་ཡང་ཁོང་ཁྲོ་ཟ་ཞེ་སྡང་དེ་འདྲས་ཀྱི་སྟོབས་ཀྱིས་ཅ་ལག་དེ་བརྐུས་འདུག་ཡ་འདྲ་ཡོང་གི་རེད་པ། དེ་ཞེ་སྡང་གི་སྟོབས་རྐུ་མ་རྐུ་རེད། ད་ཅ་ལག་དེ་བརྐུས་ན་ཉེས་དམིགས་ག་འདྲ་ག་འདྲ་ཡོད་མེད་དང་། ཁྲིམས་ལུགས་ཀྱི་ཐོག་ནས་སྐྱོན་ཆ་ག་འདྲ་ག་འདྲ་ཡོད་མེད་དེ་འདྲ་རྩ་བ་ཉིད་ནས་མ་ཤེས་པ་བྱས་བྱས་བརྐུས་ཡོང་དུས་རྨོངས་པའི་སྟོབས་ཀྱིས་རྐུ་མ་རྐུས་སོང་བ་རེད། གཏི་མུག་གི་སྟོབས་ཀྱིས་རྐུ་མ་རྐུས་རེད། ད་ང་ཚོ་ཆོག་ཏུ་འདུག་ག་ས་ད་ངས་ཁོང་ལ་མང་པོ་ཞུ། ད་ང་ཚོ་ཕྲ་རྒྱས་དྲུག་ཟེར་ཞོར་ད་དངོས་གནས་ཡ་རེད། འདོད་ཆགས་ཟེར་ཞིག་ཞིག་འདོད་ཆགས་ཟེར་དུས་ང་ཚོ་ག་རེ་ཟེར་གྱི་ཡོད་ཟེར་ན་ཡོད་འདོད་དོ། འདོད་ཆགས་ཟེར་དུས་ང་ཚོ་ཡིན་གཅིག་མིན་གཅིག་གི་ཕོ་མོའི་བར་གྱི་གཅིག་པོ་གཅིག་བསམ་སྟངས་ཤིག་འདོད་ཀྱི་ཡོད་མ་རེད་ད། འདོད་ཆགས་ཟེར་དེ་ཡུལ་ཡིད་དུ་འོང་བ་དང་ཡག་ས་དགའ་ས། ཡག་ས་གཅིག་ལ་དམིགས་བྱས་སེམས་ཀྱི་ནང་ལ་བ་སྤུར་ཅིག་དང་སེམས་ཀྱི་ནང་ལ་འདོད་སྤུར་ཅིག་དང་ཨ་ནི་སེམས་དེ་དེ་དག་ཕར་བྲལ་འདོད་མ་ལངས་པ། དེ་ང་ཅིག་བྱུང་རོགས་བྱུང་བསམ་བསམ་ཨ་ཙི་འདི་ཡག་པོ་ཞིག་འདུག་བསམ། འོ་འདི་འདྲས་ཀྱི་བསམ་ཚུལ་ཅིག་སླེབས་སོང་འདོད་ཆགས་ཟེར། འདོད་ཟེར་དེ་ག་རེ་ཟེར་ན་སེམས་ནང་ལ་མར་བ་སྤུར་ཅིག་སེམས་ནང་ལ་མར་འདོད་སྤུར་ཅིག་དཔེར་ན་ང་ཚོ་ཅིག་གོས་ཐུང་སྟོད་ཐུང་ཡིད་དུ་འོང་བ་འདྲ་ཡིན་ན་ཡང་འདྲ། ཟ་རྒྱུ་འཐུང་རྒྱུ་དེ་འདྲ་ཡིན་ན་ཡང་འདྲ། ག་རེ་ཡིན་ན་ཡང་ཅིག་སོ་སོའི་བསམ་བློའི་ནང་ལ་ཕ་གི་ཅིག་ཡིད་དུ་འོང་བ་ཡག་པོ་དེ་འདྲ་ཅིག་མཐོང་ཡོང་པའི་ཁ་ཐུག་ལ་ཡ་ཨ་ཙི་འདི་ཡག་པོ་ཞེ་པོ་འདུག་བསམ་བསམ། སེམས་ཅིག་ཕར་འདི་ངོ་དེ་ཕར་ཁ་ལོག་འགྲོ་ཡང་འདྲ། གང་ཟག་ཅིག་ནས་འདི་བྱུང་རོགས་བྱུང་བསམ་བསམ་གྱི་དམ་པོ་ཞེ་པོ་ཅིག་བཞག་ཨ་ནི་འདི་བྱུང་ནས་གཅིག་དང་མ་བྱུང་གཉིས་ཞེས་བྱས་འདིའི་དོན་དག་ལ་ཡ་ད་མ་ཐོབ་པ་ཐོབ་ཡག་གི་ཆེད་དུ་དཀའ་ལས་རྒྱག་གི་འདུག་ཡག་སུ་འདྲ་ཡོང་གི་འདུག་ག་འོ་དེ་འདོད་ཆགས་ཟེར། ད་ང་ཚོ་ནོར་ཡག་གཅིག་དེ་ག་འདི་ནས་ནོར་འདོད་རེད། འདོད་ཆགས་ཟེར་བའི་ཐོབ་ཐུག་སྡུག་ཅག་ཞེ་པོ་ཅིག་གི་ཅིག་ཉོན་མོངས་ཅིག་ང་ཚོའི་རྒྱུད་ལ་ཡོང་བསྡད་ཀྱི་འདུག་ག་སློབ་དཔོན་དབྱིག་གཉེན་གྱིས་སྲིད་པའི་རྩ་བ་ཕྲ་རྒྱས་དྲུག་འདོད་ཆགས་དེ་བཞིན་ཁོང་ཁྲོ་དང་། ང་རྒྱལ་མ་རིག་ལྟ་བ་དང་ཐེ་ཚོམ་ཡིན་ཏེ་བྱས་ནས། ང་ཚོ་སྡུག་པོ་དེའི་དེ་ཉིད་དེ་ལ་ཡི་གེ་སེམས་ནང་དེ་རྒྱུ་དྲུག་ཏུ་གསུངས་པ་རེད། རྒྱུ་དྲུག་པོ་དེ་ག་རེ་ཟེར་ན་འདོད་དང་འདོད་ཆགས་དེ་གཅིག་རེད་ཤག་ད་འདོད་ཆགས་འོ་ད་དེ། ད་དེ་ང་ཚོ་འདོད་ཆགས་དེ་ག་ས་ག་ལ་སྐྱེ་ཡག་ཡོད་ད། རིགས་ལ་བརྟེན་ནས་སྐྱེ་ཡག་རེད། དཔེར་ན་ང་ཚོའི་རིགས་དེ་ཞེ་པོ་ཡིན། མི་རྒྱུད་དེ་ཞེ་པོ་ཡིན། འོ་འདུག་བྱས་ནས་སྐྱེ་ཡག་ཅིག་འདུག་ཡང་ངའི་སྤྱོད་པ་ཡོན་ཏན་ལ་བརྟེན་ནས་སྐྱེ་ཡག་ཡོད་རེད། ང་སྤྱོད་པ་ཡག་པོ་ཞེ་པོ་ཅིག་ང་ཡོན་ཏན་ཞེ་པོ་ཅིག་བྱས་ནས་དེ་ནས་སྐྱེ་ཡག་ད་ད་ག་ནང་བཞིན་ལང་ཚོ། ང་དཔེ་བཟོ་ཚ་པོ་ཡོད། བཟོ་ལྟ་ཡག་པོ་ཡོད། དེ་འདྲའི་ལ་བརྟེན་ནས་སྐྱེ་ཡག་མང་པོ་ཞེ་པོ་ཅིག་འདོད་ཆགས་ཟེར་དེ་ག་ས་ག་ལ་བརྟེན་ནས་སྐྱེ་ཆོག་གི་རེད། གང་ལྟར་བསམ་བློའི་ནང་ལ་བ་སྤུ་ཅིག་དང་བསམ་བློའི་ནང་ལ་ཐལ་པོ་ཅིག་དང་ཅིག་མ་འོངས་པ་ལ་སྐྱེས་ཚར་བའི་གཞུག་གུ་ལ་ཡ་དེ་དག་ཕར་བྲལ་འདོད་མེད་པའི་བསམ་ཚུལ་ཅིག་གི་སྟེང་ནས་གནས་ཡོང་གི་འདུག་ན་དེ་ལ་འདོད་ཆགས་ཟེར། ད་ཁོང་ཁྲོ་ཟེར་ཡག་ཅིག་སྡུག་ཅག་ཞེ་པོ་ཅིག་ཅིག་མི་འདུག་གས། ཞེ་སྡང་ཟེར། ད་ལྟ་དེ་ན་ཞེ་སྡང་ཟེར་འདུག་ག་ཞེ་སྡང་ཟེར་དུས་ག་རེ་ཟེར་དུས་ཁ་དང་ཞེ་ཟེར་གི་འདུག་ག་ཁ་དང་ཞེ་ཟེར་དུས་ཁ་དང་གཏིང་། ཞེ་སྡང་ཟེར་དུས་མི་གི་གཏིང་མི་ནས་ཅིག་སྡང་ཡོད་མཁན། གཏིང་མི་ནས་ཅིག་འཁྲུག་ཡོད་མཁན་ཅིག་མི་འདུག་གས། ང་ཚོ་ཁོང་ཁྲོ་དེ་རྒྱུད་ལ་སྐྱེས་ཚར་དུས་དུ་ཨ་ནི་ཅིག་མི་དེ་དཔེ་གདུང་ཤེས་ཡིན་ཅེས་ནས་ཅིག་འགྱུར། སྐད་ཆ་ཡིན་ཅེས་ནས་ཅིག་དཔེ་འགྱུར། ཨ་ནི་བྱེད་སྟངས་དེ་ཚོ་དཔེ་དེ་འགྱུར་ཅེས་ཨ་ནི་གཞན་པ་ཕར་བཞག་ནས་མ་དེ་ག་ལ་མ་ཨ་ལས་མ་ཚུར་བ་མ་ཆགས་པ་དེ་ཨ་ནི་ཞུ་གུ་ཞུ་དཔེ་ཕུ་ཨེ་དེ་ཅེས་དེ་ཡང་འདྲ་དཔེ་ཧུ་ཧུ་ཧེ་ནི་ངར་ནི་དེ་ནས་ཡོང་བསྡད་ཀྱི་འདུག་ག་འོ་དེ་ཞེ་སྡང་ཟེར་དེ་ཞེ་སྡང་ཟེར་དུས་མི་གི་གཏིང་མི་ནས་ཡ་ཞེ་མི་ནས་ཡ་གཏིང་མི་ནས་ཡ་ཅིག་སྡང་། ཨ་ནི་དེའི་རྐྱེན་བྱས་བྱས་ཕ་གི་ལ་ཡ་ཅིག་སྡུག་བསྔལ་དེ་ལབ་དུས་ཡག་སོང་འདུག་ད་ཐབས་སྡུག་ནས་ཨ་ནི་འདྲི་འདོད་དེ་འདྲའི་འདྲ་མ་འདྲ་ལག་པ་སེང་གེ་དུས་ཡག་སོང་འདྲ། ལག་པ་འཐེན་ཚད་ལ་མི་ལ་ཞུས་དུས་ཡག་སོང་འདྲ། ང་ཚོ་ཅིག་མི་ཁོང་ཁྲོ་མ་ཟ་ཅིག་ངོས་ནས་ཆ་མཚོན་མ་ནས་ལས་ཁོང་ཁྲོ་ཟ་མཁན་གྱི་ཁྲིད་དུ་འགྲོ་ག་ཅིག་ད་མགོ་ལ་རག་ཉེན་ཁ་ཡོད་རེད་པ། སྟོང་པ་ལོག་ཅིག་ལོག་ཡོང་ཉེན་ཁ་ཆེན་པོ་ཡོད་རེད་པ། འོ་དེ་ཞེ་སྡང་ཟེར་ཅིག་རེད། འདོད་ཆགས་ཞེ་སྡང་ད་འདི་སྤྱིར་བཏང་ནས་ཞེ་སྡང་། མ་རིག་པ་དེ་གཉིས་དང་པོ་ལ་སྐྱེ་ཞེ་སྡང་གཞུག་གུ་ལ་སྐྱེ་དགོས་ཡོད་རེད། ཡིན་ན་ཡང་ཐེག་པ་ཆེན་པོའི་ཆོས་བྱེད་མཁན་གཅིག་དང་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་བྱེད་མཁན་གཅིག་ངོས་ནས་ཆ་མཚོན་ན་ཞེ་སྡང་དེ་སྡུག་ཤོས་རེད་ད། ཞེ་སྡང་དེ་སྤང་བྱ་གཙོ་བོ་ཡིན་གསུངས་པ་རེད་ད། བྱང་ཆུབ་སེམས་དཔའ་ལ་ཡང་འདོད་ཆགས་གནང་བའི་སྐབས་ཡོད་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་འདོད་ཆགས་གནང་བའི་སྐབས་ཡོད་རེད། ག་རེ་ཟེར་ན་འདོད་ཆགས་ཀྱིས་སྐབས་རེ་སྐབས་རེ་གནོད་སྐྱེལ་གྱི་ཡོད་རེད་དེ་སྐབས་རེ་སྐབས་རེ་ཕན་ཐོགས་ཀྱི་ཡོད་རེད། དཔེར་ན་སོ་སོ་དགེ་རྒན་གཅིག་གྱུར་ཡིན་ས་བྱས་བླ་མ་ཡིན་ས་བྱས་སློབ་མ་ཡིན་ས་བྱས་མ་གཞི་གཅིག་གིས་གཅིག་ལ་ཕན་ཅིག་ངའི་དགེ་རྒན་ངའི་སློབ་མ་ས་བྱས་ཆགས་ཞེན་ཞེན་པའི་སོ་སོ་རེད་དེ། དེའི་གི་སྟོབས་ཀྱིས་ཕ་གིའི་ཆོས་འབྲེལ་བཏགས་རྗེས་རིམ་པས་རིམ་པས་ཁོ་དགེ་ཕྲུག་ལ་ཚུར་ཟིན་བྱས་དེ་ནས་ཁོ་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཀྱི་ས་ལ་ཡང་བཀོད་ཡ་འདྲ་ཡོང་བསྡད་ཀྱི་ཡོད་རེད་པ། ད་བྱང་ཆུབ་སེམས་དཔའ་ལ་ཞེ་སྡང་གནང་བའི་སྐབས་རྩ་བ་ཉིད་ནས་མེད་གསུངས་པ་ལྟར། བྱས་ཙང་ང་ཚོ་གཅིག་ཐེག་པ་ཆེན་པོའི་ཆོས་བྱེད་ཀྱི་ཡོད་ཟེར་ལབ་པའི་བློ་སྦྱོང་རེད། བྱང་ཆུབ་སེམས་ཀྱི་ཉམས་ལེན་བྱེད་ཀྱི་ཡོད་ཞེ་པོ་ཡིན་ཟེར་ལབ། ག་དུས་ཡིན་ན་ལས་ཞེ་སྡང་ལ་གོ་སྐབས་སྤྲད། ཞེ་སྡང་མངོན་དུ་གྱུར། མི་ལ་ངན་སྨྲས་བྱས་སྡུག་རིང་ཙེ་བྱས་བསྡད་ཀྱི་འདུག་ན་ཐེག་པ་ཆེན་པོའི་ཆོས་ཅེས་བྱུང་དུ་འཁོར་ཡོད་མ་རེད། དྲི་མ་ཙི་ཅན་མེད་པའི་སུ་ཆགས་འགྲོ་གི་ཡོད་ད། བྱས་ཙང་འདི་གཞན་སྣང་གཉིས་དང་པོ་འཁྱེར་དགོས་པ་རྒྱུ་མཚན་དེ་ཡིན་གསུངས་པ་རེད། ད་འདི་བརྟག་དཔྱད་བྱེད་དགོས་འདུག་སུས་ནོར་བ་རེད་ཟེར་ལབ་དུས་དུ། ཁྱེད་རང་ཁོག་པ་ནང་ལ་ཡང་སྐྱོན་དྲུག་འདུག་སེམས་ནང་ལ་ཡ། སྐྱོན་དྲུག་པོ་དེ་ག་རེ་རེད་ཟེར་ལབ་དུས་དུ། གཞན་སྡང་སྲེད་སོགས་དགྲ་རྣམས་ནི། རྐང་ལག་ལ་སོགས་ཡོད་མིན་ན། དཔའ་མཛངས་མིན་ཡང་ཇི་ཞིག་ལྟར། བདག་གིས་དགྲ་དྲན་ཤེས་བྱས། གཞན་སྡང་ལ་སོགས་པ་ནང་ལ་ཡང་རྐང་པ་ནི་ཡོད་མ་རེད། ལག་པ་ནི་ཡོད་མ་རེད། ཨ་ནི་ཁོང་ཚོ་ཕ་གིར་ཅིག་དམག་འདི་རྒྱབ་རེ་པའི་འཁྲུག་པ་དེ་འདྲ་བྱས་བསྡད་པའི་ཁ་ཐུག་ལ་ཡ། ཞེ་པོ་ཅིག་གི་སྟོབས་ཤུགས་ཆེན་པོ་ཞིག་བྱས་དེ་འདྲས་ཀྱི་དཔའ་བོ་དེ་འདྲས་མ་རེད། ཕ་རོལ་པོ་འཇོམས་ཡག་གི་ནུས་པ་སྟོབས་དང་ལྡན་དེ་མགྱོགས་པ་དཔའ་བ་དེ་འདྲས་མ་རེད། ཡང་ཕ་རོལ་པོ་འཇོམས་ཚུལ་གྱི་ཐབས་ཚུལ་ལ་ཡ་ཤིན་ཏུ་མཁས་པའི་མཛངས་པོ་རྩལ་དང་ལྡན་པ་དེ་འདྲས་མ་རེད། ཡིན་ན་ཡང་འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ཟེར་དེ་ཚོ་གང་ག་ག་རེ་ཆགས་སོང་ཟེར་དུས། ང་རྦད་དེ་མར་མནན་སོང་། ང་ཁོ་ཚོའི་དབང་འོག་ཏུ་ཕྱིན་སོང་། ངའི་བསམ་བློ་ནང་ལ་འོ་དེ་གས་སྐྱེས་པ་ལ་བརྟེན་བྱས་ཨེ་རེད། ངའི་མི་ཚེ་འཕྲོ་བརླག་གཏོང་ཡག་འགོ་ཚུགས་ཤག་འོ་དེ་རེད་པ། གཞན་སྡང་ཟེར་དེ་འོ་དེ་དང་གཞན་སྡང་སྲེད་སོགས་ཟེར་དེ་གཞན་སྡང་ཨང་ཀི་དང་པོ་ལ་འཁྱེར་དགོས་པ་དེ་རྒྱུ་མཚན་དེ་ཡིན་གསུངས་པ། ང་ཚོ་དེ་ཚོ་དངོས་གནས་ཤེས་དགོས་རེད་ད། ཐོས་པ་མེད་ན་དཀའ་ལས་ཁག་པོ་ཁག་པོ་རེད། གཞན་སྡང་དེ་དངོས་གནས་བྱང་ཆུབ་སེམས་དཔའི་ཅིག་སེམས་བསྐྱེད་ཀྱི་ཉམས་ལེན་གྱི་ཐོག་ནས་བཤད་སོང་ན་གཞན་སྡང་དེ་སྡུག་ཤོས་ཆགས་བསྡད་ཀྱི་རེད། ད་གཞན་སྡང་གི་དུས་དང་གནས་སྐབས་ཐམས་ཅད་དུ་དཔེར་ན། གདུལ་བྱ་ཅིག་ཚུར་ཆེད་དུ་བྱས་པའི་གདུལ་བྱ་ལ་ཚུར་ཟིན་བྱས། ཨ་ནི་ཁོ་ལ་ཕར་ཆོས་བསྟན་བྱས་ཁོ་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཀྱི་བར་བཀོད་ཡག་སུ་བྱས་ན། གཞན་སྡང་གིས་ཁོ་ཚུར་བསྡུ་ཐུབ་ཡག་ཡོད་མ་རེད། གཞན་སྡང་གིས་ཁོ་ཕར་ཕུད་རྒྱག་གི་རེད། ང་ཚོ་གྲོགས་པོ་རང་བཟང་ཡིན་པ་ཆ་བཞག་ན་ལས་མི་དེ་རྒྱུད་ལ་གཞན་སྡང་སྐྱེས་ཚར་སོང་ན་གྲོགས་པོ་ཡས་མས་ནས་ལས་ཕུད་རྒྱག་གི་རེད། ཨ་ནི་གང་ཟག་གང་ཟག་ནས་གྲོགས་པོ་ཡས་མས་མེད་པ་ཆགས་འགྲོ་གི་རེད། མི་གང་ག་ཁྱེད་རང་རྒྱབ་ལོག་བསྡད་ཀྱི་རེད་མ་གཏོགས་ཅིག་མི་ཁོང་ཁྲོ་ཚ་པོ་དེ་རྒྱུད་ལ་སུས་འགྲོ་གི་རེད། འགྲོ་གི་རེད་མ་རེད་པ། དེ་སོང་ཙང་བྱང་ཆུབ་སེམས་དཔའི་གཞན་དོན་ཡིན་ནི་དེའི་རྒྱུན་ཆད་བསྡད་ཡོད་རེད། འདོད་ཆགས་སྣང་བའི་སྐབས་མང་པོ་འདུག་བྱང་ཆུབ་སེམས་དཔའ་ལ་ཡ། སྤྱིར་བཏང་བྱས་ན་འདོད་ཆགས་སྤང་བྱ་རེད། འདོད་ཆགས་སྣང་བའི་སྐབས་མེད་པའི་ལྟ་བུ་རེད་ཟེར་གོ་བ་རེད་ད། རེད་དེ་བྱང་ཆུབ་སེམས་དཔའ་ལ་རིགས་ཁག་གཅིག་ལ་ཡང་འདོད་ཆགས་ལག་ལེན་བསྟར་ན་ཡང་འགྲིག་གི་རེད། ཨོ་དེ་འདྲ་གསུང་ཡག་སྐབས་གཅིག་ཡོད་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས། ད་གཞན་སྡང་ལ་ཡང་སྣང་བའི་སྐབས་རྩ་བ་ཉིད་ནས་ཡོད་མ་རེད་ད། ཨོ་ཙམ་གསུངས་པའི་སྐབས་རྩ་བ་ཉིད་ནས་རྣམ་པ་ཐམས་ཅད་དུ་བཀག་བསྡད་ཡོད་རེད་སངས་རྒྱས་བཅོམ་ལྡན་འདས་ཀྱིས། ང་ཚོ་བྱང་ཆུབ་སེམས་དཔའ་མ་ཡིན་པ། ལས་དང་པོ་བའི་སེམས་ནི་ད་དེ་བས་ཀྱང་གསལ་པོ་ཆགས་བསྡད་ཡོད་རེད། གཞན་སྡང་བཀག་དགོས་རང་ཆགས་བསྡད་ཡོད་རེད་པ། བྱང་ཆུབ་སེམས་དཔའ་སེམས་བསྐྱེད་ཀྱི་ཉམས་ལེན་གྱི་སྟོབས་ཀྱིས་གཞན་སྡང་སྣང་བའི་སྐབས་རྩ་བ་ཉིད་ནས་མི་འདུག་དེ་སོང་ཨང་དང་པོའི་གཞན་སྡང་འཁྱེར་དགོས་རྒྱུ་མཚན་དེ་ཡིན་གསུངས་པ་རེད་ད། ད་འདོད་ཆགས་ཞེ་སྡང་ཟེར་ཞིག་འདུག་དེ་ནས་ང་རྒྱལ་ཟེར་ཞིག་འདུག་ང་ཚོ་ནམ་རྒྱུན་སྒྲོལ་མ་སྐྱོར་དུས་སྐྱོར་གྱི་ཡོད་པ། འཇིག་ཚོགས་ལྟ་བའི་རི་སུལ་གནས་བཅས་ཏེ། གཞན་ལས་མཆོག་ཏུ་འཛིན་པའི་སེམས་ཁེངས་ཤིང་། ཕ་རོལ་ཁྱད་དུ་གསོད་པའི་སྦར་ཁྱིམ་ཅན། ང་རྒྱལ་སེང་གེའི་འཇིགས་པ་བསྐྱབ་ཏུ་གསོལ་ཟེར། སྐྱོར་གྱི་ཡོད་པ། ང་ཚོ་སྒྲོལ་མ་སྐྱོར་དུས། ལེགས་བྲིས་མ་ཟེར་ཅིག་རྗེ་དགེ་འདུན་གྲུབ་ཀྱིས་བརྩམས་ཤེས་ཡོད་ཀྱི་སྒྲོལ་མའི་བསྟོད་པ་ཡག་པོ་ཞེ་པོ་ཅིག་ཡོད་རེད་པ། ད་དེ་ནང་ལ་ཡོད་རེད་པ། ད་ཕུང་པོ་ལ་བཏགས་ཙམ་གྱི་ང་དེ་ལ་དམིགས་ནས། དེ་ཉིད་ནི་དཔེ་ཅིག་ཏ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 ག་དཔེ་ཅིག་ཡོན་ཏན་དང་ག་གེ་གི་དཔེ་དྲི་མ་ཙམ་ཅིག་མེད་ན་ནི་དཔེ་ཆ་ཚང་ཡང་ཁེངས་བྱས། འོ་དེ་ལ་ང་རྒྱལ་ཟེར། ད་ང་རྒྱལ་དེ་ཡོན་ཏན་ལ་བརྟེན་ནས་སྐྱེ་གི་ཡོད་རེད། རིགས་ལ་བརྟེན་ནས་སྐྱེ་གི་ཡོད་རེད། ལང་ཚོ་ལ་བརྟེན་ནས་སྐྱེ་གི་ཡོད་རེད། ཡོན་ཏན་ཏོག་ཙམ་ལས་མེད་པ་ནི་ལ་དཔེ་ཞེ་པོ་ཅིག་ཡང་ཏག་ཏག་ཞིག་མཐོང་དུས་ཡག་སོང་རེད། ཆེན་པོ་ཞེ་པོ་མཐོང་དུས་ཡག་རིགས་དམའ་བ་ཅིག་ལས་མེད་ན་ལ་མཐོ་པོ་ཞེ་པོ་ཅིག་ཡིན་སོང་ཙང་མཐོང་དུས་ཡག་ལང་ཚོ་ག་གེ་མེད་པ་ནི་ལ་ཞེ་པོ་ཅིག་ཡོད་སོང་ཙང་མཐོང་དུས་ཡག་འོ་དེ་འདྲ་རེད། ད་དེ་ང་ཚོ་ལ་མེད་རྩ་བ་ཉིད་ནས་ཟེར་རྒྱུ་མ་རེད་ད། མི་རྒན་པ་ཚོ་ཡིན་ནའི་འདྲ། ང་ཚོ་ཆུང་ངུ་ཚོ་ཡིན་ནའི་འདྲ། ད་ག་ནང་བཞིན་ང་ཚོ་དགེ་འདུན་པ་ཚོ་ཡིན་པ་ཡིན་ནའི་ལས། ཆོས་གྲོགས་དང་དེ་ནས་མང་པོ་ཅིག་མཉམ་དུ་པར་བརྒྱབ་ཡིན་ན། པར་དེ་གའི་དཀྱིལ་ནས་རྫིག་ཤོས་སུ་དང་། སོ་སོ་རེད་དོ། སྡོད་སྟངས་དེ་ཡག་ཤོས། ད་ཞེ་པོ་ཅིག་རེད་ད། སེམས་ཕར་གཏོད་དེ་སེམས་བཟང་མདོག་ཁ་པོ་ཅིག་ཡིན་མདོག་ཅིག་རེད། དངོས་གནས་ཡང་དེ་ད་དེ་སོ་སོས་མཐོང་རྒྱུ་རེད། རོགས་པ་དེ་གས་ག་འདྲས་མཐོང་གི་ཡོད་མེད་ཤོད་ཤེས་ཀྱི་མ་རེད་ད། དེ་ཧ་གོ་ཡ་ཡོད་མ་རེད། བརྒྱ་ཆ་དེ་སུས་རྒྱབ་སྐྱོར་རེད་ཟེར་ན་བརྒྱ་ཆ་དེ་སོ་སོས་སོ་སོ་རྒྱབ་སྐྱོར་རེད། བྱས་ཙང་ང་རྒྱལ་ཟེར་དེ་འོ་དེ་རེད། ཅིག་མི་ག་འདྲ་ཡིན་མིན་ཅང་མ་བལྟས་པ་བྱས་སོ་སོས་སོ་སོ་མཐོ་པོ་རེ་ཞེ་པོ་ཅིག་ཡ་བཟོས་ནས། འོ་དེ་རེད། གཉའ་བ་སྐྱབས་ཆེན་རིན་པོ་ཆེ་གིས་གསུང་ཆོས་གནང་དུས་དང་འདི་འདྲའི་བཀའ་ཤག་གནང་གི་རེད་གསུང་གི་འདུག་བ། རྒན་ལགས་རིན་པོ་ཆེ་གསུང་གི་འདུག་བ། དཔེར་ན་ཁོ་གྲྭ་ས་ལ་ཡང་བསྡད་ཤེས་པའི་སྐབས་དུས་ལ་ཁོ་དངུལ་ཟེར་གང་ཡང་མེད་པ་བྱས། སྐད་གྲགས་ཟེར་གང་ཡང་མེད་པ་ནི་ཁོ་སྲང་ལམ་སང་གྲྭ་སའི་སྲང་ལམ་ནང་ཕར་འགྲོ་དང་ཀུ་ཀུ་ཀུ་ལ་ཉམ་ཆུང་ཅིག་འགྲོ་ག་ཞིག་རེད། ད་སྤོ་ལགས་ལ་དངུལ་ཡང་ཏོག་ཙམ་ཞིག་ཡོད་མ་བྱས། དཔེ་ཆ་ཡང་ཏོག་ཙམ་ཞིག་གོ་ཚོད་འདུག་ད་གྲྭ་སའི་སྲང་ལམ་ཕར་འགྲོ་དང་རྟག་པར་དགྱེ་དགྱེ་རེ་བྱས་འགྲོ་ག་ཞིག་རེད་ཟེར་ནས། ད་ཁོ་ཡོན་ཏན་དང་རྒྱུ་དེ་ཁོ་རྟག་པར་དགྱེ་དགྱེ་བཟོས་བཞག་རེད། ཡར་ཁེངས་དེ་སྤོ་དགྱེ་དགྱེ་རེ་བྱས་བཟོས་བཞག་རེད། ད་ཞབས་འདྲེན་ཞུ་གི་ཡོད་རེད་པ། ད་དུང་ང་རྒྱལ་ཚ་པོ་དེ་འདྲ་ཁ་ཅིག་དེ་ཕར་བལྟས་དེ་དུས་མཆུ་ཏོ་དང་མིག་ཏོ་ཚོ་མ་འདྲ་ཞིག་བལྟས་བྱས་སྡོད་པ་ཞིག་རྣམ་འགྱུར་ཁོ་རང་དཔེ་མ་འདྲ་རེད། ད་དུང་ཕར་ཚུར་ཕེབས་དུས་ད་རྣམ་འགྱུར་དཔེ་མ་འདྲ་རེད། དེ་ང་རྒྱལ་ཟེར་དེ་དངོས་གནས་སྡུག་ཅག་ཞིག་འོ་ད་དུས་ཚོད་བཟོ་རྒྱུ་རེད། ད་བཟོ་ཉེན་གང་གང་འོ་ཐུབ་ཐུབ་ད། ང་རྒྱལ་ཟེར་སྡུག་ཅག་ཅིག་ཅིག་འདུག་གང་ཚ་གང་ཚ་ནས་ང་རྒྱལ་དཔའ་བོ་ཤུགས་ཆེན་པོ་སྐྱེས་ཡིན་དུས་སྤོ་ལགས་ལ་བརྩི་དགོས་མ་རེད། ཨ་མ་ལ་བརྩི་དགོས་མ་རེད། རྒན་ལགས་ལ་བརྩི་དགོས་མ་རེད། སུ་གང་ལ་བརྩི་དགོས་མ་རེད། དཔེར་ན་ང་ཚོ་སྤུ་གུ་ཕོ་གསར་ཅིག་ཆ་མཚོན་པ་ཡིན་ན་ཏོག་ཙམ་ཅིག་འཇོན་གྱི་འདུག་ན། ཁྱིམ་ཚང་ནང་དུ་ཏོག་ཙམ་སྒོ་ལྕགས་ཅིག་འཁྱེར་ཐུབ་ཀྱི་འདུག་ན་དེའི་བསླབ་གཞི་དང་དེའི་ང་རྒྱལ་གྱི་སྤོ་ལགས་ཅིག་འཇོན་གྱི་མི་འདུག་མདོག་མདོག་གསུངས་རེད། ངས་དེ་ཤེས་ཡོད་དེ་ཟེར་བྱས་ཁ་ཙམ་བྱས་དེ་ནི་འགྲིག་གི་རེད་མདོག་མདོག་གསུངས་བཤད་ན། ད་ཁྱེད་རང་རྒྱུ་ནི་ད་བརྩི་དགོས་ས་ད་ལ་ལ་བརྩི་གི་ཡོད་མ། ད་ཁྱེད་རང་གང་གང་སྐྱོན་དེ་གས་གང་འདུག་གསུངས་ཡོད་དེ་ག་རེད། ཡག་པོ་རྒྱུ་ནི་མི་འདུག་ད་དེ་ནས་ང་ཚོ་ཐེ་ཚོམ་ཟེར་མཁན་ཅིག་འདུག་སྤྱིར་བཏང་ནས་ང་ཚོ་ལ་ཐེ་ཚོམ་ཟེར་ཡག་ཅིག་དགོས་རེད། ཐེ་ཚོམ་ཟེར་དུས་དོགས་པ་ཐེ་ཚོམ་བྱེད། ཐེ་ཚོམ་བྱས་ན་ག་རེ་ཡོང་གི་རེད་ཟེར། ཐེ་ཚོམ་བྱས་ན་དྲི་བ་ཡོང་གི་རེད། དྲི་བ་ཡོང་པ་ཡིན་ན་བསམ་བློ་གཏང་གི་རེད། བསམ་བློ་བཏང་སོང་ན་ལན་ཅིག་རྙེད་ཀྱི་རེད། ཡིན་གཅིག་མིན་གཅིག་ཁོ་ང་ཚོ་ནང་པ་སངས་རྒྱས་པའི་ཆོས་ཟེར་དེ་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་བེད་སྤྱོད་བཏང་ནས་བྱེད་དགོས་ཡག་གི་ཆོས་ཆགས་བསྡད་ཙང་ཐེ་ཚོམ་ངེས་པར་དུ་དགོས་རེད། ང་ཚོ་གྲྭ་ས་ཁག་ལ་དཔེ་ཆ་ལྟ་དུས་ཉིད་ཅིག་ངོས་ནས་ཕྱིན་སོང་ན། ཐེ་ཚོམ་སྐྱེས་པ་དེ་བླ་མའི་བཀའ་དྲིན་ཡིན་གསུངས་པ་རེད། བླ་མའི་བྱིན་རླབས་ཡིན། བླ་མའི་དངོས་གྲུབ་ཡིན་གསུངས་པ་རེད། གང་ག་བསམ་རྒྱུ་དྲན་རྒྱུ་མེད་པ་བྱས་བསྡད་ཤིང་དེ་བླ་མའི་དངོས་གྲུབ་མེད་གསུངས་པ་རེད། བྱིན་རླབས་མེད་གསུངས་པ་རེད། ད་ཡིན་ནའི་ད་ལྟ་འདིར་བཤད་དུས་ཡག་གི་ཐེ་ཚོམ་ཆོས་རེད་བ། དེ་ཐེ་ཚོམ་ཉོན་མོངས་ཅན་རེད། ཐེ་ཚོམ་ཉོན་མོངས་ཅན་ཟེར་དུས་ཡིན་པ་གཏན་འཁེལ་དུ་འགྱོ། ཡོད་པ་གཏན་འཁེལ་དུ་འགྱོ་ཅིག་ལ་ག་འདྲས་ཡིན་ན། ཨོ་ཨ་ཡོད་བསམ་བསམ། དཔེར་ན་ང་ཚོ་ལས་རྒྱུ་འབྲས་ལྟ་བུ་ཅིག་ལ་ཆ་མཚོན་པ་ཡིན་ན། ལས་འབྲས་ཟེར་འདྲ་ཨ་ཡོད། ད་མ་ཡིན་པ་བསྟན་ཁ་ཚང་ཁྱོད་ཅིག་ལ་ཡང་ཚུལ་མེད་འགྲོ་བསམ་བསམ་རེད། ཨོ་འདི་ཡིན་ས་རེད་བསམ་བསམ། འོ་འདྲ་ཅིག་ལ་ཐེ་ཚོམ་ཉོན་མོངས་བྱེད་ས། ད་འདི་སྐབས་གཅིག་ང་ཚོ་འོ་འདི་བཟོ་གི་ཡོད་རེད་ད། རྙོག་དྲ་བཀག་གི་འདི་བཟོ་གི་ཡོད་རེད། དཔེར་ན། ནང་པའི་ཆོས་ཟེར་མར་སྦྱངས་ཡོང་པའི་ཁ་ཐུག་ལ་ཡ། ཆོས་ཟེར་དེ་ཕ་མ་རྒན་གོག་གི་མིག་ལྟོས་དང་། ཕ་མ་རྒན་གོག་གི་བྱེད་སྟངས་ཀྱི་ཐོག་ནས་མར་ཅིག་བྱས་དེ་ཉིད་སུ་ཞིག་མཐོང་། ང་ཚོ་སོ་སོ་དུའང་ཅིག་མང་པོ་ཅིག་ལ་སློབ་སྦྱོང་ལ་ཕྱིན་ཡོང་དུས་ད་ཅིག་ཤེས་བྱ་གསར་པ་ཅིག་དང་རྟོགས་པ་གསར་པ་ཅིག་རྙེད་ཅིག་མདོག་མདོག་བྱས། ཆོས་ཟེར་དུས་ད་ང་ཚོ་ཨ་མ་ལགས་ཀྱི་བྱེད་སྟངས་དེ་རེད་མདོག་མདོག་ཟེར། ཞོགས་པས་མ་ཎི་འདྲེན། ཉིན་གུང་དུ་ག་ས་ག་ལ་རྒྱག་རེས་རྒྱབ། ཁ་ཐུག་ནས་ཏིག་ཏིག་བཏང་། མ་མ་པ་མོ་མ་མ་ཕོ་བ་དྲ་ཕྲུ་གུ་ཐུག་ནས་དེ་མ་དགོས་ཚེ་བྱས། ཞི་བའི་མང་དྲགས་ཤག་ཅེ་ཅེ་ཆུ་མང་དྲགས་ཤག་ཆུ་ལ་རིན་པ་སྤྲོད་དགོས་ད་ཅེ་ཅེ་མ་བྱེད་པ་ངར་ནས། ཞོགས་པས་མ་འདྲེན་ད་དེ་གས་ང་གོ་ཆེན་མེད་ཧ་གོ་ཤག་ཨ་མ་ར་ད། ཟེར་ད་ང་ཚོ་དགོངས་པ་ཡག་པོ་བཞེས་དགོས་འདུག་བ། ལྷག་པར་དུ་ཅིག་ཁྱིམ་ཚང་ཆ་རྐྱེན་ཨོ་དེར་བྱས་འདུག་ཅིག་ལས་ཀ་ཅིག་བྱེད་མཁན་གྱི་ཅིག་པ་མོ་འདྲ་དེ་འདྲའི་ཉར་དེ་ཉིན་གཟབ་གཟབ་ཞེ་པོ་ཅིག་གནང་མ་གཏོགས་ཅིག་གིས་ཕལ་ཆེར་ཅིག་པ་མོ་དེ་ལ་བརྟེན་ཅིག་ཁྱེད་རང་དམྱལ་བ་འགྲོ་ཡག་གི་ཉེན་ཁ་ཆེན་པོ་རེད་ཤག་སྡིག་པ་ཞེ་པོ་ཅིག་བསགས་འདུག་བ། དོན་ཆུང་ཞིག་ཡོད་རེད། ཐུབ་ཚོད་བཏང་གི་ཡོད་རེད། ལྟོ་ཆས་ཡིན་ནའི་སྐྱོ་བ། གོས་ལོག་ཡིན་ནའི་སྐྱོ་བ། ད་ངས་དེ་འདྲ་གནང་གི་ཞུ་གི་མེད། ད་གནང་ན་ཡང་ཡག་པོ་མི་འདུག་ཟེར། དེ་འདྲ་གནང་མཁན་ཡོད་མ་གང་ག་ཡག་པོ་རྐྱང་རྐྱང་རེད། ཨ་ནི་ལྷག་པར་དུ་སོ་སོ་མི་ནག་བྱས། དོ་ཆང་འཐུང་བའི་དེ་རྒྱབ་བསྡད་ཀྱི་ཡོད་རེད། ཨ་ནི་དེ་འདྲ་ཞིག་གི་ཐོག་ནས་ཡང་ཁྱིམ་ཚང་ནང་ལས་ཀ་བྱས་དེ་ཉིད་དེ་ཨ་ནི་ཤི་ཉག་སྟོང་པ་ཡིན་རྒྱུ་ཞིག་ལས་ཀ་ག་དེ་དགོས། ད་ཞོགས་པའི་དགེ་འདུན་ལ་སྐྱབས་སུ་མཆིའོ་ཟེར་ལབ་ཚར། ཨ་ནི་དོན་དུས་ཕྱག་ཏོག་ཡིན་ཅེ་ནས་ཀྱི་དགེ་འདུན་དེ་འོག་བཅུག་བཞག་ན་ཡག་པོ་གེ་འདུག་གས། དངོས་གནས་ད་ཚོ་ཏོག་ཙམ་མཁྱེན་པ་གནང་། ད་དེ་ང་ཚོ་བས་ཡང་ཅང་རྣམ་པ་དེ་འདྲ་གནང་མཁན་དེ་འདྲ་ཡོང་པ་ཡིན་ན་མཁྱེན་བཞིན་དུ་བྱས་ཡོད་མ་རེད། མ་མཁྱེན་པ་ཞིག་ཀྱང་གནང་ཤོད། ད་ད་ནང་ང་ཚོ་མར་གསལ་བཤད་ཞུ་གི་རེད་བ། ད་ཏོག་ཙམ་མཁྱེན་བཞག་ན་ཡག་པོ་ཡོད་ས་རེད། ད་དེ་འདྲ་རྩ་བ་ཉིད་ནས་ལུགས་སྲོལ་ཡོད་མ་རེད། ད་ཚོ་ང་ཚོ་ཕར་ཕྱོགས་ངོས་ནས་ག་ཚད་སྤུས་དག་པོ་གནང་ཐུབ་ཀྱི་རེད་ཀྱང་སངས་རྒྱས་ནང་ཚོ་ཆོས་ཉིད་ང་ཚོ་གང་ལ་ཡང་བཙལ་རྒྱུ་རེད་མ། བཙལ་ཡག་པོ་བསྡད་ཤོག་མ་དེ། གང་ལ་ཡར་སྐྱེལ་ཤེས་པ་ནས་ཡར་སྐྱེལ་བའི་ཕན་ཡོན་ཤོག་རེད། ཁྱེད་དེ་དེར་འདྲ་མ་ལ་ཞིག་དེ་ཁྱེད་རང་གྱོང་རག་གི་ཡོད་རེད་མ་གཏོགས། དོན་དུ་དེ་ཆ་ཚང་མ་ཉལ་པའི་མི་ཉལ་ཅི་ཉལ་ཆེ་གང་ག་ཆེ། གཉིད་ཁུག་གཉིད་སྐྱིད་པའི་སྒང་དུ་དེར་ཡང་སྐད་རེ་ཅིག་རྒྱབ་བྱས་ཆུ་ཁོལ་ཅིག་བླུགས་ཏེ་སེ་གཉིད་སུ་འདྲ་ལབ་ནས་དོ་པོ་བལྟས་ནས་ཕ་ཡུ་འཕྲུལ་འཁོར་དེ་འདྲ་ཟེར་ཞིང་། ད་དགོངས་པ་དེ་ཡིད་ཚིམ་བཞེས་མ་གཏོགས་ཅིག་གི་དོན་དུ་རྙོག་དྲ་དེ་ཡིད་ཚིམ་ཡོད་ད། ཕ་ཕྱོགས་མི་རེད། སྲོག་ཆགས་རེད། ད་ང་ཚོ་དོ་བ་གཟབ་གཟབ་གནང་རྒྱུ་ཡིན་འདུག་ད་ལྟ་དེ་སྤྱོད་འཇུག་མཁན་པོས་གཟབ་གཟབ་གནང་ཤོག་ཞེས་ནས་ཞུ་གསུང་གི་འདུག་བ། གཟབ་གཟབ་གནང་དགོས་པ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་འོ་ད་ཐེ་ཚོམ་དེ་འོ་དེ་རེད་ད། ཨ་ནི་གང་ཚ་གང་ཚ་ནས་ཁྱད་མཚར་པོ་ཞེ་པོ་ཅིག་ཆགས་ཡག་སོང་རེད། འོ་དེ་རེད་རེད། དེ་ཙང་ང་ཚོ་ད་གཟབ་གཟབ་གནང་རོགས་བྱེད། འོ་ཐུགས་རྗེ་ཆེ། ད་འདིའི་བར་དུ་དེ་ཆེ་བསང་ཞིག་གནང་རོགས་བྱེད། ཞེ་སྡང་ཟེར་ཅིག་ཅིག་འདུག་ག་ནམ་རྒྱུན་ང་ཚོས་བཤད་ཀྱི་འདུག་ཁ་སྐད་ལ་མ་བཤད་ཀྱི་འདུག་ག་རེ་ཟེར་ཡོད་ཟེར་ན་ཁོང་ཁྲོ་ཟེར་ལབ་ཀྱི་ཡོད་རེད། ད་དཔེ་ཆའི་ནང་ལ་ཡང་སྐབས་རེ་སྐབས་རེ་ཁོང་ཁྲོ་ཟེར་ནས་བེད་སྤྱོད་གཏོང་གི་ཡོད་རེད། སྐབས་རེ་སྐབས་རེ་ཞེ་སྡང་ཟེར་ནས་བེད་སྤྱོད་བཏང་གི་ཡོད། ཚིག་བེད་སྤྱོད་གཏོང་སྟངས་ཅིག་རེད་མ་གཏོགས་དོན་དག་ང་ཚོ་ནམ་རྒྱུན་བཤད་དེ་ཡོད་ཁོང་ཁྲོ་ཟེར་ད་ག་རང་རེད། ཞེ་ནས་སྡང་བ་ཟེར་ནས་སེམས་གཏིང་མི་ནས་ཅིག་འཁྲུག་ཡོང་ཡ་ཅིག་ཡོང་བསྡད་ཀྱི་འདུག་ག་ཞེ་ནས་སྡང་བ་ཟེར་ནས་དེ་བྱས། འདོད་ཆགས་བྱས། ང་རྒྱལ་བྱས། མ་རིག་པ་བྱས། ཐེ་ཚོམ་བྱས། ལྟ་བ་བྱས་ཅིག་ཡོང་འདུག་ག་ད་ལྟ་བ་ཟེར་ཡ་འདི་སྡུག་པོ་ཞེ་པོ་རེད་ཤག་ལྟ་བ་ཡག་པོ་ཞེ་པོ་ཅིག་ང་ཚོ་ལས་འབྲས་ཡིད་ཆེས་ཀྱི་ལྟ་བ་རེད། ད་ག་ནང་བཞིན་གྱི་གང་ཟག་གི་བདག་མེད་ཀྱི་ལྟ་བ་ཟེར་ད་དེ་འདྲ་ཡིན་ན་ད་ཡག་པོ་ཞེ་པོ་ཅིག་རེད་དེ། ད་ལྟ་ང་ཚོ་འདིའི་ཆེད་དུ་ཡག་གི་ལྟ་བ་འདི་ལྟ་ངན་རེད་བ། ལྟ་ངན་ཟེར་དུས་བསམ་བློ་ཅིག་བཏང་བྱས། བསམ་བློ་དེ་ཡང་ཅིག་ད་ག་སེ་ཅིག་སོབ་སོབ་དེ་འདྲ་མ་བཏང་བ་བྱས། བསམ་བློ་གཏིང་ཟབ་པོ་བཏང་། ཡིན་ན་ཡང་བཏང་ཚད་ལོ་གང་ག་ཆགས་འདུག་ཟེར་ན་མི་འཇིགས་ལོ་རྐྱང་རྐྱང་ཆགས་འགྲོ་གི་ཡོད་རེད། ཞེ་པོ་ཅིག་གི་མེ་སྲིན་ངོ་དེ་དམ་པོ་ཞེ་པོ་ཅིག་ཆགས་བྱས་འཛིན་དུས་ཡ་ཅིག་ཡོང་གི་རེད་བ། དེ་ལ་མི་དེ་སེམས་ཀྱི་ལྟ་བ། ད་སེམས་ཀྱི་ལྟ་བ་ཟེར་དུས་ནམ་རྒྱུན་ང་ཚོ་ག་ལ་བལྟས་ཟེར་ན། ཁོའི་གྲུབ་མཐའ་ཟེར་ནས་འགྲིག་གི་རེད། ཁོའི་ལྟ་བ་ཟེར་ནས་འགྲིག་གི་རེད། གང་ལྟར་བསམ་བློའི་འཁྱེར་སོ། ད་འདི་བསམ་བློའི་འཁྱེར་སོ་དེ་ང་ཚོས་སྤང་དགོས་བྱུང་ན་ལས་སྤང་ཁག་པོ་བྱས། དངོས་གནས་པའི་སྟོང་ཉིད་རྟོགས་པའི་ལྟ་བ་ལ་སོགས་པ་དེ་དེ་འདྲ་མང་པོ་ཅིག་རྒྱུད་ལ་སྐྱེས་ནས་བསྐལ་པ་ནས་བསྐལ་པའི་བར་དུ་གོམས་སྡོད་པ་ཅིག་མ་བྱུང་པ་ཡིན་ན། ད་ག་སེ་ཆོས་ཆུང་ཆུང་ཅིག་དང་ཉམས་ལེན་ཆུང་ཆུང་ཅིག་གིས་ད་ཁོ་བཟོ་ཐུབ་བཟོ་ཐུབ་དཀའ་ལས་ཁག་པོ་ཞེ་པོ་ཅིག་ཡིན་ས་རེད། ད་ལྟ་བ་དེ་ནང་ལ་ཡང་འཇིག་ལྟ་མཐར་ལྟ་ལོག་ལྟ། ལྟ་བ་མཆོག་འཛིན་ཚུལ་ཁྲིམས་བརྟུལ་ཞུགས་མཆོག་འཛིན་ཟེར་འདྲ་ཡོང་གི་འདུག་གོ། འཇིག་ལྟ་ཟེར་ཡ་དེ་ནམ་རྒྱུན་ང་ཚོ་ལྟ་བ་ལ་ཞེ་སུ་བསམ་བློ་ནང་ལ་འཁོར་བསྡད་ཡ་གི་བསམ་ཚུལ་དེ་ལྟ། ཅེས་སོ་སོའི་ཕུང་པོ་རེད། ད་ཕུང་པོ་ཟེར་དུས་ང་ཚོ་རྒྱུད་ལ་གཟུགས། ཚོར་བ། འདུ་ཤེས། འདུ་བྱེད་ཟེར་འདྲ་ཡོད་རེད་པ། དེ་གས་ལ་དམིགས་ནས་ངའོ་སྙམ་དུ་གྲུབ་པར་འཛིན་སྡོད་མཁན་གྱི་ཤེས་རབ་ཉོན་མོངས་ཅན་དེ་འདྲ་ཅིག་ལ་ཡ་འཇིག་ལྟ་ཟེར་གྱི་རེད། མཐར་ལྟ་ཟེར་དུས་རང་རྒྱུད་ཀྱི་ང་ལ་དམིགས་ནས་དེ་ཉིད་རྟག་པ་དང་ཆད་པར་ལྟ་བ། རྟག་ཆད་ཀྱི་མཐར་ལྟ་བ་ཟེར། དེ་འདྲ་བྱས་ནས་ཡང་མཐར་ལྟ། མཐར་ལྟ་བ་ཟེར་དུས་ཡང་མེད་ན་ནི་རང་རྒྱུད་ཀྱི་ང་ལ་དམིགས་བྱས་དེ་ཉིད་འགྱུར་བ་འགྲོ་བ་མེད་པ་ཅིག་དང་རྫོགས་རྒྱུ་མེད་པ་དང་དེ་འདྲས་ཀྱི་མི་འཇིག་ཡུན་གནས་ཀྱི་རྒྱུན་དུ་སྡོད་མཁན་གྱི་རྟག་པ་དེ་འདྲ་རེད་བསམ་བསམ་གྱི་བསམ་ཚུལ་དེ་འདྲ་གཅིག་བྱས། ཡང་མེད་ན་ནི་འདི་ནས་མར་ཤི་ཚར་སོང་ནས་སྐྱེ་བ་ཕྱི་མའི་སྐྱེ་བ་ལེན་གྱི་མ་རེད་བསམ་བསམ་ནས་དེ་འདྲས་ཀྱི་ཆད་པ། རྟག་ཆད་དུ་ལྟ་དོན་གཅིག་ལ་ཡང་མཐར་ལྟ་ཟེར་ཡོད་ད། མཐའ་ཟེར་དུས་ང་ཚོའི་དཀྱིལ་དེ་མིན་པ་བྱས། ཕ་གི་ཟུར་དེ་ཕར་ང་ཚོ་ནམ་རྒྱུན་གོ་བ་ག་ལེན་དགོས་ཟེར་ན་མཐའ་ཟེར་ལབ་འགྲོ་གི་རེད་པ། ད་ཁྱེད་རང་གི་བསམ་བློ་གཏོང་སྟངས་འདི་དཔེ་ཐལ་ཆེ་དྲགས་བྱས་ཟུར་ལ་ཕར་སླེབས་དོན་གཅིག་ལ་ཡང་མཐར་ལྟ་ཟེར་ནས་འོ་ད་དེ་ལབ་འགྲོ་གི་རེད། ད་དུང་རང་སྡུག་ཅག་ཞེ་པོ་ཅིག་རེད། མཐར་ལྟ་ཟེར་ཅིག་ཡོང་གི་འདུག་དེ་ནས་ལོག་ལྟ་ཟེར་དུས་སྡུག་ཅག་ཞེ་པོ་ཅིག་རེད་པ། ཨ་ནི་ཆོས་ཡོད་མ་རེད། ལས་རྒྱུ་འབྲས་ཡོད་མ་རེད། སྐྱབས་གསུམ་ཡོད་མ་རེད། ཚེ་སྔ་ཕྱི་ཡོད་མ་རེད་ཟེར་ནས་དེ་འདྲས་ཀྱི་ལོག་ལྟ་ཟེར་ནས་སྡུག་ཅག་ཞེ་པོ་ཅིག་ཅིག་ཡོང་གི་ཡོད་པ། དེ་གཅིག་རེད། དེ་ནས་ལྟ་བ་མཆོག་འཛིན་དང་ཚུལ་ཁྲིམས་བརྟུལ་ཞུགས་མཆོག་འཛིན་ཟེར་གཉིས་ཡོད་རེད། ལྟ་བ་མཆོག་འཛིན་ཟེར་དུས་ག་རེ་ཟེར་ན་ལྟ་བ་སྡུག་ཅག་ཅིག་གིས་དེ་དཔེ་མི་སྲིད་ཀྱི་རྩ་ཆེན་པོ་བརྩིས་དེ་ཉིད་ཅིག་ལ་ཡང་ལྟ་བ་མཆོག་འཛིན་པ་ཟེར། སོ་སོའི་ལྟ་བ་དང་བསམ་ཚུལ་ད་ལྟ་བ་ཟེར་དུས་ད་བསམ་བློའི་འཁྱེར་སྟངས་དང་བསམ་བློའི་འཛིན་སྟངས་ཅིག་ལ་ཡ་ལྟ་བ་ཟེར་ལབ་བསྡད་ཀྱི་རེད། ང་ཚོ་གྲུབ་མཐའ་ཟེར་ནའི་འགྲིག་གི་རེད་བ། བསམ་བློ་གཏོང་སྟངས་ཟེར་ནའི་འགྲིག་གི་རེད་བ། སེམས་ཀྱི་འགྲོ་ཕྱོགས་ཟེར་ནའི་འགྲིག་གི་རེད་བ། སེམས་ཀྱི་འཁྱེར་སོ་ཟེར་ནའི་འགྲིག་གི་རེད་བ། འོ་དེ་འདྲ་ཞིག་ལ་ཡང་ལྟ་བ་ཟེར་གྱི་རེད། ད་ལྟ་བ་དེ་སྡུག་ཅག་ཞེ་པོ་ཅིག་འཁྱེར། སྤྱིར་སངས་རྒྱས་ཀྱི་བསྟན་པ་ལ་ཕན་ཐོགས་མེད་པ། ཡང་སྒོས་འགྲོ་བ་མིའི་རིགས་ལ་ཕན་ཐོགས་མེད་པ། སོ་སོ་སྒེར་ལ་ཕན་ཐོགས་མེད་དུ་འཇུག་གི་དེ་འདྲ་གི་ལྟ་བ་སྡུག་ཅག་ཞིག་འཁྱེར། དེ་འདྲའི་ལྟ་བ་སྡུག་ཅག་དེ་མཆོག་ཏུ་ལྟ་སྡོད་མཁན་ཅིག་ལ་ཡང་ལྟ་བ་མཆོག་འཛིན། ད་དེ་ང་ཚོའི་རྒྱུད་ལ་ཡོད་ད། ག་རེ་ཟེར་ན་སྐྱེ་བ་ཐོག་མ་མེད་པ་ནས་ལས་དང་ཉོན་མོངས་ཀྱི་དབང་གིས་ལྷན་སྐྱེས་ལ་གོམས་གོམས་བྱས། ཨ་ནི་ལྷན་སྐྱེས་དེ་ལ་ཡང་གོམས་པ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་ཙང་། ད་འདི་ཡག་པོ་ཅིག་ད། འདི་ཡིད་དུ་འོང་བ་ཅིག་ད། འདི་རེད་བསམ་བསམ་ཞིག་མཐོང་ཚུལ་ཅིག་ང་ཚོའི་བསམ་ཚུལ་ནང་ལ་ཡང་བརྒྱ་ཆ་100་ཐམ་པ་ཡོད་རེད། དཔེར་ན། ང་རང་ཚོ་འདི་ཁ་ཐུག་བཤད་ཡོད་ན་ང་ཚོ་འགྲིག་གི་འདུག་ཨ། དཔེར་ན་ང་ཚོ་དང་ཨ་མའི་ཁོག་པ་ནས་མར་སྐྱེ་དུས་ནས་བྱས་སོ་སོའི་ད་ལྟ་ཅིག་གཟུགས་ཚོར་བ་ཟེར། ང་ཚོ་སོ་སོའི་ཕུང་པོ་འདི་ལ་གོམས་འདུག་རེད་པ། སོ་སོའི་ལུས་པོ་འདི་ལ་ཡང་། ད་ག་ཚད་མ་གོམས་ག་ཚད་མ་གོམས་ཟེར་ནས་ལས། མི་ལོ་20་གོམས་པ་རེད། མི་ལོ་50་གོམས་པ་རེད། མི་ལོ་60་70་གོམས་པ་རེད། གང་ལྟར་སོ་སོའི་དེ་གོམས་པ་རེད། གོམས་སྟངས་དེ་ག་འདྲ་ཞིག་གོམས་པ་རེད་ཟེར་དུས་ད། ཡག་པོ་ཞེ་པོ་ཅིག་ཡོད་བསམ་བསམ་ཅིག་གི་སྟེང་ནས་གོམས་བསྡད་པ་རེད། དེ་གོམས་བསྡད་ཡོད་ཙང་། མི་གཅིག་གིས་ཕུ་ནུས་སུ་དོགས་ཉེ་བའི་སེམས་ཉིད་སུ་འདྲ་ད། ད་ནང་བཞིན་གྱི་ཁྱེད་རའི་གདོང་གཅིག་བྱས་ཤག་སྐར་མ་ལག་པ་གཅིག་བྱས་ཤག་ཟེར་ནས། གཅིག་ལབ་ཡིན་པའི་གནས་ཚུལ་གྱི་འོག་ལ་ཡང་། ད་ང་ཚོའི་བསམ་བློ་ལ་ཡང་སྐྱིད་པོ་ཞིག་རྩ་བ་ཉིད་ནས་མི་འདུག་ག་རེ་ཟེར་ན་ང་ཚོའི་སེམས་ཀྱི་འཛིན་སྟངས་དང་སེམས་ཀྱི་གོམས་ཕྱོགས་དེ་ལ་ཡང་། ཡག་པོ་ཞེ་པོ་ཅིག་ཡོད་བསམ་བསམ་བློ་བཏང་བྱས་བསྡད་ཙང་། དེ་དང་མཐུན་པ་གཅིག་གི་གནས་ཚུལ་ཞིག་འཕྲད་ཡོང་པའི་ཁ་ཐུག་ལ་ཡང་། སེམས་སྐྱིད་པོ་གཅིག་དང་ཡིན་མདོག་ཁ་པོ་ཅིག་ཆགས། ད་དེ་དང་མ་མཐུན་པ་ཅིག་ཕུ་ནུས་སུ་ལེན་དུས་ཨ་ནི་ང་ཚོ་དཔེ་ཁོང་ཁྲོ་ཟ་བྱས་དཔེ་འཁྲུག་བྱས་སྡོད་ཡག་ཅིག་ཆགས་འདུག་གོ་འདུག་གོ། ད་དུང་གང་ག་ག་རེ་ཟེར་དགོས་རེད་ཟེར་ན་ལྟ་བ་མཆོག་འཛིན་ཟེར་དེ་རེད། ད་ལྟ་བ་མཆོག་འཛིན་ཟེར་དེ་ང་ཚོའི་དཔེ་ཆ་ནང་ནས་ཤོད་སྟངས་དེ་རེད། ང་ཚོ་ནམ་རྒྱུན་འཚོ་བ་ནང་ནས་ལྟ་བ་མཆོག་འཛིན་ཟེར་ཡ་དེ་ག་འདྲས་ཅིག་ལ་ངོས་འཛིན་བྱེད་དགོས་ཟེར་ན། སོ་སོས་སོ་སོ་ལ་མཐོང་ཞེ་པོ་ཅིག་བརྩིས་བྱས། རང་ལ་རང་ལ་མཐོང་ཆེན་པོ་ཞེ་པོ་བརྩིས་བྱས་མི་ག་སོ་ད་རང་མཐོང་ཆེན་པོ། མི་དེ་རང་གི་མཐོང་ཆེན་པོ་ཞེ་པོ་འདུག་ག་ཟེར་ཅིག་རང་རྒྱལ་ཚ་པོ་ཟེར་ཅིག་ཡོད་རེད་པ། ངའི་འདི་ཡིན་གཞན་པའི་དེ་ཁྱོན་ནས་མ་རེད་ཟེར་ཅིག་འོ་དེ་འདྲ་ཞིག་ལ་ལྟ་བ་མཆོག་འཛིན་ཟེར། ད་དེ་ང་ཚོ་ཉོན་མོངས་སྤང་བྱ་མང་པོ་ཞེ་པོ་ཅིག་ཡོད་ད། དེ་ནས་ཚུལ་ཁྲིམས་དང་བརྟུལ་ཞུགས་མཆོག་འཛིན་ཟེར་ཤག་ཚུལ་ཁྲིམས་དང་བརྟུལ་ཞུགས་མཆོག་འཛིན་ཟེར་དུས་ད་ཚུལ་ཁྲིམས་སྡུག་ཅག་དང་། བརྟུལ་ཞུགས་སྡུག་ཅག་ཅིག་མཆོག་ཏུ་འཛིན་དུས་ཉིད་ཅིག་ལ་ཡང་། ཚུལ་ཁྲིམས་དང་བརྟུལ་ཞུགས་མཆོག་འཛིན་ཟེར། ཚུལ་དང་མི་མཐུན་པའི་ཁྲིམས་ངན་པ་ཅིག་ཁྲིམས་བཟང་པོ་ཅིག་ལ་ངོས་འཛིན་བྱས། ཨ་ནི་ཚུལ་དང་མི་མཐུན་པའི་བརྟུལ་ཞུགས་ཟེར་དུས་སྤྱོད་པ་རེད་བ། དེ་འདྲའི་ཅིག་སྤྱོད་པ་ཡག་པོ་ཅིག་ལ་ངོས་འཛིན་བྱས་དུས་ཉིད་ཅིག་ལ་ཡང་། ཚུལ་ཁྲིམས་དང་བརྟུལ་ཞུགས་མཆོག་འཛིན། ད་ང་ཚོ་དུ་བལྟས་སྡོད་དུས། འདོད་ཆགས་སུ་འདྲ་ད། ད་ག་ནང་བཞིན་གྱི་ཅིག་ཕྲག་དོག་དང་སེར་སྣ་སོགས་དུ། དེ་ཚོ་ཅིག་ཚུར་སྐྱེས་ཡོང་དུས། ཞེ་པོ་དེ་འདྲ་བརྟག་དཔྱད་བཏང་། ཅིག་བསམ་བློ་བཏང་རྒྱུ་མཚན་བཏང་ན་ལ་དེ་ནས་སྐྱེས་རྒྱུ་རེད་མི་འདུག་ལ། ཕར་སྤང་དུས། མི་སྡུག་པ་སྒོམ་ཤེས་པའི་བཟོ་འདྲ་ད། བྱམས་པ་སྒོམ་ཤེས་པའི་བཟོ་འདྲ་དེ་འདྲ་བྱེད་འདུག་ཁོ་ཁ་ཐུག་དེ་དེ་བཟོ་ལྟ་བཟོ་ཐོག་ཉིད་སུ་ཞིག་ཡོང་གི་འདུག་ད་ད་ལྟ་ང་ཚོ་བཤད་སྡོད་ཡག་གི་ཅིག་ད་མཐར་ལྟ་ལོག་ལྟ་ལྟ་བ་མཆོག་འཛིན་ཚུལ་ཁྲིམས་བརྟུལ་ཞུགས། དེ་ག་གང་ག་ཤེས་རབ་ཀྱི་ཆ་ལ་བཏགས་ཤིང་འཇུག་གི་ཤེས་རབ་ཉོན་མོངས་ཅན་ཆ་ཚང་རེད། དེ་གང་ག་ཤེས་རབ་ཉོན་མོངས་ཅན་ཆགས་བསྡད་ཀྱི་རེད། ད་ཤེས་རབ་ཟེར་དུས་ང་ཚོ་ག་རེ་ཟེར་དགོས་ཟེར་ན་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཟེར་གྱི་ཡོད་རེད་པ། ཁོང་ཚོ་གཅིག་ཆོས་རབ་ཏུ་རྣམ་པར་འབྱེད་ནི། ང་ཚོས་དགོས་ཡག་དང་བླང་ཡག་གི་ཤེས་རབ་དེ་མ་རེད་དེ། དུག་གསུམ་ངོ་དེ་ལ་ཡང་བསམ་བློ་ཤུགས་ཆེ་བཏང་བྱས་སྐྱེས་འདུག་ཤེས་རབ་དེ་འདྲ་ཆགས་འདུག་དེ་སོང་ད་འདི་གའི་ག་རེ་ཆགས་འདུག་སོང་ལྟ་བ་སུ་ལ་འདུག་ཏོ། མཁྲེགས་པོར་སོབ་སོབ་ཞིག་མེད་དུ་གྱུར་ཅིག་སེམས་ཀྱི་ནང་གི་འཛིན་སྟངས་འདི་གའི་མཁྲེགས་པོར་ཆགས་འདུག་ཅིག་མང་པོ་ལབ་ནས་མ་གཏོགས་བཟོ་ལྟ་བཟོ་མ་ཐུབ་ཉེ། དཔེར་ན་ང་ཚོ་མི་རང་བཞིན་ཚ་པོ་དེ་འདྲ་ལ་མི་མང་པོ་ལབ་ནས་ལ་རྒྱུ་ནས་ཧ་ཁས་མ་ལེན་ཉེ་ཞིག་ཡོང་གི་འདུག་ག་ཡིན་རྒྱུ་ཁོ་རེ་དེ་ནོར་དུ་ཡོད་རེད། ངས་དེ་ནོར་དུ་མེད་ཕྱིན་ནས་ཨུ་ཚུགས་རྒྱབ་དུ་ཉེ་དེ་འདྲ། ད་མང་པོས་དཔེར་བླ་མ་དགེ་བཤེས་དེ་འདྲ་གི་ལབ་པ་རེད། ད་ཅིག་ཁོ་རའི་བཟའ་ཟླ་གི་ལབ་པ་རེད། ཅིག་ལུང་པའི་ནང་གི་མི་ལབ་པ་རེད། ཕ་མ་སྤུན་ཀྱག་ཚོས་ལབ་པ་རེད། དེ་རྒྱུ་ནས་ཁས་མ་ལེན་གྱི་དེ་འདྲ་ཡོང་གི་འདུག་ག་མཁྲེགས་པོ་ཞེ་པོ་ཅིག་སེམས་བྱས། འོ་ད་དེ་སུ་རེད། དེ་སོང་ད་མ་སྤང་ཡག་གི་རིམ་པའི་སྒོ་ནས་བཤད་ཡོང་དུས་ད། ཡིན་གཅིག་མིན་གཅིག་གི་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཅིག་སྐྱེས་པའི་སྟེང་ནས། ཁོ་ཕ་གིའི་ཕྱིན་ཅི་ལོག་གི་འཛིན་སྟངས་ཅན་གྱི་ཕྱིན་ཅི་ལོག་སྟངས་དེ་ག་འདྲ་བྱས་ནས་ལོག་སོང་པ་རེད་ཟེར་ལབ་དུས་ད། ཁོ་བསམ་བློ་མང་པོ་བཏང་བརྟག་དཔྱད་མང་པོ་བྱས། ད་བསམ་བློ་ཡག་པོ་དང་བརྟག་དཔྱད་ཡག་པོ་རྣམ་པར་དག་པ་ཅིག་བྱས་ཡོད་མ་རེད་ད། རྒྱུ་མཚན་ལྟར་ན། དེ་འདྲ་ལ་བརྟེན་བྱས། སྒྲོ་འདོགས་བྱས་འཛིན་སྟངས་ཅན་གྱི་བློ་ཅིག་སྐྱེས་རེད་བ། ཉོན་མོངས་སྡུག་ཅག་ཞེ་པོ་ཞིག་ད་འདི་གས་གང་ག་ང་ཚོ་མེད་པ་བཟོ་དུས་ནས་གང་ག་སུས་བཟོ་དུས་ཡོད་བཟོ་དུས་ད། མི་དེས་བཟོ་གི་ཡོད་མ་རེད། ང་མི་ཚེ་འཕྲོ་བརླག་འགྲོ་ཡ་གཅིག་དང་ང་ད་ལྟ་བར་དུ་དཔེ་བླ་མའི་དགེ་བའི་བཤེས་གཉེན་དེ་ལ་ལས་དམ་ཚིག་དྲུག་ཉམས་ལེན་ཚོ་ཡག་པོ་རྩ་བ་ཉིད་ནས་མ་བྱུང་པ་བྱས་སྡུག་ཅག་ཞེ་པོ་ཞིག་དངོས་གནས་དཔེ་དམ་ཉམས་འདྲེས་ཁྱེར་བྱས་ནས་རྒྱབ་ཤིང་ལུས་ལ་བརྫང་དགོས་ཡང་མི་དེ་འདྲ་ཆགས་དགོས་ཡ་དེ་ག་འདྲས་ཅིག་ཆགས་སོང་སུས་བཟོས་སོང་ཟེར་གྱི་འདུག་ན། ངའི་རྐང་པས་བཟོས་ཡོད་མ་རེད། ངའི་ལག་པས་བཟོས་ཡོད་མ་རེད། ད་ངའི་རྒྱུད་ལ་ཉོན་མོངས་མང་པོ་ཞེ་པོ་ཅིག་འདུག་དེ་གས་ཀྱིས་བཟོས་སོང་གསུང་གི་ཡོད། ད་ཉོན་མོངས་འདོད་ཆགས་བྱས་ཞེ་སྡང་བྱས་གཏི་མུག་བྱས་ཆེ་ས་ནས་བཤད་ན། ད་ཆུང་ས་ནས་བཤད་ན་ང་རྒྱལ་ཐེ་ཚོམ་ལྟ་བ་ཟེར་འདྲ། ཕྲག་དོག་སེར་སྣ་ཟེར་འདྲ་མང་པོ་འདུག་ག་འོ་དེ་གས་རེད། ད་དེ་གས་བཟོས་སོང་ཟེར་གྱི་ཡོད། ཞེ་སྡང་སྲེད་སོགས་དགྲ་རྣམས་ནི། རྐང་ལག་ལ་སོགས་ཡོད་མིན་ལ། དཔའ་མཛངས་མིན་ཡང་ཇི་ཞིག་ལྟར། དེ་དག་གིས་བདག་བྲན་བཞིན་བྱས་ཟེར། ད་ཁོང་ཚོས་ང་དཔེ་བྲན་གཡོག་ནང་བཞིན་བྱས་ནས་ཅི་འདོད་འདོད་དུ་དཔེ་དབང་དུ་བསྐུར་སོང་ཟེར་ནས། ད་ང་ཚོ་ནམ་རྒྱུན་དུས་རྒྱུན་དུ་བཟོད་པ་ཟེར་ཟེར་བ། བཟོད་པ་ཟེར་དུས་ག་རེ་བྱེད་པའི་དོན་དག་རེད་ཟེར་ན་སྡུག་རུས་རྒྱག་པའི་དོན་དག་རེད། བཟོད་པ་དེ་ལ་རིགས་གསུམ་ཡོད་རེད། སྡུག་བསྔལ་དང་ལེན་གྱི་བཟོད་པ་ཟེར་གཅིག་བྱས། ཆོས་ལ་ངེས་སེམས་ཀྱི་བཟོད་པ་ཟེར་གཅིག་བྱས། གནོད་བྱེད་ལ་ཇི་མི་སྙམ་པའི་བཟོད་པ་ཟེར་གསུམ་ཡོད་རེད། ད་སྡུག་བསྔལ་དང་ལེན་གྱི་བཟོད་པ་ཟེར་ལབ་དུས་དུ། དཔེ་ཆ་བལྟས་སྡོད་སྡོད་དང་། ཆོས་བྱས་སྡོད་སྡོད་དང་། མཚམས་བསྙེན་སྒྲུབ་བྱས་སྡོད་སྡོད་དང་། དེ་འདྲའི་ཁ་ཐུག་ལ་ཡང་པུས་མོ་ན་གི་རེད། སྟོད་རྐན་ན་གི་རེད། མིག་ཚ་གི་རེད། དེ་ཚོ་གང་ལ་སྡུག་རུས་རྒྱབ་དུས་ཉིད་ཅིག་ལ་ཡང་སྡུག་བསྔལ་དང་ལེན་ཟེར། ཁོ་དམིགས་ཡུལ་ཅིག་བཅངས་ཡག་སའི་ལས་ཀ་ཅིག་འགོ་བཙུགས་བྱས། དེ་མ་འགྲུབ་པ་འགྲུབ་ཡག་གི་ཆེད་དུ་ འཕྲད་ཡོང་དཀའ་ངལ་དེ་གའི་གང་ག་དང་ལེན་བྱེད་ཡ་ཅིག་ལ་ཡ་སྡུག་བསྔལ་དང་དུ་ལེན་པ་ཟེར། ཁོ་སྡུག་བསྔལ་དགོས་འདོད་རང་བྱས་སྡུག་བསྔལ་དང་དུ་ལེན་པ་དེ་འདྲ་མ་རེད་ད། ང་ཚོ་ལ་རྒྱུ་ཁ་སྐད་ལ་ཡ་ཁོ་དཔེ་ཅན་ལ་བྱས་ཟེར་ཟེར་བ་དེ་མ་རེད། དཔེ་ཅན་ལ་བྱས་ང་སྡུག་བསྔལ་གང་འཁྱེར་ཤོག་ཆག་སྒོ་གང་འཁྱེར་ཤོག་འདི་འདྲ་ཟེར་གྱི་ཡོད་མ་རེད། ད་སངས་རྒྱས་ཀྱི་གོ་འཕང་ཐོབ་ཡ་ཉམས་ལེན་ཡག་པོ་བྱུང་ཡ་དེ་འདྲས་ཀྱི་ཆེད་དུ་སྡུག་བསྔལ་དང་དུ་ལེན་ཡ། དཔེར་ན་ང་ཚོ་རྗེ་བཙུན་མི་ལ་འདུག་ཨ་ནི་དངོས་གནས་དཔེ་ལུང་པ་རི་ཆུ་ནང་ལ་ཡང་བསྡད་ནས་ད་དབྱར་དགུན་སྟོན་དཔྱིད་མེད་ལ་དཀའ་ངལ་ཞེ་པོ་ཅིག་ཐུག་ཐུབ་སྟེ་དེ་གའི་གང་ག་ཁྱད་བསད་བྱས་རྗེས་ཨ་ནི་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཟེར་ཅིག་ཐོབ་ཡག་གི་ཐབས་ཤེས་ལ་ཡ་འབད་བརྩོན་གནང་བ་རེད་བ། འོ་དེ་འདྲ་ཅིག་གི་སྡུག་བསྔལ་དང་ལེན་ཟེར། དཔེར་ན་ང་ཚོ་ད་ལྟ་འདིར་གསུང་ཆོས་ལ་བསྡད་པའི་རིང་འདི་ག་ལས་སྡུག་བསྔལ་དང་ལེན་ག་ལ་གང་འཚམ་ཆགས་རེད། ཨ་ནི་ཆུ་ཚོད་དང་པོ་ནས་བྱས་སྐུ་རིམ་སྒྲིག་བྱས་བསྡད་པ་རེད། ད་པུས་མོ་ན་གི་རེད། དངོས་གནས་དཔེ་ཏོག་ཙམ་དཀའ་ལས་ཡོད་རེད། ཡོད་ཐག་ཆོད་ཡོད་རེད། ད་དེ་ཚོ་གང་ག་ཕར་གཡུག་བཞག་དཔེ་ག་རེ་བྱས་ནས་བྱས་ད་དེ་རིང་ང་ཆོས་ཆོས་ཁྲིད་དེ་ཞུ་གི་ཡིན་ཟེར། འོ་དེ་ལ་སྡུག་བསྔལ་དང་ལེན་གྱི་བཟོད་པ་ཟེར། ད་དེ་ཡག་ས་གཅིག་ལ་ད། ཡང་ང་ཚོ་མ་ཅང་རྒྱབ་སྡོད་དུས། རྟགས་གསལ་རྒྱག་དུས། ང་སྡུག་བསྔལ་དང་ལེན་བྱས་བྱས། འཁྱག་ནས་ལྟོགས་ནས་ལས་སྡུག་གི་རྒྱག་ཟེར་ཤོར་བ། དེ་མ་རེད། དེ་ལ་སྡུག་བསྔལ་དང་ལེན་ཟེར། དེ་ལ་བཟོད་པ་གོ་ལོག་ཟེར། སྡུག་རུས་གོ་ལོག་རོ། འོ་དེ་འདྲའི་ཆོ་ཡོད་མ་རེད། ག་གེ་གྲུབ་འབྲས་ག་གེ་ཕན་ཐོགས་ཅི་མི་འདུག་བ་རེད། ཕྱོགས་གཅིག་ནས་སོ་སོ་གཟུགས་པོ་མེད་པ་བཟོས། ཆོ་ཅི་མི་འདུག་བ་དེ། ང་ཚོ་ད་ལྟ་དགུན་ཁ་ཐུག་པ་ད་ལྟ་དཔེ་ཞེ་པོ་ཅིག་མི་ནས་འཁྱག་པ་ད་ལྟ་ཅི་ཧ་གོ་ཐོག་མ་དེ། ཨ་ནི་ད་དུང་བི་གའི་མ་ཅང་རེ་ཞིག་རྒྱབ་ཅིག་སྡོད་ཡ་འདྲ་ཡོང་བསྡད་ཀྱི་ཡོད་རེད་པ། འོ་དེ་གཟུགས་པོ་ནད་པ་བཟོ་རོགས་སོ་སོ་མ་གཏོགས་ཆོ་ཁྱོན་ནས་ཡོད་མ་རེད། དེ་བཟོད་པ་གོ་ལོག་རེད། སྡུག་རུས་གོ་ལོག་རེད། དེ་འདྲ་མ་བྱེད་ཡིན་གསུངས་པ་རེད་ད། ད་ང་ཚོ་གང་ལ་ཁ་མར་ལོག་སྡོད་མཁན་གྱི་རྒན་ལགས་འདི་ནས་འདྲ། ཁ་ཡར་ལོག་སྡོད་མཁན་གྱི་སེམས་ཉིད་འདི་གི་ཡིན་ན་ཡང་འདྲ། ང་ཚོ་གང་ལ་སྤྱང་པོ་ཡོད་ཟེར་མཁན་ཅིག་རེད་པ། སྤྱང་པོ་ཡོད་ན་གོ་ལོག་ལས་ཀ་འདི་འདྲ་བྱེད་ཀྱི་འདི་འདྲ་ཆོ་ཡོད་མ་རེད། དེ་སོང་ད་འདི་བཟོད་པ་གོ་ལོག་ས་ཆགས་རེད། ད་ང་ཚོས་དེ་འདྲ་ལ་སྡུག་རུས་མ་རྒྱག་ཨང་གསུངས་པ་རེད་ད། སྡུག་རུས་རྩ་བ་ཉིད་ནས་མ་རྒྱག་ཨང་། ཁྱད་བསད་ཡས་རྟགས་དེ་ལེའུ་བཞི་པ་འགོ་བཙུགས་ཡོང་དུས་ནས་མ་གཞི་ཁྱེད་རང་གི་ལས་ཀ་དེ་འགོ་བཙུགས་པ་རེད། ཡིན་ན་ཡང་ལས་ཀ་དེ་གྲུབ་འབྲས་ག་འདྲས་ཅིག་སྨིན་ཡག་འདུག་མི་འདུག་བསམ་བློ་གཏོང་། བརྟག་དཔྱད་ཡག་པོ་བྱེད། གྲུབ་འབྲས་སྨིན་ཡག་མི་འདུག་ན་གཡུག་ཤོག་བྱས་ནས་འགོ་གསར་པ་ཞིག་བཙུགས་རྒྱུ་རྒྱོབ་བྱས་ནས་གསུངས་སོང་བ། ད་ཨུ་ཚུགས་རྐྱང་བྱས་མ་སྡོད་བྱས་ནས་གསར་པ་ཞིག་བཙུགས་ཤོག་གཙོ་བོ་གཙོ་བོ་དེ་ང་ཚོ་ག་རེ་བྱེད་དགོས་ཟེར་ན་ཕྱོགས་གཅིག་ནས་མི་ཚེ་སྐད་ཅིག་རེ་རེ་བྱས་ནས་རྫོགས་འགྲོ་གི་རེད། གཉིས་ནས་སེམས་ཀྱི་སྟེང་དུ་སྐྱེ་བ་སྔ་མ་མང་པོ་ལ་བཞག་ཤོག་བག་ཆགས་སྡུག་ཅག་འདྲ་མང་པོ་ཡོད་རེད། གསུམ་ནས་དམྱལ་བ་རེད་ཡི་དྭགས་དེ་འདྲ་ལ་སྐྱེ་ཡག་ཉེན་ཁ་ཆེན་པོ་ཞེ་པོ་ཅིག་ཡོད་རེད། དེའི་ཁ་ཐུག་ལ་ཡ་དུས་ཚོད་ཐུང་ཐུང་ཅིག་ནང་སྙིང་པོ་ལེན་བྱས་དམྱལ་བ་ཡི་དྭགས་ལ་མ་སྐྱེ་ཡག་ཐབས་ཤེས་བྱེད་དགོས་རེད་མ་གཏོགས་དེ་ཨུ་ཚུགས་རྒྱབ་བྱས་ཆོ་ཡོད་ནའི་མེད་ནའི་དེ་བསྡད་ཤག་དེ་མ་རེད། དེ་སོང་ད་དེ་འདྲའི་གི་སྡུག་བསྔལ་བཟོད་པ་གོ་ལོག་སྡུག་ཅག་དེ་འདྲ་མ་བྱེད་གསུངས་པ་རེད་ད། འོ་དེ་ལ་སྡུག་བསྔལ་དང་ལེན་གྱི་བཟོད་པ་ཟེར། དེ་ནས་ཆོས་ལ་ངེས་སེམས་ཀྱི་བཟོད་པ་ཟེར་དུས་ད་ཆོས་བྱེད་པའི་ཁ་ཐུག་ལ་ཡ་དཀའ་ལས་རྒྱག་བྱེད། དཔེར་ན་ཕྱག་ཅིག་འཚལ་བའི་ནས་ལས་དཀའ་ལས་ཞེ་དྲག་ཡོད་རེད་པ། པུས་མོ་ན་གི་རེད། དབུགས་ཧལ་གི་རེད། ངུ་སྣང་ཤོར་གི་རེད། དཀའ་ལས་ཞེ་དྲག་ད་དེ་གའི་རང་ཁྱད་བསད་བྱས་བྱས་བྱས་དེ་དེ་ཅི་ལ་ཆོས་ལ་ངེས་སེམས་ཀྱི་བཟོད་པ། དཔེར་ན་ང་ཚོ་གླིང་སྐོར་གཅིག་ལ་ཕྱིན་པ་ཆ་བཞག་ན་ལས་མི་ཁོ་ར་ཁོ་ར་ལ་དཔག་པའི་ག་ལ་གང་འཚམ་གྱི་དཀའ་ལས་ཅིག་ཡོད་རེད། ད་ཤོ་ལས་དཀའ་ལས་ཆེན་པོ་གང་མ་རེད་དེ། ག་ལ་གང་འཚམ་གྱི་དཔག་པའི་དཀའ་ལས་ཅིག་ཡོད་རེད། རྐང་པ་ན་གི་རེད། ཉབ་རིལ་ན་གི་རེད། ཉི་མས་ཚིག་གི་རེད། ག་ལ་གང་འཚམ་དཀའ་ལས་ཅིག་ད་དེ་གའི་རང་ཕར་བཞག་དེ་ལ་ཆོས་ལ་ངེས་སེམས་ཀྱི་བཟོད་པ་ཟེར། ད་དེ་ནས་གནོད་བྱེད་ལ་ཇི་མི་སྙམ་པའི་བཟོད་པ་ཟེར་ནམ་རྒྱུན་ང་ཚོས་ལབ་རྒྱག་བཟོད་པ་དེ་རེད། དེ་ནས་སུ་གནོད་པ་སྐྱེལ་མཁན་བྱུང་གི་འདུག་ན་དེ་ལ་སྡུག་རུས་རྒྱག་དེ་རེད། ད་འདི་ད་ལྟ་འདི་ན་འདི་བཤད་ཀྱི་ཡོད་མ་རེད། འདི་ང་ཚོ་གཞུག་གུ་ག་པར་ཡོང་གི་ཟེར་ན་ལེའུ་དྲུག་པའི་ནང་ལ་ཡོང་གི་རེད། ལེའུ་དྲུག་པ་བཟོད་པའི་ལེའུ་ཟེར་ཞིག་འོ་ད་འདི་བཟོད་པ་གསུམ། ད་ང་ཚོ་ག་འདྲས་བྱེད་དགོས་རེད་ཟེར་དུས་ད་བཟོད་པ་གོ་ལོག་མ་བྱེད་གསུངས་པ་རེད། ད་ག་འདྲས་བྱས་ན་བཟོད་པ་གོ་ལོག་ཆགས་ཀྱི་རེད་ཟེར་ན་ད་འདི་འདྲས་བྱས་ན་བཟོད་པ་གོ་ལོག་ཆགས་ཀྱི་གསུངས་པ་རེད་ད། བདག་གི་སེམས་ལ་གནས་བཞིན་དུ། དགའ་མགུར་བདག་ལ་གནོད་བྱེད་པ། དེ་ཡང་མི་ཁྲོ་བཟོད་པ་ནི། གནས་མིན་བཟོད་པ་སྨད་པའི་ལས། ད་ངའི་རྒྱུད་ལ་ཞེ་སྡང་ཟེར་ཅིག་འདུག་ག་ངའི་རྒྱུད་ལ་ཕྲག་དོག་ཟེར་ཅིག་འདུག་ག་ངའི་རྒྱུད་ལ་འདོད་ཆགས་ཟེར་ཅིག་འདུག་ག་ངའི་རྒྱུད་ལ་ང་རྒྱལ་ཟེར་ཅིག་འདུག་ག་ད་ནང་བཞིན་ལྟ་བ་ཟེར་ཅིག་འདུག་ག་ད་དེ་གང་ག་ངའི་སེམས་ཀྱི་ནང་དེ་བསྡད་བྱས་ང་ལ་བྱེད་ཡག་དེ་ག་ཅིག་འདུག་ཟེར་དུས་ག་དུས་ཡིན་ན་གནོད་སྐྱེལ་བྱས་སྡོད་ཡག་ཅིག་མ་གཏོགས་རྩ་བ་ཉིད་ནས་བྱེད་ཀྱི་མི་འདུག་ག་ད་ངས་ཁོང་ཚོར་བཟོད་པ་ཅིག་སྒོམ་བྱས་འདི་སྡོད་མ་རེད་གསུངས་པ་རེད་ད། ད་ཁོང་ཚོ་མེད་པ་བཟོ་ཅིག་རྒྱག་དགོས་རེད་གསུངས་པ་རེད། ང་ཚོ་ཆོས་པ་ཟེར་མཁན་དེ་དགྲ་ཁ་གཏད་རྩ་བ་ཉིད་ནས་མེད་པ་མ་རེད། ད་ཆོས་པ་ལ་དགྲ་ཁ་གཏད་ཡོད་རེད། རེད་དེ་ཕྱི་ལོགས་ཀྱི་མི་གཅིག་ལ་ཡང་འདི་ངའི་དགྲ་ཁ་གཏད་ཡིན་མཛུབ་གུ་བཙུགས་ཡ་ཡོད་མ་རེད། དགྲ་ཁ་གཏད་མཛུབ་གུ་སུ་བཙུགས་རྒྱུ་ཟེར་ན་སོ་སོ་ཚུར་བཙུགས་རྒྱུ་རེད། སོ་སོ་ཚུར་བཙུགས་པ་ན་ནི་རྐང་པ་ལ་བཙུགས་ཡ་མ་རེད། ལག་པ་ལ་བཙུགས་ཡ་མ་རེད། སེམས་ཀྱི་ནང་ལ་ཡོད་དེ་འཇོག་གི་ད་ལྟ་གོང་ལ་བཤད་ཤོག་གི་ཞེ་སྡང་ལ་སོགས་པའི་ཉོན་མོངས་མང་པོ་ཞིག་འདུག་ག་སེམས་ཀྱི་སྐྱོན་ཉོན་མོངས་འདུག་ག་དེ་གའི་ལ་ག་འདྲ་བྱེད་རྒྱུ་རེད། ད་ཉོན་མོངས་ཀྱིས་ང་ཚོའི་སེམས་ནང་ལ་ཡང་དུས་འཁོར་ཐོག་མེད་པ་ནས་བསྡད་བྱས་ཕན་ཐོགས་འདི་བྱས་པ་ཟེར་རྩ་བ་ཉིད་ནས་བསྟན་ཡ་ཡོད་མ་རེད། ག་དུས་ཡིན་ན་གནོད་པ་སྐྱེལ་བྱེད་བསྡད་ཀྱི་ཡོད་རེད། དཔེར་ན་ང་ཚོ་ཁྱིམ་ཚང་གཅིག་ནང་ཆ་མཚོན་ན་སྤུ་གུ་འདི་དང་ཁྱིམ་ཚང་འདི་ནང་གི་མི་འདི་ག་དུས་ཡིན་ན་ཁྱིམ་ཚང་འདི་མར་གཏོར་བཤིག་གཏོང་ཡ་རྩིས་རྒྱག་གི་ཡོད་རེད་མ་གཏོགས་གཅིག་གིས་ཕན་ཐོགས་པའི་ལས་ཀ་རྩ་བ་ཉིད་ནས་བྱེད་ཀྱི་ཡོད་མ་རེད། དེ་མེད་ན་ད་ཐག་ཆོད་གཏོང་རྒྱུ་རེད་མ་གཏོགས་ཐབས་ཤེས་ཅི་ཡང་ཡོད་མ་རེད། ད་ང་ཚོ་འདིའི་བཟོད་པ་སྒོམ་བྱས་དཔེ་སྡུག་གི་ཆོས་ཅིག་མ་སྡོད་གསུངས་པ་རེད་ད། འདོད་ཆགས་ལ་བཟོད་པ་སྒོམ། འདོད་ཆགས་ལ་མགོ་བཏགས་ཞུས། འདོད་ཆགས་ཀྱི་ཁ་ལ་ཉན། འདོད་ཆགས་དེ་ཡས་གཅིག་གོ་མཚོན་སོ་དེ་ཆགས། ང་རང་ཚོ་དེ་གའི་སྒང་ག་འདོད་ཆགས་ཀྱི་ཨབ་ཕྲུག་སོ་དེ་ཆགས། འདོད་ཆགས་ཀྱི་ཤར་ལ་རྒྱུགས་ཟེར་ན་ཤར་ལ་ཕྱིན། འདོད་ཆགས་ཀྱི་ནུབ་ལ་རྒྱུགས་ཟེར་ན་ནུབ་ལ་ཕྱིན། ད་ག་ནང་བཞིན་ང་ཚོ་ང་རྒྱལ་གྱི་ཨབ་ཕྲུག་ཆགས། ང་རྒྱལ་གྱི་བཀའ་ག་རེ་བཏང་ནས་ང་ཚོས་སྒྲུབ་བྱེད་དུ་ཡ། ད་ག་ནང་བཞིན་ང་ཚོ་ཕྲག་དོག་ཡོད་རེད། སེར་སྣ་ཡོད་རེད། དེ་ཚོ་སྒང་གའི་ཨབ་ཕྲུག་སོ་ཆགས་བྱས། ཁོ་ཚོའི་དམག་མི་སོ་ཆགས་བྱས། ཁོ་ཚོས་བཀའ་ག་པར་བཏང་ནས་དེ་རྒྱུགས་དུ་ཡ་སོ་དེ་ནས་མ་བྱེད་གསུངས་པ་རེད་ད། ལྐུགས་པ་རེད། ད་ང་ཚོ་ཉོན་མོངས་ང་ཚོས་ཐུབ་པ་ཞིག་དགོས་ཀྱི་ཡོད་རེད་ད། དགའ་མགུར་བདག་ལ་གནོད་བྱེད་པ་ཞེས་པ་ངའི་སེམས་ནང་ལ་བསྡད་བྱས། ངའི་སེམས་འདི་ནང་ལ་བསྡད་བྱས་དཔེ་ཁོ་རས་གནོད་པ་ག་འདྲས་ཅིག་བྱེད་འདོད་ཡོད་པ་ད་ག་ནང་བཞིན་ང་ཚོ་གནོད་སྐྱེལ་བྱས་བསྡད་པ་རེད། ད་ང་ཚོས་དེ་ད་དུང་ཁྲོ་བ་མ་བྱས་པ་ཞིག་ཁོ་མེད་པ་བཟོ་རྩིས་མ་བྱས་པ་ཞིག་བཟོད་པ་ཞིག་སྒོམ་སྡུག་རུས་ཤིག་རྒྱག་གི་བསྡད་ན། གནས་མིན་བཟོད་པ་སྨད་པའི་ལས། ད་ཁྱོད་ལྐུགས་པ་རེད་ད། ཁྱེད་རའི་བཟོད་པ་དེ་གོ་ལོག་རེད་གསུངས་པ་རེད། དེ་ལ་བཟོད་པ་བྱ་ཡོད་མ་རེད། དཔེར་ན་ང་ཚོ་རྡོ་བ་དེ་ན་ཚ་རེ་ཅིག་བྱས་བྱས་སྙིང་ཕུང་སོགས་ཤིག་སྐྱེས་བྱས་ཞེ་པོ་ཅིག་ན་ཚ་བཏང་གི་བསྡད་ན་ དེ་སྡུག་རུས་རྒྱག་རྒྱུ་དེ་ནི་ཆོ་ཡོད་མ་རེད་པ། སྨན་ཁང་བསྟེན་ནའི་འདྲ་ག་རེ་བྱས་ནའི་འདྲ་ཕར་ཐག་གཅོད་བཏང་ཤེས་རྒྱུ་རེད་མ་གཏོགས་ཅིག་དེ་སྡུག་རུས་རྒྱག་བྱས་བསྡད་བཞག་ན་ཆོ་ཡོད་མ་རེད། ད་ཡང་མེད་ཐེག་པ་ཆེན་པོའི་བློ་སྦྱོང་གི་དེ་ནས་བསམ་བློ་འདྲ་བཏང་བྱས་དེའི་རྐྱེན་བྱས་ནས་ཇོ་བོ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་སྡིག་སྒྲིབ་སྡུག་བསྔལ་གང་ག་གོ་ཆོད་ཡ་བསམ་བཏང་འདྲ་ཡིན་ན། ཨ་ནི་གནས་སྐབས་ལ་ངས་དེ་མ་ཚད་མ་དྲག་ཡག་ཞིག་ལ་ང་སྨན་ཁང་འགྲོ་གི་མིན་ཟེར་དེ་འདྲའི་བསམ་བློ་བཏང་བྱང་ཆུབ་སེམས་ཀྱི་ཉམས་ལེན་འདྲ་དེ་འདྲ་ཡིན་ན་གནས་ཚུལ་ཁ་ཁ་རེད་བ། དེ་འདྲའི་བསམ་བློ་མ་བཏང་ན་བཤད། ད་ད་དུང་འདོད་ཆགས་དང་དེ་ཚོ་གང་ག་ང་ཚོའི་པའི་སེམས་ནང་དེ་བསྡད་བྱས་གནོད་པ་རྐྱང་རྐྱང་བཏང་བྱས་བསྡད་པ་རེད་ཟེར། ད་དེ་བཟོད་པ་མ་བྱེད་གསུངས་པ་ད། དེ་བཟོད་བྱས་སྡོད་ཡ་དེ་གོ་ལོག་རེད། ལྷག་པར་དུ་ང་རང་ཚོ་གནོད་པ་སྐྱེལ་མཁན་དང་ང་ཚོའི་ཕར་ཁ་གཏད་བཅག་ཡག་གི་དགྲ་ཡི་ནང་ནས་སྡུག་ཤོས་གཅིག་དང་དཔེ་ཚབས་ཆེ་ཤོས་ཅིག་སུ་ཆགས་འདུག་ཟེར་ན་ཉོན་མོངས་ཆགས་འདུག་རེད་ཟེར་རེད། དེ་ག་འདྲ་རེད་ཟེར་ན། གལ་ཏེ་ལྷ་དང་ལྷ་མིན་རྣམས། ཐམས་ཅད་བདག་ལ་དགྲར་ལངས་ཀྱང་། དེ་དག་གིས་ཀྱང་མནར་མེད་པའི་མེ་ནང་ཁྲིད་ཅིང་འཇུག་མི་ནུས། དཔེར་ན། ལྷ་དང་ལྷ་མ་ཡིན་དང་མི་དང་དམྱལ་བ་དང་ཡི་དྭགས་དང་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ལ་གང་ག་ངའི་དགྲ་ལ་ལངས་པ་ཡིན་པ་ཆ་བཞག་ན་ལས། ཁོ་ཚོ་གང་ག་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ལ་གང་ག་དཔུང་གཅིག་ལ་བསྒྲིལ། ཁོ་ཚོ་ཕར་གཞོགས་གཅིག་ལ་བསྒྲིལ། ང་གཅིག་པོ་གཞོགས་གཅིག་ལ་བཞག་བྱས་ཁོ་ཚོ་ང་ཁ་གཏད་བཅག་པ་ཆ་བཞག་ན་ལས། ཧ་ག་ཚད་མཐོ་ནའི་ལས། སྲོག་བཅད། བསད། འོ་དེ་འདྲ་ཅིག་རེད་མ་གཏོགས་གཞན་པ་ག་གེ་བྱ་ཡོད་མ་རེད། བསད་ཚར་ནས་དམྱལ་བ་ལ་བཏང་དང་མ་བཏང་ཟེར་དེ་ང་རས་ལས་བསགས་དང་མ་བསགས་རེད་མ་གཏོགས་ཅིག་གིས་སེམས་ཅན་གཞན་དག་ཅིག་གིས་ང་དམྱལ་བ་ལ་གཡུག་ཡ་ཁོ་ལག་པ་ཡོད་མ་རེད། ག་གེ་བྱེད་ཡ་ཡོད་མ་རེད། ལྷ་དང་ལྷ་མ་ཡིན་ལ་སོགས་པའི་སེམས་ཅན་ཐམས་ཅད་ལོ་ངའི་དགྲ་ལ་ལངས་བྱས། ང་ལ་ཁ་གཏད་བཅག་ཆགས་བྱས་དེ་བྱས་ནས་ལས། ང་མཐར་གཏུགས་ན་བསད་ཡོད་མ་གཏོགས་ཅིག་གེ་བྱེད་ཡ་མི་འདུག་ག། ད་ཞེ་སྡང་གིས་བསད་ཡ་མི་འདུག་ག། ཞེ་སྡང་གིས་ཁྱེད་རང་མ་སྐྱིད་པ་བཟོ་གི་འདུག། ཕར་ཕྱོགས་དེ་མ་སྐྱིད་པ་བཟོ་གི་འདུག། མ་སྐྱིད་པ་བཟོས་ཚར་བའི་གཞུག་གུ་དེ་ཁྱེད་རང་དམྱལ་བ་ལ་སྐྱེ་གི་འདུག་ག། དཔེར་ན་སེམས་ཅན་ཐམས་ཅད་ལ་ང་ཁ་གཏད་བཅག་ནས་ཁོ་ཚོས་ང་དམྱལ་བ་ལ་གཡུག་ཐུབ་ཡ་མི་འདུག་ག་ཟེར་གི། དེ་བྱས་དུས་འཛམ་བུ་གླིང་གི་སེམས་ཅན་ཐམས་ཅད་ལ་ཁོང་གིས་ཁྱེད་རང་དགྲ་ཆགས་པ་དང་། ཞེ་སྡང་གིས་ཁྱེད་རང་གནོད་སྐྱེལ་བ་གཉིས་བྱས་ནས་ཞེ་སྡང་གིས་ཁྱེད་རང་གནོད་སྐྱེལ་བ་དེ་སྡུག་པ། ཚབས་ཆེ་བ། འཛམ་བུ་གླིང་གི་སེམས་ཅན་ཐམས་ཅད་ཀྱིས་ཁྱེད་རང་དམྱལ་བ་ལ་གཡུག་ཡ་མི་འདུག། ཡི་དྭགས་ལ་གཡུག་ཡ་མི་འདུག། བཀོན་ཡོང་བསད་ཡོང་དེ་འདྲ་ཅིག་མ་གཏོགས་ག་གེ་བྱས་མི་འདུག་ག། ད་ང་ཚོས་སོ་སོས་དཔེ་བྲེ་གསོག་ཕུལ་གསོག་ཅིག་མོ་ཙག་ཕིང་ཙག་བྱས་ནས་བསགས་ཤིག་ཅིག་སྒོར་མོ་1000ཡིན་ནའི་འདྲ་གཉིས་ཡིན་ནའི་འདྲ། མོ་ཙག་ཕིང་ཙག་བྱས་ནས་བསགས་ཤིག་ཅིག་དེ་དེ་རིང་ཡི་གེ་དགོན་པ་ཞལ་འདེབས་ལ་སྐྱེལ་བ་རེད། བསམ་པ་རྣམ་དག་བྱས་ནས་སྐྱེལ་བ། ད་སངས་རྒྱས་ཀྱི་བསྟན་པ་དང་པོ་བསམ་པ་རྣམ་དག་བྱས་ནས་འགོ་བཙུགས། ད་གཞུག་གུ་དེ་མི་འོ་ཙི་དེ་རིང་ཁྱེད་རང་ཞེ་པོ་ཅིག་སྐྱེལ་འདུག་ག་ཟེར་ད་ཡང་སྤོ་སྐྱེལ་སྐྱེལ་ཡིན་རེ་བྱེད་ཀྱི་འདུག་ག་ཟེར་འདུག། སྐྱེལ་ཤེས་ཡོད་དེ་གི་བེད་འགྲོ་ལ་རེ་བ་ཡང་། ད་ཉོན་མོངས་ཀྱི་རྒྱུ་ནི་ཡོང་མ་ད། མགོ་ཚང་པ་བྱུང་ན་དཀྱིལ་མ་ཚང་པ་བཟོ། དཀྱིལ་ཚང་པ་བྱུང་ན་གཞུག་མ་ཚང་པ་བཟོ། ད་དེ་གའི་གང་ག་མི་གཞན་པས་བཟོ་འགྱོ་མ་རེད་ད། ཉོན་མོངས་པ་དེས་ཕན་ཐོགས་པ་ཟེར་ཅི་ཡང་ཡོད་མ་རེད་ད། དཔེར་ན་ང་ཚོ་སྟག་དང་གཟིག་གི་སུ་དང་འདྲ་ཁག་ཅིག་གིས་སྲོག་ཆགས་མང་པོ་ལ་གནོད་སྐྱེལ་གྱི་ཡོད། བསད་ཀྱི་ཡོད་རེད། ཟ་གི་ཡོད་རེད། རེད་དེ་ཁོ་རའི་སྤུ་གུ་སུ་འདྲ་དང་ཁོ་རའི་ནང་རིགས་མཐུན་པ་དེ་གས་ཁོས་སྲུང་སྐྱོབ་བྱེད་ཀྱི་འདུག་ག། བསད་ཀྱི་མི་འདུག་ག། ཉོན་མོངས་ཀྱིས་སྲུང་སྐྱོབ་བྱེད་པ་དེ་ཕན་ཐོགས་པ་ཅི་ཞུ་ཡ་ཡོད་མ་རེད་ད། ད་ང་ཚོ་ཉོན་མོངས་ལ་སྐྱོན་འཛུགས་ཐུབ་པ་ཞིག་དགོས་ཀྱི་རེད་ད། ཆོས་ཟེར་དུས་འོ་དེ་ད། ཆོས་ཟེར་དུས་ཆ་ནང་དུ་ཆོས་དང་ཆོས་བྱེད། ཉོན་མོངས་དེ་ཕར་སྦགས་བྱས་བཅད་བྱས་ཆོད་ཐུབ་པ་ཞིག། ཆ་ནང་དུ་ཆོས་ཟེར་ཆོས་འོ་ད་དེ་རེད། སྐྱོན་ཐམས་ཅད་ལ་ཉོན་མོངས་ཀྱིས་བཟོས་སོང་ཟེར་ཞིག་བྱུང་ན། ཆོས་པ་དངོས་གནས་ད་དགྲ་ངོས་འཛིན་ཐུབ་པ་རེད། དེ་མེད་ཚར་བའི་གཞུག་ང་ཚོ་གང་ལྟར་ད་ག་ཚད་བརྒྱབ་ན་འབེན་ལ་གྱུར་ན་ཕོག་གི་ཡོད་མ་རེད། ད་དོན་དེ་ཉོན་མོངས་སྐྱོན་ཞེ་པོ་གསུངས་ཡོང་གི་འདུག། དེ་ཚོ་དངོས་གནས་རེད་ད། དེ་ཚོ་དངོས་གནས་རེད། དུ་བསམ་བློ་བཏང་ཅིག། ད་ཉོན་མོངས་དེ་དངོས་གནས་སྡུག་པོ་ཞེ་པོ་རེད་ཤག། ད་སྡུག་པོ་ཞེ་པོ་ཅིག། ཨ་ནི་ང་ཚོ་ཆོས་ཆོས་སུ་མ་འགྲོ་བ་ཞིག་ཉོན་མོངས་ཀྱིས་བཟོ་གི་རེད་ད། འོ་དེ་ཉོན་མོངས་ཀྱིས་ཞེ་པོ་བཟོ་གི་རེད། ད་རེས་འདིའི་སྦྱིན་བདག་རེ་ཅིག་མཐོང་རྗེས། ད་རེས་འདིའི་ཞེ་པོ་ཅིག་ཕུལ་སོང་ང་ཟེར་དུས། ཨ་ནི་སྔོན་མ་དོ་ཡང་ཕུལ་ཕུལ་ད་ད་འདྲ་བཤད་ག་ཡག་སོང་རེད། དེ་ནི་ད་ད་རེས་དེ་ཕུལ་ཤེས་ཡོད་དེ་འཕྲོ་བརླག་གཏོང་འགྲོ་བྱེད་ཀྱི་འདུག་བ་དེ། དེ་འདྲ་དེ་འདྲ་བཤད་ཀྱི་དེ་ནི། ད་དེ་ཕར་གཙང་མ་རང་འགྲོ་བ་ཞིག་ད་ཡག་པོ་ཅིག་རེད། བྱས་ཙང་ང་ཚོ་དེ་ཉོན་མོངས་སྤུ་གུ་དང་གཅིག་པ་གཅིག་རྐྱང་རེད་ད། ང་ཚོ་ལོ་གསར་མང་པོ་ཟས་པ་རེད། མགོ་སྐྲ་ཁ་སྐྱེས་དེ་གདོང་ལ་སྙི་མོ་ཡོད་དེ། ཇི་ལྟར་ད་དེ་དེ་སྤུ་གུ་དེ་གཅིག་པ་གཅིག་བསྟོད་བསྔགས་ཏིག་ཙི་བཏང་དང་ལམ་སང་པར་ཡོང་གི་རེད་ཡ། ཏིག་ཙི་མེད་བཏང་དང་ལམ་སང་པ་ཞུམ་བྱས། དུས་ནི་ཡོད་མ་རེད་ད། ཕུར་སྟེང་དུ་ཚུད་ད། ད་དེ་ང་ཚོ་ཏིག་ཙི་རྩད་གཅོད་བཏང་ཐུབ་པ་དགོས་དང་ཉོན་མོངས་ཀྱི་ཉེས་པ་དེ་རྩད་གཅོད་གཏོང་མ་ཐུབ་བཞིན་ང་ཚོ་ཆོས་ཆོས་སུ་མ་འགྲོ་བ་ད་སྡུག་ཅག་ཞེ་པོ་ཆགས་འགྲོ་གི་རེད། ཉོན་མོངས་ཀྱི་ཉེས་པ་དེ་རྩད་གཅོད་ཡག་པོ་བཏང་ཅིག་བྱེད་ཐུབ་ན་ད་མཛུབ་གུ་ཉོན་མོངས་ལ་བཙུགས་ཐུབ་པ་ཞིག། ཁྲོས་པའི་ཡང་རྩེར་ཅིག་འོ་ད་དེ་ཆགས་འགྲོ་གི་ཡོད་ད། དེ་ལྟར་གནོད་པའི་ཚོགས་རབ་འཕེལ་བའི་རྒྱུ་གཅིག་པུ་བྱེད། ད་དངོས་གནས། དཔེ་ཆ་ལྟ་མཁན་ཅིག་ཡིན་ན་ཡང་འདྲ། དཔེ་ཆ་ལྟ་མཁན་མེད་ན་ཡང་འདྲ། སློབ་སྦྱོང་བྱེད་མཁན་ཡིན་ན་ཡང་འདྲ། ཚོང་རྒྱག་མཁན་ཅིག་ཡིན་ན་ཡང་འདྲ། ལས་ཀ་ག་འདྲ་ཞིག་ཡིན་ན་ཉོན་མོངས་ཀྱིས་གནོད་མ་གཏོགས་ཉོན་མོངས་ཀྱིས་ཕན་ཐོགས་ཟེར་དེ་ཅི་ཡང་མི་འདུག་ག། ཚེ་འདི་ལ་ཡིན་ནའི་འདྲ། ང་ཚོ་འཇིག་རྟེན་འདི་ཕྱོགས་ལ་ཡིན་ནའི་འདྲ། ག་པར་བསམ་བཏང་པ་ཡིན་ནའི་རེད། གནོད་མ་གཏོགས་རྒྱུ་ནི་ཡོད་མ་རེད། གནོད་པའི་ཚོགས་རབ་འཕེལ་བའི་རྒྱུ་གཅིག་པུ་བྱེད། ད་ནང་ལོགས་ཡི་གེ་པའི་རྒྱུ་གཅིག་རང་ཡོད་དུ་འགྱུར་དུ་ག་རེ་ཆགས་འདུག་ཟེར་ན་ཉོན་མོངས་ཆགས་བཞག་གསུངས་པ་རེད། བདག་གི་སྙིང་ལ་ཉེ་བར་གནས་ཟེར་ན་ད་ཁོས་ངའི་སྙིང་ནང་ལ་ཡང་ཁོ་རའི་གནས་གཞི་སོགས་དེ་བཟོས་བྱས། ཁོ་ར་ནམ་རྒྱུན་སྡོད་སའི་རྟེན་གཞི་དེ། ངའི་སེམས་ཀྱི་དཀྱིལ་དེ་བཟོས་བྱས། ད་དེ་བསྡད་བྱས་དེ་ནས་ཕར་ཁ་བྲལ་རྩ་བ་ཉིད་ནས་མ་ཕྱིན་པ་བྱས། ད་གང་བསྡད། དེ་གནོད་པ་སྐྱེལ་བྱས་བསྡད་བྱས། བདག་གི་སྙིང་ལ་ཉེ་བར་གནས་བྱས་ན་བྱས། ཁོང་ལ་འཇིགས་མེད་དགའ་བ་ག་ལ་འགྱུར་གསུངས་པར་གདའ། ད་ང་ཁོང་ལ་གནས་བསྡད་པའི་ཁ་ཐུག་ལ་ཡང་འཇིགས་པ་མེད་པ། བག་ཚ་བ་མེད་པ། ཉམས་བདེ་བོ་བྱས་ནས་སྡོད་ཡག་ཅིག་ག་པར་ཡོད་རེད། ག་རེ་ཟེར་ན་ཡིད་ནང་ལོགས་ནས་དཀྲུག་སྡོད་མཁན་གྱི་ཉོན་མོངས་ས་ཐབས་སྡུག་ཞེ་པོ་ཅིག་ངའི་སྙིང་ནང་ལ་བསྡད་ཤོར་བ། ད་ང་ལྷོད་ལྷོད་བྱས་སྡོད་ཡག་གི་དུས་ཚོད་ད་ལྷོད་ལྷོད་བྱས་སྡོད་ཡག་གི་འདི་རྩ་བ་ཉིད་ནས་མི་འདུག་གསུངས་པར་གདའ། དུས་ནི་ཁོ་རང་མི་འདུག། ལྷོད་ལྷོད་བྱས་སྡོད་འདོད་མེད་པའི་མི་དེ་སུ་ཡོད་རེད་བ། ད་ང་ཚོ་བསམ་བློ་ཡག་པོ་གཏོང་ཤོག་ཨ། ཉོན་མོངས་དེ་ག་འདྲ་ཞིག་རེད་ཟེར་ན་འདོད་དོ། ཉོན་མོངས་དང་པོ་སྐྱེས་ཡོང་དུས་སེམས་མི་བདེ་བ་བཟོ་གི་རེད། སེམས་དཔེ་འཁྲུག་འཁྲུག་རེད། དཔེར་ན་ང་ཚོ་ཁོང་ཁྲོ་འདྲ་བོ་འདོད་ཆགས་འདྲ་བོ། འོ་དེ་རེད། དཔེར་ན་ང་ཚོ་སྲོག་ཆགས་འདྲ་ལ་ཕར་བལྟས་ནས་ལས། ད་ཡིད་པའི་གཉིད་ཉལ་བྱས་སྤང་ག་ལ་ཕར་སྐྱིད་པོ་ཞེ་པོ་ཅིག་བསྡད་ཞུ་ན། ད་ད་ལྟ་ཁོང་ཁྲོ་ཟ་ཚར་དུས་ཨ་ནི་འཁྲུག་བྱས་གཟུགས་པོ་རྣམ་འགྱུར་དེ་ཚོ་དཔེ་འགྱུར་བྱེད་དུ་ཡ། ད་ག་ནང་བཞིན་འདོད་ཆགས་འཁྲིག་པའི་འདོད་ཆགས་སོགས་དེ་འདྲ་འདྲ་མ་ལ་སྐྱེས་བསྡད་པའི་ཁ་ཐུག་ལ་ཡ། ཨ་ནི་ཕར་པགས་ཀ་འཐེན་ཚུར་པགས་ཀ་འཐེན་བྱས་དཔེ་རྒྱུ་ནས་ལྷོད་ལ་བབས་པར་ཅིག་རྩ་བ་ཉིད་ནས་མེད་པ་ཞིག་བསྡད་ཡ་ཞིག་ཡོང་གི་འདུག་ག། ཉོན་མོངས་དེ་དང་པོ་སྐྱེས་ཡོང་དུས་ག་རེ་བྱེད་ཀྱི་རེད་ཟེར་ན། སེམས་དེ་དཔེ་ཉོན་མོངས་པར་བྱེད་ཅིང་རྦད་དེ་འཁྲུག་འགྲོ་གི་རེད། ང་ཚོ་གང་ག་ལ་རྒྱུས་ཡོད་རེད་ཡ། ཁ་འདོན་ལ་བྱས་བྱས་བསྡད་ཞུ་དུས་ད་བསམ་བློའི་ནང་ལ་ཡང་ཅིག་རྒྱུ་ཅིག་བརླག་སོང་འདྲ་ད་ག་ནང་བཞིན་གྱི་ཞེན་པ་དེ་འདྲ་ཞིག་འཁོར་སོང་ན་ཨ་ནི་ཡང་ཁ་འདོན་དེ་དེ་བཞག་བྱས་ཡང་དེ་ཁུག་ལ་རྒྱུག་འགྲོ་གི་འདུག་ཡ་སོང་འདྲ་དེ་འདྲ་ཡོད་རེད་པ། ཨ་ནི་ང་ཚོ་ཅིག་ཁ་འདོན་བྱེད་སྡོད་པའི་ཁ་ཐུག་ལ་ཡང་འདོད་ཆགས་ཅིག་སྐྱེས་དུས་ན། དཔེར་ན་ཅིག་ཆུ་ཚོད་ཡག་པོ་དེ་འདྲ་དེ་ཞོགས་ཇ་ཡག་པོ་ཞིག་ཉོས་ཤོག་ན། ཨ་ནི་ཁ་འདོན་བྱེད་ཀྱི་ཅིག་ཡང་དེ་ཚུལ་ནས་ཡང་ལྟ་ཙི་ལྟ་ཙི་རེ་བྱེད་བྱས་ཡང་ཕར་བཞག། ཡང་ཨ་ལས་པའི་བླ་མ་ལ་སྐྱབས་སུ་མཆི་བ་སངས་རྒྱས་ལ་སྐྱབས་སུ་མཆི་ཟེར་བྱས། ཡང་ང་ཚོ་ཅིག་ནས་ཚུལ་ཅིག་ནས་ཡང་ལྟ་ཙི་ལྟ་ཙི་བྱེད། ཡང་ན་ད་སེམས་ཕ་གིའི་སྒང་ལ་མ་གཏོགས་སེམས་ཁ་འདོན་སྒང་ལ་ཡོད་མ་རེད་ད། འདོད་ཆགས་ཟེར་དེ་ཕ་གིའི་ཆགས་པ་དང་ཕ་གིའི་དགའ་པོ་ཅིག་བྱས་ཕ་གི་ཅིག་བྱུང་རོགས་བསམ་བསམ་ཕ་གི་ད་ད་བྱུང་པ་དེ་ཡག་པོ་ཞིག་བྱུང་བསམ་བསམ་བསམ་བློ་དམ་པོ་ཅིག་སྐྱེས་བསྡད་རེད་པ། དེ་སྐྱེས་ཚར་དུས་ད་ཁ་འདོན་ཡོང་ཡོད་མ་རེད། ད་ཆོས་དེ་ཆོས་ལ་ཕར་ཡག་པོ་ཅིག་འགྲོ་བ་ཅིག་ཉོན་མོངས་ཀྱི་རྒྱུ་ནི་བཏང་གི་ཡོད་མ་རེད། ལམ་ལ་རྒྱུ་ནི་བཏང་གི་ཡོད་མ་རེད། ད་ཁོང་ཁྲོ་སུ་ལ་སྐྱེས་དུས་ན་ཨ་ནི་ཅི་ལྟར་ཡོང་ཡོད་མ་རེད་ད། ཁ་འདོན་ད་ཅི་མ་མཐོང་རོགས་ཅིག་མ་རེད། ཁོང་ཁྲོ་སྐྱེས་དུས་ན་རྒྱུ་ནི་ཡོད་མ་རེད། ད་ཕར་ཁོ་གཞན་དབང་ལ་ཕྱིན་བྱས་ག་རེ་བྱེད་ག་བྱེད་ན་ལས་ད་ཕར། ད་ཉོན་མོངས་དེ་དང་པོ་སྐྱེས་ཡོང་དུས་ག་རེ་བྱེད་ཀྱི་རེད་ཟེར་ལབ་དུས་ད་སེམས་དཔེ་ཉོན་མོངས་པར་བྱེད་པའི་འཁྲུག་གི་རེད་གསུངས་པ་རེད་ད། གཉིས་པ་དེ་ལ་ག་རེ་བྱེད་ཀྱི་རེད་ཟེར་དུས་ད་དམིགས་པ་ལ་ཕྱིན་ཅི་ལོག་ཏུ་འགྲོ་གི་རེད་གསུངས་པ་རེད། ད་དུང་དངོས་གནས་རེད། ཉོན་མོངས་ཅིག་རྒྱུད་ལ་སྐྱེས་ཚར་དུས་ད་ཕ་གིའི་དངོས་ཡོད་གནས་ཚུལ་དང་དྲང་པོ་དྲང་བཞག་ཟེར་ད་ཅི་བསྡད་ཤོག་མ་རེད་ད། དཔེར་ན་ཁོང་ཁྲོ་ཅིག་ཟ་ཚར་སོང་ན་སོ་སོའི་རྒྱུད་ལ་ཁོང་ཁྲོ་ཟ་ཉོན་མོངས་སྡུག་ཅག་ཞིག་སྐྱེས་པ་རེད་པ། ཨ་ནི་ཕ་གི་ཡག་པོ་ད་སྐྱེ་ཤུ་ཡག་ག་རེ་ཡོད་མ་རེད། ག་ནས་བལྟས་ནས་ལས་ནག་རྐྱང་ཞིག་མཐོང་གི་རེད། ཁོ་རེ་དཔེ་དམིགས་པ་དཔེ་ཕྱིན་ཅི་ལོག་ཆགས་རེད། སེམས་ཀྱི་འཛིན་སྟངས་དཔེ་ཆ་ཚང་ལོག་རེད། མི་ཡོན་ཏན་ཡོད་རྒྱུ་ཞིག་ནས་ལས་ཡོན་ཏན་མེད་པ་མཐོང་འགྲོ་གི་རེད། ཁོང་ཁྲོ་ཞིག་ཟ་སོང་ན། ད་འདོད་ཆགས་རེ་ཞིག་སྐྱེས་སོང་ན་འདོད་ཆགས་འདིས་ཕ་གིའི་སྐྱོན་དེ་དཔེ་སྒྲིབ། ཨ་ནི་རྦད་དེ་ཡོན་ཏན་མཐོང་བསྡད་ཀྱི་རེད། ང་ཚོ་དང་པོ་དང་པོ་དཔེ་ཅིག་ད་ང་ཚོ་དཔེ་ཆའི་ནང་ལ་ཡོད་ད་ཡང་ང་ཚོ་ད་ཆུང་ཆུང་སྒང་ནས་གྲྭ་པ་བྱས་པའི་རྒྱུས་ཡོད་མ་རེད་པ། ཨ་ནི་ཅིག་བཟའ་ཚང་རེ་ཞིག་ཕར་ཚུར་འགྲིག་ཅིག་བཤད་འདུག་ད་དང་པོ་མཐོང་ཡོང་པའི་ཁ་ཐུག་ལ་ཡང་ཕ་གིའི་སྐྱོན་རྒྱུན་མཐོང་གི་མ་རེད་པ། དགེ་མཚན་རྐྱང་རྐྱང་མཐོང་བྱས་བསྡད། ཨ་ནི་ཞེ་པོ་ཅིག་དཔེ་ཡིད་ཚིམ་པར་ཅིག་ད་དགའ་ཚོར་ཅིག་ཞེ་པོ་ཅིག་ད་ལོ་དཔེ་འཛམ་བུ་གླིང་གི་མི་གཅིག་རང་ཡོད་པ་དེ་ང་རང་ཞིག་བསམ་བསམ་ད་འདི་ཅིག་སྐད་ཆ་བཤད་སྟངས་རེད། ཅིག་གོམ་པ་རྒྱག་སྟངས་རེད། ལས་ཀ་བྱེད་སྟངས་གང་གའི་ཐོག་ནས་ཅིག་སྐྱོན་རྒྱུན་ནས་བཙུགས་ཡག་ཁོ་རང་ཡོད་མ་རེད། དངོས་གནས་བཤད་ན་སྐྱོན་ཕྱོགས་གཏོགས་ཡོད་རེད། ད་དེ་དཔེ་སྒྲིབ་བསྡད་ཡོད་རེད། དམིགས་པ་ཕྱིན་ཅི་ལོག་ཕྱིན་ཚར། ད་ཕ་མས་བཀག་སྤུན་ཀྱག་གིས་བཀག་ག་ཚད་བྱས་ན་ལ་ཅི་ཉན་ཡག་ཁོ་རང་ཡོད་མ་རེད། ཅེས་ད་དུང་ཚུར་ཞེད་སྣང་ལངས་གི་རེད་པ། ང་འདི་མཉམ་དུ་མ་བཤད་ན་ང་རང་སྐྱག་ཡིན། ད་ཤོབ་ཀྱི་ཞེ་པོ་ཅིག་རེད། དང་པོ་འོ་འདུག་སེ་རེད། ཁོ་རང་སྐྱག་ཡིན་ཐེངས་མ་གཉིས་ལབ་ཀྱི་ད། དང་པོ་ད་འདུག་སེ་རང་སྐྱག་ཡིན་ཞིག་རེད། གཞུག་གུ་དེ་ང་ཁ་ཁ་བྱེད་མ་ཐུབ་ན་རང་སྐྱག་ཡིན། ཡང་། དང་པོ་ཕ་གིའི་གཅིག་འདོད་ཆགས་སྐྱེས་ཚར་དུས་ད་ཕ་གིའི་སྐྱོན་ས་དེ་དཔེ་ཆ་ཚང་དཔེ་སྒྲིབ། དཔེ་ཆ་ནང་གསུངས་ཚར། དཔེ་ཆ་ཚང་སྒྲིབ་ཚར་རེད། ད་གཅིག་ལ་དགའ་རྒྱུ་དང་ཁོང་ཁྲོ་ཟ་གི་རེད་མ་གཏོགས་ཨ་མདོ་ན་འགྲོ་ཡ་མ་རེད། ཡོད་མ་རེད་ཅེས་དཔེ་དེ་སྒྲིབ་དེ་ལས་སུ་གཅིག་ཞུགས་དེ་ལས་སུ་ཞོག་མི་དཔེ། འོ་དེ་བྱས་ཙང་གཉིས་པ་དེ་ཉོན་མོངས་ག་རེ་ཞིག་རེད་ཟེར་ན་དམིགས་པ་ལ་ཕྱིན་ཅི་ལོག་བྱས་ཀྱི་གསུངས་པ་རེད་ད། ཨ་ནི་ང་ཚོ་བསམ་བློ་ཡག་པོ་གཏོང་ད། ཉོན་མོངས་དང་ཁོང་ཁྲོ་དེ་ཚོ་སྐྱེས་ཡོང་དུས་མི་གཞན་དག་ལ་གནོད་པ་སྐྱེལ་ནས་དམིགས་པ་ཕྱིན་ཅི་ལོག་ཏུ་འགྲོ་རྒྱུ་ཕར་བཞག་ནས་སོ་སོ་རང་ཤི་ཡག་ཉེན་འདུག་ག་ཁོང་ཁྲོ་ཟ་དུས། ཨ་ནི་ཁོང་ཁྲོ་ཞེ་པོ་ཟ་དུས་དང་མ་ནས་ཅིག་བརྡབ་གསིག་འདྲ་དང་ཐོག་སོང་ནས་སླེབས་བྱས་སོ་སོ་མགོ་ལ་གཞུ་དུས་ཉིན་འདྲ་ཡོད་རེད་པ། མི་ལ་ཕར་དེ་བྱེད་མ་འདོད་དུས་ཁོང་ཁྲོ་ད་སོ་སོ་ལ་གནོད་སྐྱེལ་འདུག་ག་ཚད་དེ་འཛིན་པ་མི་འདུག་ག་ཉོན་མོངས་ཟེར་འདི་ལ། གཉིས་པ་དེ་འོ་དེ་རེད། དམིགས་པ་ཕྱིན་ཅི་ལོག་ཏུ་འགྲོ་གི་རེད་གསུངས་པ་རེད་ད། གསུམ་པ་དེ་བག་ལ་ཉལ་བརྟན་པར་བྱེད་པའི་ཕྱིར་ད་ཁོ་སྡུག་ཅག་ཞེ་པོ་ཅིག་རེད། ད་ལྟ་ཉོན་མོངས་ཅིག་སྐྱེས་ནས་བག་ཆགས་ཅིག་ཕ་གི་ནས་བཞག་བྱས་སྐད་ཆོག་ཆོག་སུ་དོན་གྱིས་དེ་སུ་རེད་ཅེས། ང་ཁ་སང་ནས་བསྡད་ཡོད་ད་ལབ་ཆོག་ཆོག་བྱས་བསྡད་འདུག་ག་དེ། གཅིག་ལབ་ན་ལབ་དགོས་དོན་དག་བྱས་འདི་བསྡད་དུས་ད་དུང་བལྟས་བྱས་བསྡད་ཤོར་བ། དེ་ནས་ཙི་ཅིག་ཁ་གྲག་དང་ལམ་སང་པ་ལབ་ཆོག་ཆོག་སུ་ཟེར། དུས་ཕྱི་མར་ཅིག་ད་བག་ལ་ཉལ་ཕྱི་མ་དེ་སྐད་ཆོག་ཆོག་བྱས་དགོས་རྒྱུ་ནི། ཁྱེད་རས་གཅིག་ལབ་ན་ད་ལམ་སང་པ་ཏག་ཟེར་དུས་ཁ་ཐུག་དེ་གཅིག་ལབ་ཆོག་ཆོག་ད་དངོས་གནས་དཔེ་བག་ལ་ཉལ་བརྟན་པར་བྱེད་པ་ཟེར་བ་ད་ལྟ་ང་ཚོས་དཔེ་བག་ཆགས་སྡུག་ཅག་ཅིག་ཉོན་མོངས་སྐྱེས་བཞག་ཤོར་བ། ད་དུང་ཉོན་མོངས་སྐྱེ་ཆོག་ཅིག་རྒྱབ་དེ་བརྟན་ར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 ེ་དང་གཞུག་གུ་དེ་བརྟན་པོ་ཞེ་པོ་བཟོས་ཚར་དུས་ག་རེ་ཆགས་འདུག་ཟེར་ངས་དེ་ཅིག་ཟེར་ན་བཞིན་ལྟ་བ་ཆགས་བྱས་ད་སྤང་ཁག་པོ་ཞེ་པོ་ཆགས་ཚར་རེད། ཕར་མེད་པ་བཟོ་བྱུང་ན་དཔེ་ཁག་པོ་ཆགས་སོང་བ་རེད། བག་ལ་ཉལ་བརྟན་པར་བྱེད་པ་ཟེར་དེ་དེ་གཅིག་རེད། དེ་ནས་རིགས་མཐུན་གྱི་ཉོན་མོངས་རྒྱུན་མི་ཆད་པར་བྱེད་པ་དེ་དངོས་གནས་རེད། འདོད་ཆགས་གཅིག་སྐྱེས། འདོད་ཆགས་གཉིས་སྐྱེས། འདོད་ཆགས་གསུམ་སྐྱེས། འདུག་བྱས་འདུག་ཨ་ནི་དཔེ་གཞུག་གུ་དཔེ་རྒྱུན་མ་ཆད་པ་ལྟ་བུར་ཆགས། གཞུག་གུ་དཔེ་རྒྱ་མཚོ་ནང་བཞིན་འཕེལ། ང་ཚོ་ཆུང་ཆུང་སྒང་ལ་ཡང་དེ་འདྲའི་གང་མེད་པ། འདོད་ཆགས་ཆེན་པོ་དེ་འདྲ་དང་ད་ལྟའི་ནང་བཞིན་གྱི་བསམ་བློ་འདི་དགོས་ཀྱི་ཕ་གི་དགོས་ཀྱི་འདི་འདྲ་དགོས་ཀྱི་བསམ་བསམ་ཅི་ཡང་མེད་པ། ད་གཞུག་གུ་ཁྱིམ་ཚང་ཟེར་དེ་འོ་དེ་ཟིན་པ་ནས་བཟུང་སྟེ་ཨ་ནི་མི་དགོས་ཟེར་ཅི་ཡང་མེད་པ། དགོས་ཀྱི་འདྲ་རེད་པ། འདོད་པ་ཆེན་པོ་ཞེ་པོ་ཆགས་རེད། ད་དཔེ་ཉོན་མོངས་ཞེ་པོ་ཅིག་འཕེལ་འགྲོ་གི་རེད་གསུངས་པ་རེད། ཉེས་དམིགས་གཅིག་རེད་ད། དེ་ནས་རང་གཞན་གཉིས་ཀ་ལ་གནོད་པ་བྱེད་པ་གསུངས་པ་རེད། ད་དེ་སྡུག་ཅག་ཞེ་པོ་ཅིག་རེད། ཉོན་མོངས་མངོན་དུ་གྱུར་ཡོང་དུས་རང་ལ་གནོད་ཀྱི་རེད། ད་རང་ལ་གནོད་རྒྱུ་གཏན་འཁེལ་བྱས། དཔེར་ན་ཁོང་ཁྲོ་ལྟ་བུ་ཅིག་མངོན་དུ་གྱུར་ཚར་སོང་ན་ད་དེ་འདྲའི་གི་དེ་ཁྱིམ་ནང་དུ་རྦད་དེ་བརླག་ཚར་སོང་ང་། ཆ་ཚང་བརླག་ཚར། ད་སེམས་རྦད་དེ་འཁྲུག་ད་ཁོ་སྐད་ཆ་དྲིས་ད་ལས་བོད་དོན་གྱི་སོར་ད་ཁ་ངན་གྱི་སོ་ཞིག་མ་གཏོགས་རྒྱག་ཡོད་མ་རེད། དེ་ཁྲིད་དེ་ག་ལས་གཟབ་གཟབ་བྱས་མཛུབ་གུ་མ་བསྟན་ན་ད་གནས་ཚུལ་ཆེན་པོ་སྒང་འགྲོ་ཡག་གི་ཉེན་ཁ་ཆེན་པོ་ཆགས་ཚར་རེད། དངོས་གནས་རེད། ཉོན་མོངས་ཤིག་རྒྱུད་ལ་སྐྱེས་ཚར། ད་ཉོན་མོངས་མེད་པ་བྱས་གང་ག་དཔེ་ལྷིང་འཇགས་བྱས་བསྡད་ཤག་ག་གེ་ཡོད་མ་རེད། སྡུག་ཅག་ཞེ་པོ་ཅིག་དང་ད་ནང་ལོགས་ནས་དཀྲུག་ཡོང་ཉུང་བ་དེར་ད། རང་བཞིན་གང་ག་ཨ་ནི་ཤུགས་ཆེན་པོ་ཞེ་པོ་ཆགས་སོང་ད། དངོས་གནས་དཔེ་གསོད་རེས་རྒྱག་སོང་སྡུག་ཅག་ཞེ་པོ་འདྲ་གང་འགྲོ་བསྡད་ཡག་སོང་ཁོང་ཁྲོ་ཤུགས་ཆེན་པོ་སྐྱེས་ན། ང་ཚོ་ཡིན་པ། ད་གིན་ཇ་ཁང་ནང་ལབ་ཡིན་ན་ག་པར་ལབ་ཡིན་ན་ཅིག་ལ་ཡ་ཚིག་ཐོབ་ཅིག་ལབ་རེད། ད་གིན་ཕ་གིར་ལབ་དུས་ད་ཕར་ཆོབ་བསྐུལ་ཚུར་ཆོབ་བསྐུལ་ཞེས་སྐད་ཆ་དེ་སེམས་ནང་ལ་མ་འཇགས་པའི་བཟོ་ཞིག་མ་ངེས་པའི་བཟོ་ཞིག་ཅིག་གལ་ཅིག་ངེས་པོ་དང་ཤུགས་ཆེན་པོ་ཞིག་མ་བྱུང་བ་རེད། ད་དུང་ཡང་ནང་བསྡད་ཡར་འཛུལ་ཙོག་ཙོག་བྱས་ཏེ་ཁ་འདོན་བྱས་བསྡད་པའི་ཁ་ཐུག་ལ་ཡ། ཨོ་ད་དེ་རིང་ང་ཚོ་གླིང་སྐོར་འགྲོ་དུས་ད་ཨ་ཅག་ལགས་འདི་འདྲས་འདྲས་ལབ་ཙང་འདྲས། ཨོ་ཏག་ཏག་ད་གིན་ང་ཨ་འདྲས་ལབ་ཟེར་ཟེར། དེ་དྲན་ད་ད་སྔོན་མ་དེ་འདྲས་དེ་འདྲས་ཅིག་ལབ་བྱུང་། ཡང་བསམ་བློ་ཤུགས་བཏང་ཨ་ལས་ཁ་འདོན་ཞིག་ད་ཡོད་མ། དེ་དུས་དེ་དུས་ང་དེ་འདྲས་ཅིག་ལབ་བྱུང་། ད་ཡང་དེ་རིང་དེ་འདྲས་ཅིག་ཟེར་གྱི་འདུག་ཡང་སྔོན་མ་ང་ཚོ་ཅི་ཅི་མ་ཅིག་གླིང་སྐོར་ལ་འགྲོ་དུས་ད་ཡང་ཅི་ཅི་ཅིག་ལབ་བྱུང་། ཡང་སྔོན་མ་ང་ཚོ་གནས་སྐོར་འགྲོ་དུས་ད་ཅི་ཅི་ལབ། ད་དུ་བལྟས་དུས་ཨའུ་འདི་ང་འདོད་པ་མེད་པ་འདྲ་སོང་སོང་། ནི་ག་འདྲས་བྱས་ན་ལན་ཅིག་བརྒྱབ་ན་མ་གཏོགས་ད་བྱུང་མ་སོང་། ད་ཡར་བསམ་བློ་བཏང་དུས་ད་ཆེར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 ་ཕྱིན་ཅི། གང་འཚམ་ཅིག་ནས་རྐང་པ་ལས་དེ་ཕར་བཞག་བྱས་ད་ཨའུ་ཅིག་ཕྱིན་ནས་མ་གཏོགས་སོང་ཟེར། དེ་ནས་ཁོ་ཡིན་ནས་དཀྲུག་གི་འདུག་བ། ཅིག་ནང་ལོགས་དེ་ནས་ཅིག་རྒྱུག་ཅིག་རྒྱུག་ཟེར་ཟེར་བྱས། ཟ་རྒྱ་ཕར་ཁ་གཏད་གཅོག་ད་དུང་དངོས་གནས་སྡུག་ཅག་རེད། ཉོན་མོངས་ཟེར། ད་ང་ཚོ་དཀྲུག་ཡག་འོ་དེ་གས་དཀྲུག་དགོས་ད། འདི་ལ་ང་ཚོས་ཁྱོན་ནས་སྐྱོན་བཙུགས་ས་སུ་གང་ཡོད་མ་རེད། གང་ག་སོ་སོ་སྒང་ལ་རྐྱང་རྐྱང་རེད། ཁ་སང་ང་ཚོ་ཞུས་བསམ་པ། སོ་སོའི་འོག་ལ་འགྲོ་བ་ཆུ་དང་ས་མ་གཏོགས་སུ་གང་ཡོད་མ་རེད། ད་གང་ག་སྒང་རྐྱང་རྐྱང་རེད། བསམ་བློ་གཏོང་དང་གཏོང་རྒྱུ་ཡོད་དེ། དེ་ནས་ཚེ་འདི་ཕྱི་གཉིས་ཀ་ལ་ཁ་ན་མ་ཐོ་བ་ཆེན་པོ་སྐྱེས་པ་ཟེར་ཚུལ་ད། ད་ཚེ་འདི་ལ་ཁ་ན་མ་ཐོ་བ་ཆེན་པོ་སྐྱེ་ཡོང་གི་འདུག་བ། ཉེས་པ་མང་པོ་བསགས་དུས་ཡ། སྡིག་པ་མང་པོ་བསགས། དེའི་རྐྱེན་བྱས་ནས་སྐྱེ་བ་ཕྱི་མའི་དམྱལ་བ་རེད། ཡི་དྭགས་རེད། དུད་འགྲོ་རེད། དེ་འདྲ་ལ་སྐྱེ་ཡ། ཉོན་མོངས་ཀྱི་ཉེས་དམིགས། ཨ་ནི་ཡིད་མི་བདེ་བ་འཕེལ་བར་བྱེད་པ་ཟེར་བ། ད་ང་ཚོ་བསམ་བློ་གཏོང་ཨ། ཉོན་མོངས་སྐྱེས་ཁོང་ཁྲོ་སྐྱེས་བསྡད་པའི་ཁ་ཐུག་དེ་དུས་ཡིད་མི་བདེ་བ་ཡོད་པ་དེ་གཏན་འཁེལ་བྱས། ཡིད་མི་བདེ་བ་ཤུགས་ཆེ་ཐག་ཆོད། ཡིད་མི་བདེ་བ་ཡོད་པ་ཙམ་དུ་མ་ཟད་པར་གཟུགས་པོའི་རྣམ་འགྱུར་ཡིན་ཕྱིན་ནས་འགྱུར་ཚར། ཐ་ན་གཞན་པ་ཕར་ཕྱིན་ནས་དབུགས་དེ་ཤུགས་ཆེན་པོ་ཞུ་བྱས་ཡོད་གི་བ་ད། དཔེ་དེ་ཕུ་ཞིག་དང་བྱས་ནས་དཔེ་དེ་ང་དང་ང་ཟེར་ནས་དཔེ་ང་ནི་ཞེ་པོ་ཅིག་ཤི་རྒྱུ་རེད་བ་ད། ད་དཔེ་དེ་རྒྱུ་ནས་དཔེ་མ་འདྲ་རེ་ཅིག་ཆགས་ཚར་དུས། ཁོང་ཁྲོ་མངོན་གྱུར་དེ་ཕར་བཞག་པའི་ནས་ལས་དེའི་འོག་དེ་སེམས་དེ་ཡང་བསྐྱར་ཅིག་མ་བདེ་ཤིག་ཤིག་ཅིག་དོན་གཉེར་ཆགས་ཀྱི་མི་འདུག་གས་ཡ། ནམ་རྒྱུན་ང་ཚོ་ཁོང་ཁྲོ་སྐྱེ་དུས། ད་ང་ཚོ་ཕྱོགས་དུ་སྐྱེ་མྱོང་ཡོད་རེད་བ། ཁོ་རང་ཕར་བཞག་ཚར་བ་རེད། བཞག་ཚར་བ་དེ་དེའི་གཞུག་གུ་དེ་ལྷོད་ཤིག་ཤིག་ཅིག་སྡོད་ཡ་མི་འདུག་ག་མ་བདེ་ཤིག་ཤིག་ཅིག་མ་གཏོགས་ཅིག་དཔེར་ན་ད་རང་ཞོགས་པས་ཁོང་ཁྲོ་ཞེ་ཅིག་ཟ་བ་ཡིན་ན། ད་དེ་རིང་ཉིན་གུང་ད་དེ་རིང་དགོང་དག་ད་དུ་བ་ལས་ཅི་དང་བདེ་ཤང་ཤང་ཅིག་ཡོད་མ་རེད་ད། བསྐྱར་སྡོད་ནི་སུ་ཞིག་མ་བདེ་ཤིག་ཤིག་ཅིག་སྡོད་འཇོག་ས་ཞིག་ཁོ་གདོང་ལ་ཕར་ལྟོས་ལྟོས་ནས་བྱས་ཚར་བ་རེད། ད་ལ་ཉོན་མོངས་ཁོ་རང་སྐྱེས་བསྡད་པའི་ཁ་ཐུག་ལ་རྟེན་གང་ཟག་དག་ལ་གནོད་པ་དེ་ག་ཚོད་སྐྱེལ་གྱི་ཡོད་མེད། ཁོ་རང་ཕར་བཞག་ཚར་ནས་ལ་ཁོ་རའི་ཤུལ་དུ་བསྡད་ཤོད་དུས་དེ་མ་སྐྱིད་པ་ཞིག་བཟོ་བཅུག་འདུག་ག་ཡང་ཁོ་དུས་ནས་མི་འདུག་ག་ད་ང་ཚོས་སེམས་པ་བཟང་པོ་ཞིག་སྐྱེས་དུས་ན་ཁོ་རང་སྐྱེས་བསྡད་པའི་ཁ་ཐུག་དེ་ཡིན་ཏེ། ཁོའི་ཤུལ་དེ་བསྡད་དུས་རྒྱལ་ས་རེད་དོན་གཉེར་ཆགས་བསྡད་མི་འདུག་གས། ཡང་ཁོ་ཞེ་པོ་འདུག་ག་དེ་དངོས་གནས་ང་ཚོས་ཤེས་མ་སོང་། ང་ཚོ་ལོ་རྒྱུས་ནང་ལ་ང་ཚོ་མི་ཚེ་ནང་ཕྱོགས་གཏོགས་བྱུང་སོང་ཡ། ད་རང་ཞོགས་པའི་ཁ་བཙུམ་ཏིང་སེ་འདུག་ད་དུང་ཉིན་གུང་རྒྱབ་འདི་ནི་ཅི་ལྟར་ཡོད་མ་རེད་ད། གདོང་སྐྱོ་པོ་ཞིག་བསྟན་ཅིག་སྡོད་ཉེར་ཞིག་མ་གཏོགས། ང་ག་རེ་བྱས་སོང་ཟེར། ད་ང་འདིར་སེམས་སྐྱིད་པོ་ཅི་མི་འདུག་ད་རང་ཞོགས་པ་འདྲ་བྱས་སོང་ཟེར་བྱས། ཡོད་མ་ཁོ་རང་དེ་བྱ་ཚར་རེད། དཔེ་ཆེ་ཚར་ཏེ་དེ་ཁོ་ཤུལ་དེ་ཡག་པོ་མི་འདུག་ག་གནས་ངན་ལེན་རྗེས་སུ་འབྲེལ་བ་ཟེར་བ་འདིར་ད། དེའི་གཞུག་གུ་འདི་འདྲ་ཞིག་མ་གཏོགས་ཡང་ཡོད་མ་རེད་ཟེར་ཏེ། ག་རེ་ཟེར་ན་རྒྱུ་སྡུག་ཅག་ཞིག་གྲུབ་ཚར་ཙང་འབྲས་བུ་ཡག་པོ་ཞིག་ད་རེ་བ་རྒྱག་བསྡད་ཤོག་མ་རེད། འོ་དེ་གཅིག་ད་དེ་ང་ཚོ་བསམ་བསམ་བྱེད་དགོས་ཀྱི་འདུག་ད། ཡིད་མི་བདེ་བ་ཤུགས་ཆེན་པོ་འཕེལ་གྱི་རེད། སྐྱེ་བ་ལ་སོགས་པའི་སྲིད་པའི་སྡུག་བསྔལ་རྣམས་གྲུབ་པར་བྱེད་པ་གསུངས་པ་ད་སྡུག་ཅག་ཞེ་པོ་རེད་འདུག་འདོད་ཆགས་ཞེ་སྡང་གཏི་མུག་ཟེར་དུས་ག་རེ་ཟེར་སོང་ན་མ་འོངས་པ་ན་སྐྱེ་བ་སྡུག་ཅག་དེ་འདྲ་ལ་འཕེན་ཡག་ད་ལྟ་ང་རྒྱལ་སྤོབས་པ་ཆེ་དེ་ལྟ་བ་མཐོ་པོ་ཞེ་པོ་ཞིག་བསྡད་བཞིན་མ་འོངས་པ་ན་མི་གང་གས་མཐུན་འཇུག་བྱེད་རྒྱ་ལ་མི་ལུས་བླངས་པའི་དབང་བཏང་ནས་རེད། ཅི་ལྟར་མི་ལུས་ལེན་གྱི་མ་རེད་གསུངས་པ་རེད། གལ་སྲིད་མི་ལུས་བླངས་པའི་དབང་བཏང་མིན་ལ་མི་གང་གས་མཐུན་འཇུག་བྱེད་ས་བརྙས་བཅོས་བྱེད་ས་དེ་འདྲ་ལ་སྐྱེས་འགྲོ་གི་རེད། ད་ལྟ་ང་ཚོ་མི་ཡུལ་སྒང་ལ་མི་ཁ་ཤས་འོ་དེ་འདྲ་འདུག་གོ་གང་གས་ད་ཁ་ཙ་ཟེར་སོ་བརྙས་བརྐོ་ཟེར་སོ། ཡང་ཁོ་རའི་ངོས་ནས་ཡང་རིག་པ་ཞིག་དེ་འདྲ་ག་གེ་མ་བྱེད་ཉིན་རྫོགས་རྫོགས་རེ་ཞེ་པོ་ཅིག་ད་འོ་དེ་འདྲ་ལ་སྐྱེས་འགྲོ་གི་རེད་ཟེར་ན་ང་རྒྱལ་སྤོབས་པ་ཞེ་པོ་ཅིག་དེ་འདྲ་ལྟ་བ་མཐོ་པོ་ཞེ་པོ་ཅིག་སྐྱེ་གི་བསྡད་ན་ཡག་པོ་ཁྱོན་ནས་ཡོད་མ་རེད། ལས་འབྲས་བདེན་པའི་སྟོབས་ཤུགས་ཀྱིས་རེད། ག་རེ་ཟེར་ན་མཐོ་པོ་ཞེ་པོ་བསམ་དུས་དེ་མཐོ་པོ་རག་ཡ་དཀའ་ལས་ཁག་པོ་ཡོད་ད། ད་དེ་ཚོ་ཉོན་མོངས་སུ་ཞིག་རེད། སྲིད་པའི་སྐྱེ་བ་སྡུག་ཅག་ཞེ་པོ་དེ་ལ་འགྲོ་གི་རེད། ཐར་པ་ལས་རིང་དུ་བྱེད་པར་བྱེད་པ་ད་དངོས་གནས་རེད། ཐར་པ་དང་ཐམས་ཅད་མཁྱེན་པའི་ས་ནས་མར་རིང་རིང་བྱེད། ཨ་ནི་ངན་སོང་དང་དམྱལ་བ་ཡི་དྭགས་དེ་འདྲ་ལ་ཕར་རྒྱུན་གཏན་གཏན་འགྲོ་ཡ་ཆགས་བསྡད་རེད་པ། ཐར་པ་ཐམས་ཅད་མཁྱེན་པ་ལ་རྒྱང་ཐག་རིང་པོ་ཞེ་པོ་ཆགས་ཚར། ཐར་པ་དཔེ་རྒྱང་ཐག་རིང་རིང་མ་གཏོགས་འགྲོ་ཡ་མེད། ཉོན་མོངས་ལག་ལེན་སྐྱེལ་གྱི་བསྡད་ན། ཐར་པ་ཟེར་ཡ་དེ་ཉོན་མོངས་ལས་ཐར་པ་ལ་ཐར་པ་ཟེར་གྱི་ཡོད་རེད་པ། ཁོ་ད་ལྟ་ཉོན་མོངས་ལས་ཐར་ཡག་རྩིས་རྒྱག་གི་མི་འདུག་ག་ཉོན་མོངས་དེ་བརྟན་རུ་བརྟན་རུ་བརྟན་རུ་གཏོང་གི་འདུག་ག་ལག་ལེན་ལ་སྐྱེལ་གྱི་འདུག་ག་ཉོན་མོངས་ལག་ལེན་ལ་སྐྱེལ་གྱི་འདུག་ག་དེ་ཡག་པོ་མི་འདུག་གསུངས་པ་རེད། འཁོར་གྱི་ནང་དུ་མཐོང་བ་དང་ཡིད་ཞུམ་པ་དང་ཟེར་ད་དངོས་གནས་ད་ག་རེད། ང་རྒྱལ་རྒྱུད་ལ་སྐྱེས་ཡོང་དུས་ད་མི་མང་པོ་འཛོམས་སྡོད་སའི་དཀྱིལ་ལ་ཡང་ཞབས་འདྲེན་ཞུ་གི་འདུག་ག་ཁོ་རའི་བསམ་བློའི་ནང་ད་ཞེ་པོ་ཅིག་ཡིན་བསམ་བསམ་ཤོར་ཏེ་མི་ཡིས་ད་རྒྱབ་ལོགས་ནས་ད་བསམ་བསམ་ཤོར་རེད་པ། ད་ཁོའི་རྡོག་རྒྱག་བསམ་བསམ་ཤོར། སོ་སོའི་ནི་གོ་ཆོད་གོ་མ་སྙིང་རྗེ་ད་ཞེ་པོ་ཅིག་ཡིན་བསམ་བསམ་ཤོར། རྡོག་རྒྱག་རྦད་བསྟན་བྱས་དུས་ཡང་འདྲ། འོ་དེ་ང་རྒྱལ་གྱི་སོན་རྒྱུ་རེད། ཆུ་ལུག་གཡུག་ཡག་ད་མི་དེ་མེད་ད་ཕྱིན། བྱེད་རྒྱུ་འབད་པ་ཞེ་པོ་ཅིག་ཡོད་ཕྱིན། འོ་འདྲ་ཟེར་ཡག་ད་ཁོང་ཁྲོའི་སོན་འདྲ་ད་སྡུག་ཅག་ཞེ་པོ་འདྲ་སྐྱེས་ན་མི་མང་པོ་དཀྱིལ་ལ་ཞུམ་པ་སྐྱེ་ཡག་དཔེར་ན་ཁ་སང་ཁ་ཉིན་དུ་མི་མང་པོ་ཁོང་ཁྲོ་མངོན་དུ་གྱུར་བྱས་དཔེ་སྨྱོན་པའི་བཟོ་ཅིག་ཆགས་བྱས་མི་གཅིག་ལ་ཡ་ད་ཞེ་པོ་ཅིག་ལ་ད་དེ་རིང་མི་མང་པོ་ཞིག་འཛོམས་འདུག་ད་ཚིག་ཤུགས་ཤུགས་ཞིག་ཡོད་རེད་པ། འོ་དེ་དེ་ཡས་ཧ་གོ་དེ་མེད་འགྲོ་རེད་བསམ། དེ་ཡས་ཧ་གོ་དེ་མེད་འགྲོ་རེད་བསམ། ཁ་སང་སྔོན་མ་ནང་བཞིན་བྱས་གཅིག་ཐུག་ལུང་མེད་ན་ལམ་སང་དཔེ་ཆོག་བསྐུལ་བྱས་ལག་པ་བཏང་བྱས་དེ་ཡོད་མ་རེད། ད་ཚིག་ཤུགས་ཤུགས་ཞིག་ཡོད་རེད། ཁོ་རས་མི་དེའི་རྒྱབ་སྐྱོར་མ་བསྡད་ཁོས་ཤེས་དེ་མེད་འགྲོ་ཟེར་ཟེར་ཞིག་ཁ་སང་ངས་རྒྱག་རེས་རྒྱབ་ཏོག་རེ་ངས་ཚེ་དེ་དཔེ་སྨྱོ་དེ་རེད་ཟེར་ཞིག་འདི་འདྲ་ཆགས་སོང་། ད་ནི་ང་ཚོ་ཁག་ཅིག་གིས་འདི་ཉོན་མོངས་དེ་སྐྱོན་ལ་ལྟ་གི་མི་འདུག་ག་མིའི་དཀྱིལ་ལ་ཡང་མི་གཞན་དག་ཅིག་ལ་ཡང་སྨད་ར་བཏང་ཡག་སོགས་འདྲ་ད་ཁ་གཏད་བཅག་རེ་ཅིག་བྱུང་ན་ཨ་ནི་མི་འགྲིག་བསྡད་པས་ཟེར་འཇོན་ཐང་ཟེར་ཅིག་ད་དུང་མི་དགའ་ཚོར་ཅིག་གམ་དོན་དུས་ཚོད་ནང་ལ་ཚུར་སླེབས་ཟེར་དུས་ད་དེ་རིང་མི་མང་པོ་ཅིག་གི་དཀྱིལ་ལ་དེ་ཡག་པོ་ཅིག་ལབ་ཡག་རག་ཅིག་ཟེར། དེ་ཅིག་སྐྱོན་ཡིན་པ་བསམ་བློ་རྒྱུན་གཏོང་གི་མི་འདུག་ག་ངས་སྤྱོད་འཇུག་ནང་ལ་སྐྱོན་རེད་གསུང་གི་འདུག་ག་ ཡག་པོ་མ་རེད་ད། ལྷག་པར་དུ་ང་ཚོ་བོད་རིགས་ཟེར་ཡག་དེ་མི་མང་པོ་ཚུར་འཛོམས་ཡོང་པའི་ཁ་ཐུག་ལ་ཡ་ཡ་རེ་གུས་ཞབས་ཡིན་ནའི་འདྲ་འདུག་སྐད་རེ་འཛོམས་མ་ཆུང་རེ་དང་འགྲོ་སྟངས་ཤོར་རེད་པ། བོད་རིགས་ཀྱི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཤིག་ཡོད་རེད། གུས་ཞབས་ཟེར་སོར་བྱས་བྱས་ཅིག་ཡོང་བསྡད་ཡོད་རེད་པ། འོ་འདི་རེད། ད་དུང་ཚོ་གཟབ་གཟབ་ཤུགས་ཆེ་དགོས་རེད། དེ་བྱས་ཡིན་རེད། དེ་ནས་ཕྱོགས་མཚམས་རྣམས་སུ་མི་མཉེས་པ་ཕེབས་ཟེར་དེ་དངོས་གནས་རེད། དཔེར་ན་མི་ཁོང་ཁྲོ་ཚ་པོ་ཞེ་པོ་ཅིག་ཡོད་ན། ཁྱེད་རའི་ཁྱིམ་ཚང་ནང་ལ་ཡང་ཁྱེད་རང་ཁོང་ཁྲོ་ཚ་པོ་རེད་ལབ་པ་ཙམ་དུ་མ་ཟད་ལུང་པ་ཁོ་ན་ལབ་དགོས། གང་ཚང་གང་ཚང་ནས་ལུང་པ་དེའི་མི་གཅིག་གིས་མི་གཞན་དག་ཅིག་ལ་གཅིག་གིས་དེ་འདྲ་ཅིག་ལ་ཁྱེད་རང་མི་གང་གས་མི་དེ་རླུང་རྒྱབ་ཞིབ་འཇོག་རེ་ཕྱིན། ཐུགས་སྤྲོ་སོ་ཕྱིན། རྒྱུ་ནི་ཡོང་མ་རེད་ཕྱིན། གང་ཚང་གང་ཚང་ནས་རོགས་པ་ད་དཀའ་ལས་ཁག་པོ་ཞེ་པོ་ཆགས་ས་རེད། དཔེར་ན་ང་རང་ཚོ་ཅིག་ལས་ཁུངས་དེ་འདྲས་དང་དགོན་པ་དེ་འདྲས་དང་ད་ནང་བཞིན་གྲོང་ཚོའི་ནང་དུའང་ནས་མི་གཅིག་གཉིས་རེ་ཅིག་ཅིག་ཚུར་ཧྲག་བསྡུས་རེ་ཞིག་བརྒྱབ་བྱས་ལས་ཀ་ཅིག་གི་དོན་དག་ལ་བཏང་པ་ཡིན་ན། རོགས་པ་འོག་ཏུ་ཁྱེར་ཤག་ཟེར། ད་ནི་ང་རླུང་རྟ་ཆག་སོང་ཟེར། འོ་རོགས་པ་འོག་ཏུ་ཁྱེར་ཤག་ཟེར། མི་ཚེ་ཁུར་དེ་སྡོད་སྲིད་ཀྱི་ཉི་མ་གཅིག་གཉིས་ཅིག་འགྲོ་ས་ས་ལས་ད་མི་ཉོབ་ན་ཅིག་འདུག་ག་དེ་སུས་བཟོས་ཡོད་རེད་ཟེར་ན་ཁྱེད་རའི་གདོང་སྡུག་དྲགས་པ་དང་བཟོ་ལྟ་སྡུག་དྲགས་པས་བཟོས་ཡོད་མ་རེད། ཁོང་ཁྲོ་ཚ་དྲགས་པ། གང་ག་ཁོང་ཁྲོ་ཞིག་དེ། གང་གས་ཟེར་གྱི་འདུག་ད་དེ་དཔེ་དོན་སྡུག་ཅག་ཤོར་ཕྱིན། སྡིག་པ་ལ་མྱངས་སོ་ཤོར་ཕྱིན། འོ་དེ་ཚོ་ཞི་སྐྱོ་མ་བྱེད་ད་ང་ཚོ་ཏོག་ཙམ་རིག་པ་སྒྲིམ་དགོས་ཀྱི་འདུག་ག་སོ་སོའི་ངོས་ནས་ད་ཁོང་ཁྲོ་བྱས་མི་ལ་ཁ་གཏད་རེ་བཅག་ཅིག་བྱས་ན་ཞེ་པོ་ཅིག་འཇོན་བསྡད་པའི་བཟོ་བརྩི་གི་ཡོད་རེད་པ། ང་ཚོ་ཉོན་མོངས་ལ་སྐྱོན་དངོས་གནས་བརྩི་གི་མི་འདུག་ག་ཉོན་མོངས་ལ་དཔེ་དགེ་མཚན་གྱི་བཟོ་ཅིག་དང་འཇོན་ཐང་བཟོ་བརྩི་གི་དེ་བྱས་འགྲིག་པའི་བཟོ་བརྩི་གི་དེ་འདུག་ག་ད་དེ་ཕ་མ་སྤུན་ཀྱག་ལས་དེ་ཁག་པོ་ཞེ་པོ་ཅིག་དེ། ཨ་ཙི་ད་དེ་ཤེས་ཀྱི་དེ་ཕྱིན་ནས། སྤུན་ཀྱག་ཚོ་ཡི་ཏིག་ཙི་ཅིག་འུ་ཐུག་ཡག་སོང་རེད། ད་དེ་ང་ཚོ་སྤུན་ཀྱག་ད་རེད་ད་ཨ་ཙི་འདི་ཤེས་ཀྱི་དེ་ད་ག་རང་མོ་རྩུབ་པོ་ཞེ་པོ་ཅིག་རེད་ཕྱིན་ནས། འོ་དེ་རེད་ཟེར་གྱི་དེ་ཡག་སོང་རེད། ཕྱོགས་མཚམས་རྣམས་སུ་མི་མཉེས་པ་ཕེབས་པ་བྱས་ད། ད་རྐུ་མ་རྐུ་མཁན་ཅིག་ཡིན་པ་ཆ་བཞག་ན་ནི་ད་ག་རེ་འདུག་གོ་རྐུ་མ་ལུང་པ་འདིའི་ནང་ལ་བརྐུས་པ་ཡིན་ན་ལ་ཁོའི་རྐུ་མ་བརྐུས་པའི་སྐད་གྲགས་དེ་ལུང་པ་གང་གས་ཧ་གོ་གི་རེད། ཁྱད་མཚར་ཞེ་པོ་ཅིག་དེ། ལུང་པ་གཞན་དག་མི་དེ་འདྲ་སླེབས་དུས་དང་ལུང་པ་དེ་སླེབས་དུས་ད་དེ་གཟབ་གཟབ་བྱེད་ལ་འདི་དེ་འདྲ་རེད་ད་ཟེར། ཡང་ཁོས་གསལ་བཤད་རྒྱག་གི་འདུག་པ་ད། མི་སྙན་པ་འཕེལ་འགྲོ་གི་འདུག་བ། ཁྱེད་རང་གི་གཏམ་ངན་པ་དེ་ག་ས་ག་ལ་ཁྱབ་འགྲོ་གི་འདུག་བ། དེ་སུས་བཟོ་གི་འདུག་ཟེར་ལབ་འདྲ་འདུག་ཁོ་ལག་པ་ཡོད་ཙང་གཏམ་དེ་སུ། ལག་པ་རྐུ་མ་རྐུ་མཁན་ལ་ལག་པ་འདུག་བ། ལག་པ་རེད་མི་འདུག་སེམས་ཀྱི་ནང་ལ་ཡང་རྐུ་མ་རྐུ་འདོད་དང་འདོད་ཆགས་དང་དེ་འདྲ་གི་སྐད་ཆ་ཞིག་འདུག་འོ་དེ། ཨ་ནི་ཁྱེད་རང་ལག་ལེན་དེ་འདྲ་ཞིག་སྐྱེ་གི་དེ། འོ་ད་འདི་གཅིག་རེད། དེ་ནས་སྟོན་པ་དང་དགེ་བཤེས་རྣམས་ཐུགས་ཁྲོས་པ་གསུངས་པ་རེད་ད། ཨ་ནི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཐུགས་ཁྲོས་ཡ། རང་བླ་མ་དགེ་བའི་བཤེས་གཉེན་ལ་ཐུགས་ཁྲོས་ཡ་སོ་སོའི་བྱེད་སྟངས་ལ། ཨ་ནི་གང་ཟག་གང་ཟག་ན་བླ་མ་དགེ་བའི་བཤེས་གཉེན་པའི་ཐུགས་ཁྲོས་འུ་ཐུག་ད་ཁྱེད་རང་ཡོང་གི་མི་འདུག་ཟེར་ནས་དེ་འདྲ་གསུང་རྒྱུ་བྱེད་ཀྱི་ཡ་སོང་རེད། ཨ་ནི་ཆོས་སྐྱོང་སྲུང་མ་ཡིན་ནའི་ལ་ཐུགས་ཁྲོས་ཡ། དེ་རིང་བྱེད་སྟངས་ཉོན་མོངས་ལག་ལེན་ལ་སྐྱེལ། དེའི་སྟོབས་ཀྱིས་ལས་ངན་ཏག་ཏག་བྱས་བྱས་བསྡད་ཤོད་དུས། ལུང་པའི་ནང་གི་མི་དེ་གང་ག་ཡིད་ཆེས་བརླག་གང་ག་ཆ་ཚང་ཚར་ས་རེད། ད་ཆོས་སྐྱོང་སྲུང་མས་ཁྱེད་རང་ལ་དཔེ་ཐུགས་ཁྲོས་བྱས་དེ་དཔེ་སྡུག་ཅག་ཞུ་འདུག་བསམ་ས་རེད། འདི་ཁྲོས་ཡ། ང་ཚོ་ནས་མི་སུ་ཡོང་ནའི་ལས་དེ་མཐོང་ཡོད་དོ་ནས་དཔེ་གཡོལ་ཡ། ད་ཡང་འདི་ལས་བསམ་ས། དེ་སུས་བཟོས་འཇོག་རེད་ཟེར་ན་ཉོན་མོངས་ཀྱིས་བཟོས་འཇོག་རེད་ད། ང་ཚོ་རྐང་པ་ལག་པ་དང་དེ་འདྲ་ག་གེ་གིས་བཟོས་འཇོག་མ་རེད། ཉོན་མོངས་ཀྱིས་བཟོས་འཇོག་རེད། འོ་དེ་རེད། དེ་ནས་འགྱོད་ཤིན་ཏུ་ཞི་བ་གསུངས་པ་རེད་ད། ད་འདི་ད་ཉིད་ཀྱི་རྟགས་ཡི་གེ་ལ་ཅིག་མཐོང་སོང་ང་། ད་འདི་འདི་གི་དུ་ལས་རེད། ད་འགྱོད་པ་སྐྱེ་གི་སྐྱེ་གི་ཞི་བྱེད་རེད། ག་རེ་ཟེར་ན། འདོད་ཚུལ་པོ་རུ་ལ་ཡང་ཉོན་མོངས་ལག་ལེན་ལ་སྐྱེ། ཁོང་ཁྲོ་ལག་ལེན་ལ་སྐྱེ། ཁོང་ཁྲོ་ཚ་པོ་ཤུགས་ཆེ་བསྡད། སྙིང་རྗེ་ནང་གི་པ་ཕ་ཁ་ཅིག་ཁོང་ཁྲོ་ཚ་པོ་བྱེད། ཨ་མ་ཁ་ཅིག་ཁོང་ཁྲོ་ཚ་པོ་ཡིན་ན་ད་དེ་མཉམ་དུ་ཤི་དུས་ཉིད་དེ་གཉིས་ལ་དཀའ་ལས་ཡོད་རེད་པ། ཨ་ནི་དགེ་རྒན་ཁོང་ཁྲོ་ཚ་པོ་བྱས་ན་དགེ་ཕྲུག་གི་མགོ་འབར་འབུར་བཟོས་ཤོག་རེད། པ་ཕ་ཁོང་ཁྲོ་ཚ་པོ་བྱས་ན་སྤུ་གུ་དང་ནང་ཨ་མ་དང་གང་ག་འབོག་སེ་ཟེ་ཟེ་བ་སྡོད་རྒྱུ་རེད་པ། ཡག་པོ་མི་འདུག་བ་དེ། ད་མི་ཁྱིམ་ཚང་ནང་གི་དེ་ཡེ་དེ་ལྟ་ཅིག་ཁྱེད་སྲིད་པར་བལྟས་ན་ཕྱི་ལོགས་མི་དེ་འདྲ་ཡིན་ན་ལབ་ལོག་གི་རེད་པ། དེ་སུས་བཟོ་གི་འདུག་སུ་ལག་པ་ཡང་འཁྲབ་ཟེར་ནས་ཙོག་ཙོག་སེང་གི་རེད། གང་ག་ད་ཕར་བཞག་ནས་སོ་སོའི་སྤུ་གུ་སོ་སོ་འུ་ཐུག་བྱས་ཅིག་ད་ཟེ་ཤི་གི་དེ་ཟེར་ལས་ཆགས་ཡ་ཆགས་བྱས། སྡུག་ཅག་ཞུ་འདུག་སེམས། གང་ད་ལྟ་པ་ཡ་ཤི་གི་དེ་ཟེར་འདི་འདྲ་ལབ་བྱས་དུ་ཡ་ཆགས། ཡག་མི་འདུག་ད་ང་རང་ཚོ་མི་ཐུགས་ཁྲོས་ཐུགས་ཁྲོས་ཟེར་དུས་ག་རེ་ཟེར་ན་ཁྱེད་རང་ཡིད་ཆེས་བརླག་རེད། གང་ཟག་གང་ནས་སོ་སོའི་རྩ་བའི་བླ་མ་དང་ཆོས་སྐྱོང་སྲུང་མ་དང་དེ་ཚོ་ཁྱེད་རང་ཡིད་ཆེས་བརླག་བྱས་དུ་ཡ། ད་རྩ་བའི་བླ་མ་དེ་ཏིག་ཙེ་ཁྱེད་རང་ལ་ཤ་ཚ་བརྩེ་དུང་ཆགས་རེ་ཅིག་ཡོད་རེད་པ་ད། གང་ཟག་གང་ཟག་ནས་སོ་སོའི་བྱེད་སྟངས་ཀྱི་ཐོག་ནས་སོ་སོའི་རྩ་བའི་བླ་མ་སོ་སོ་ལ་ཡིད་ཆེས་བརླག་བྱས་དུ་ཡ་ཅིག་ཆགས་ཀྱི་རེད། སྟོན་པ་དང་དགེ་བཤེས་རྣམས་ཐུགས་ཁྲོས་པ་གསུངས་འདུག་བ། ད་གང་ཟག་གང་ཟག་ནས་ཤི་བའི་འོག་ཏུ་ངན་འགྲོར་སྐྱེ་བ་གསུངས་པ་རེད། ད་དེ་ཉོན་མོངས་ཀྱི་ཉེས་པ་མཐའ་མཇུག་དེ་རེད། ཚེ་འདི་ལ་ཡང་ཉོན་མོངས་ལག་ལེན་ལ་སྐྱེ་བྱས་བསྡད། སྡུག་རེ་ངན་ཟེར་བྱས། གཞུག་གུ་དེ་ཤི་སོང་ན་དེའི་གཞུག་གུ་ལ་ད་དམྱལ་བ་ལ་སྐྱེ་རྒྱུ། ད་ང་ཚོ་ཕོ་བ་ན་ཚ་ཟེར་ཤག་རེད་པ། ང་ལ་ཕོ་བ་ན་ཚ་སླེབས་ཤག་འདི་ད་གློ་ཚད་ཟེར་གྱི་རེད་པ། འོ་དེ་འདྲ་གི་ན་ཚ་སླེབས་ཤག་ཟེར་དེ་ཚོ་མང་ཆེ་ཅིག་ཁོང་ཁྲོ་ལག་ལེན་དེ། ང་ཚོའི་དཔེ་ཆའི་ནང་ལ་འོ་དེ་འདྲ་ཡོད་རེད། ཁོང་ཁྲོ་ལག་ལེན་ལ་སྐྱེ། ཨ་ནི་དགོང་དག་གཉིད་དེ་མར་ཁ་ཐུག་ལ་ཁུག་མ་ཐུབ་པ་བྱས། ཨ་ནི་གཉིད་དེ་དུས་ཐོག་དུས་ཐོག་ལ་ཁུག་མ་ཐུབ་པའི་གནས་ཚུལ་ལ་ཡང་། ཕོ་བ་གི་མི་ག་ལས་ཀ་བྱེད་ཡག་གི་དེ་ཏག་ཏག་བསྡད་ཀྱི་ཡོད་མ་དེ་མེད་དུས་དུ་ཨ་ནི། ཕོ་བ་དེ་འཕྲོ་བརླག་བཏང་ཡག་དེ་སྐད་ཆ་འདི་མཆིན་པ་རེད་དོ་མང་པོ་ཞིག་འཕྲོ་བརླག་བཏང་། ཨ་ནི་གདོང་གི་ལས་དོ་མེ་ཏོག་འདྲ་མ་འདྲ་ཤར་ཡོང་ཡག་ད་དེ་འདྲ་ཡོང་གི་ཡོད་རེད་གསུངས་པ། དཔེ་ཆ་ནང་དེ་འདྲ་གསུངས་ཤག་ཨ་ནི་ཕོ་བ་དང་དོ་མང་པོ་ཅིག་འཕྲོ་བརླག་བཏང་གི་ཡོད་རེད། ཨ་ནི་དོ་དགོང་ཅིག་ཁོང་ཁྲོ་ཤི་ས་དོ་དགོང་མ་ཉལ་ཁ་ལ་མ་ལ་སེམས་མ་སྐྱིད་པ་ཞིག་ཉལ་བྱས་ཅིག་བྱས་འདུག་དོ། ཨ་ནི་དོ་དགོང་གཉིད་ལམ་དེ་ཅི་དང་ཚོགས་ཚོགས་ཚོགས་ད་དང་འདྲ་ད་བླ་མ་དགེ་བཤེས་དེ་འདྲ་མཇལ་བས་སུ་འདྲ་ད་དགོན་པ་ལ་མཆོད་མཇལ་འགྲོ་ཡག་སུ་འདྲ་ད་གཟུགས་པོ་བཀྲུ་ཡག་སུ་འདྲ་ད་ཆར་པ་བཏང་བྱས་རྩ་བརྟན་སོགས་སུ་འདྲ་རྒྱུན་བཏང་གི་མ་ད། གྱིས་ཀྱི་ཡོད་པའི་སུ་རེད་ཅིག་ཏུ་ཨ་ད་དངངས་སྐྲག་ཚ་བོ་རུ་ཤོག་བཏང་བྱས་བསྡད་ཅིང་ཁོ་སེམས་འཁྲུག་ཚར་བ། དོ་དགོང་གཉིད་དེ་ཡག་པོ་ཞིག་མ་བྱུང་སོང་ཙང་གཟུགས་པོ་སྒང་གི་ཕོ་བ་རེད། མཆིན་པ་རེད་སྙིང་རེད་དེ་ཚོ་ངལ་གསོ་ཡག་པོ་ཞིག་མ་ཐེབས་པ་བྱས། སང་ཉིན་བསྐྱར་དུ་ཁོ་འཁྲུལ་འཁོར་དུ་མ་སོང་ན་འགུལ་སྐྱོད་རྒྱག་དགོས་དུས་ད་འཕྲོ་བརླག་འགྲོ་གི་ཡོད་རེད། ཡག་པོ་ཞིག་རྒྱུན་ནས་ཡོང་མ་རེད། ཨ་ནི་གཟུགས་པོ་གང་ས་གང་ས་ནས་ཕོ་གཅོང་བྱས་ནས་པའི་ཕོ་ན་ཚ་སྡུག་ཅག་ཤོར་དེ་ནས་ཕོག་དུས་ཨ། དེའི་རྐྱེན་བྱས་ནས་གང་ས་གང་ས་ནས་མཁལ་མ་ལ་ན་ཚ་ཕོག་དུས་ཨ། ད་སྙིང་ལ་དེ་100%ཐམ་པ་ཡོང་རྒྱུ་གཏན་འཁེལ་རེད་བ། སྙིང་ལ་ཡོང་རྒྱུ་ཡིན་པ་ག་འདྲ་རེད་ཟེར་ལབ་དུས་ད་ང་ཚོ་མཚམས་མཚམས་ཨམ་ཅོག་ནང་ལ་ཡང་གོ་གི་ཡོད་པའི་བཟོ་ཞིག་མི་འདུག་པས། ཁོང་ཁྲོ་ཞེ་པོ་ཅིག་ཟ་དུས་དུ་སྙིང་གི་དེ་ཚོ་ནི་ཏིག་ཏིག་ཏིག་ཨ་མདོ་བ་ལས་གུག་མི་འགྲོ་ཟེར་ཅིག་འདུག་གོ། དཔེ་འཕྲོ་བརླག་རེད། ད་དེའི་རྐྱེན་བྱས་ནས་ག་རེ་ཕོག་སོང་ན་ཚ་ཕོག་རེད། ཡང་ཁོ་དོན་ནི་མི་འདུག་ན་ཚ་དོན་དུ་ཅིག་ཆམ་པའི་སོ་འདྲ་ད་ཅིག་དེ་ཕྱི་ཕྱི་ཁོ་སྨན་ཆུ་ཏིག་ཏིག་བླུགས་བྱས་དྲག་ཡ་ན་ཚ་མ་རེད་ད། ན་ཚ་དོན་དུ་ཅིག་ཕོག་ཚར་སོང་ཡང་དུས་ཚོད་རིང་པོ་སྡོད་ཉེན་རེད། ན་ཚ་ཡག་པོ་མ་རེད་དོ་ཚོ། དེ་འོ་དོ་ཚོ་གཟུགས་པོ་ཡོད་རེད། གཟུགས་པོ་ལ་ལས་ནས་ལ་ཁོ་ལས་ཀ་བྱེད་འདོད་པའི་ཁ་ཐུག་དེ་ལས་ཀ་བྱེད། ཁོ་ངལ་གསོ་རྒྱབ་འདོད་ཁ་ཐུག་དེ་ཁ་ཐུག་ངལ་གསོ་རྒྱབ་ཤག་ཡག་པོ། ཕྲུ་གུ་ཡིན་ནའི་འོ་དེ་འདྲ་རེད། དཔེ་དེ་ཅིག་ག་དུས་ཡིན་ནའི་དཔེ་བློ་པ་པ་པ་བཞག་ཤེས་ན། ཨ་ནི་རྫོགས་མགྱོགས་པོ་ཞེ་པོ་ཅིག་རེད་པ། ན་ཚ་འོ་དེ་འདྲ་བཟོ་གི་རེད་གསུངས་ཤག་ད་དཔེ་ཆ་ནང་ལ་ཅིག་སྡུག་ཅག་འདྲ་ཞེ་པོ་ཅིག་ཁྲིད་ཡོང་གི་རེད། ད་ག་ཚོད་ཅིག་ནས་ང་ཚོ་ཕ་མ་ཚོ་རླུང་ཚ་པོ་བྱེད། ཕ་མ་ཚོ་ཏིག་ཏིག་ཚ་པོ་བྱེད། རླུང་ཚ་པོ་བྱེད། དོ་མི་ལ་མ་ཤེས་པ་བྱེད། ཅིག་བྱས་འདོད་དོ། གང་འཚམ་ཅིག་ནས་འདི་སྤུ་གུ་གྱོང་རེད་འདུག་ག་སྤུ་གུ་རོགས་པ་སྒྲིག་ཡག་ཕྱིན་པ་ཆ་བཞག་ནས་ལས། རོགས་པ་གཞན་དག་དེ་ཚོ་ག་ཟེར་ཀྱེ་ཟ་སོ་ཞིག་ལ། ཁྱེད་རའི་རོགས་པ་དེ་དེའི་སྤུ་གུ་རེད་ཟེར་ད། ད་ཡང་ཁོ་ཙེམ་ཟེར་གི་རེད་བ། འོ་དེའི་པ་ཕ་དེ་འོ་འདྲ་ཡོད་ཟེར་གི་འདུག་ག་དེ་ཨ་མ་དེ་འདྲ་རེད་ཟེར་གི་འདུག་ག་ང་རང་མ་ཞིབ་འཇོག་ཟེར་གི་འདུག་ག་ཟེར། བསམ་བློ་ཡག་པོ་ཞིག་གཏོང་ད་ཡ། ང་ཚོ་ཕ་མ་ཚོ་ལ་ཡང་ཅིག་ནམ་རྒྱུན་སེམས་ཁྲལ་རྒྱབ་བསྡད་ཡ་རེད་ཅིག་གཅིག་སྤུ་གུ་འགྲོ་སྟངས་རེད། དེའི་ཁ་ཐུག་དེ་གླེང་འདོད་དོ། ཕ་མའི་སྤྱོད་པ་བྱེད་ལུགས་བྱེད་ལུགས་ཀྱི་ཐོག་ནས་སྤུ་གུ་གཅིག་ཁོ་རང་ལས་ཀ་འདུག་ཟེར་ནས་འདྲ་ཅིག་དེ་འདྲ་གི་ཐོག་ནས་ཅིག་ངོ་ཤེས་འདི་འདྲ་དེ་ཕར་ཅིག་བཀག་འགོག་བྱས་ནས་ཁ་བྲལ་འགྲོ་བ་སོགས་ཅིག་གང་སླེབས་སོང་ན་ཡག་པོ་མི་འདུག་ཨ། ཁྱེད་རང་དེ་ཡག་པོ་ཞེ་པོ་ཅིག་རེད། པཱ་ལགས་དེ་འདྲ་འདྲ་ཞིག་ཡོད་རེད་ཟེར་གི་འདུག་ཨ་མ་ལགས་དེ་འདྲ་འདྲ་ཡོད་ཟེར། པཱ་ལགས་ཨ་མ་ལགས་སེ་རེད་ཅོ་ཟེར་ཞིག་འདུག་ན་ཡང་ཡག་པོ་རེད་པ། དེ་མི་དེ་མོས་དེའི་པཱ་ཕ་མ་ཞེ་དུས་ཡག་སོ་ཆགས་ཤིང་། དེ་དེ་འདྲ་ཡོང་གི་འདུག་ཨ། དེ་པ་བལྟས་དུས་སྤྱི་ཚོགས་པ་བལྟས་དུས་ཕལ་ཆེར་ཡོང་གི་རེད་དེ། དེ་སོང་ཙང་ང་ཚོ་པཱ་ཕ་ཨ་མ་ཟེར་ཏོག་ཙམ་གཟབ་གཟབ་གནང་དགོས་རེད། འགན་ཞིག་འཁྱེར་ང་ད་ཁ་སང་ཁ་ཉིན་ང་ཚོ་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པའི་སྐུ་མདུན་ལ་ཡར་ཁས་ལེན་བྱས་ཕར་ཕྱིན་དྲུག་ལ་བསླབ་ཀྱི་ཡིན་ཟེར་དེ་འདྲའི་གི་འགན་མེད་ནས་ལས་སོ་སོ་ཁྱིམ་ཚང་ནང་ལ་སྤུ་གུ་གཉིས་གསུམ་ག་ཚད་ཡོད་ནས་དེ་གའི་ལ་འགན་འཁྱེར་གྱི་ནས་ཡག་པོ་ཡོད་ད། ཁ་དེ་ལས་ཏོག་ཙམ་ཚོད་ཟིན། ཅིག་སྤྱོད་པ་དེ་ཚོ་གང་ལ་ཏོག་ཙམ་གཟབ་གཟབ་བྱས། གཅིག་ངོ་ཤེས་དེ་ཁ་བྲལ། གཅིག་ངོ་ཤེས་དེ་ཁ་བྲལ། ཁ་བྲལ་བ་རྒྱུ་མཚན་དེ་ག་གང་ག་རེ་ཟེར་ན་དེའི་ཕ་མ་གཅིག་རེད་ས། པ་ཕ་གཅིག་རེད་ས། ཨ་མ་གཉིས་རེད་ས་ཟེར་ཚོ་གོ་ཏག་ཏག་བཅད་བསྡད་ཀྱི་མ་རེད། བྱས་ཙང་ང་ཚོ་ཏོག་ཙམ་གཟབ། ད་དོ་དོ་གང་སུས་བཟོས་འཇོག་རེད་ཟེར་ན་པ་ཕའི་ཁས་བཟོས་འཇོག་མ། པ་ཕའི་ལག་པས་བཟོས་འཇོག་མ། པ་ཕའི་ཉོན་མོངས་ཀྱིས་བཟོས་འཇོག་རེད། ཨ་མའི་ཁ་ལག་པ་ག་གིས་བཟོས་འཇོག་མ། ཨ་མའི་གི་ཉོན་མོངས་ཀྱིས་བཟོས་འཇོག་རེད། ཉོན་མོངས་ལག་ལེན་ལ་བསྐྱལ། ཨ་ནི་སྤྱོད་པ་བོ་དེ་འདྲ་བྱེད་ཀྱི་དེ་ཙང་ཨ་ནི་མི་ཞེད་ཀྱི་ཡོད་རེད་དེ། སྤུ་གུ་སྙིང་རྗེ་གི་རེད་བ། བྱས་ཙང་ང་ཚོ་བསམ་བློ་ཡག་པོ་བཏང་དགོས་རེད་ད། སྤུ་གུ་མི་ཚེ་དོན་དག་ལ་ང་ཚོ་གང་སེམས་ཁྲལ་རྒྱབ་དོན་ཉིད་ནི་རྐྱང་རྐྱང་རེད་བ་ད། ཨ་མི་ཡང་མི་གྲྭ་ས་ལ་ཡང་སླེབས་དུས་འཇོག་གི་ཅིག་དགེ་སློང་བྱས་གྲྭ་པ་གྲྭ་རྐྱང་སོང་ནས་ནས་ཀུན་ནས་ཚུར་ཁ་ཁ་རེད་དོ། འབྲེལ་པ་སྐྱེ་ཡོད་མ་རེད་བ། ང་ཚོ་ཁྱིམ་པ་མི་ནག་བྱས་ནས་སོ་སོ་དེ་འདྲའི་ཅིག་ཡོད་མགྱོགས་འདྲ་ཡིན་ནི་ཏོག་ཙམ་ཅིག་རིག་པ་སྒྲིམ་གྱི་ནི་ཡག་པོ་མེད་འགྲོ་བསམ་ངས་འདི་དྲན་གྱི་འདུག་འདི་དྲན་གྱི་འདུག་སྤྱི་ཚོགས་སྒང་གནས་ཚུལ་དེ་ཕྱོགས་བསྡུས་ཡོད་རེད། ད་དོ་དོ་གང་ག་ཕར་བསམ་བློ་བཏང་ཚུར་བསམ་བློ་བཏང་ཕར་བསམ་བཏང་འདུག་བསམ་བློ་ཡག་པོ་གཏོང་ད་ཉོན་མོངས་སྐྱོན་རེད། འདོད་ཆགས་ཆེ་དྲགས་པ། ང་རྒྱལ་ཆེ་དྲགས་པ། ཁོང་ཁྲོ་ཆེ་དྲགས་པ། འོ་དེ་ཅན། ད་འདི་ང་ཚོའི་རྒྱུད་ལ་ཡོད་ནི་ཡོད་རེད། དཔེ་རྒྱུ་ནི་བལ་པའི་ལུགས་ལ་ཕྱུག་པོའི་ནོར་ནང་བཞིན་རྫོགས་རྒྱུ་མེད་པ་ཅིག་ང་ཚོའི་རྒྱུད་ལ་ཡོད་རེད། ཉོན་མོངས་དེ་གས། སྟོབས་ཆེན་པོ། མང་པོ། དུས་ཡུན་རིང་པོ། ད་དེ་རིང་ང་ཚོ་མར་ཉོན་མོངས་ངོ་སྤྲོད་ཅིག་ཕྲན་བུ་ཞུས་པ། ད་དོ་དགོང་དག་ཡར་ཕེབས་བྱས། མར་གཟིམ་བྱས་དགོངས་པ་ཅིག་བཞེས་དང་། དངོས་གནས་སོ་སོའི་མི་ཚེ་ནང་ལ་ཉོན་མོངས་ཟེར་དེ་ག་འདྲའི་སྐྱོན་བཏང་འདུག་ད་ང་ཚོས་ཉོན་མོངས་ལ་མཛུབ་གུ་རྒྱུན་ནས་བཙུགས་ཤོག་མ་རེད་ད། རྦད་དེ་གྲོང་པ་ཡས་མས་ད་ཅིག་སོ་སོའི་རོགས་པ་ད་དེ་འདྲའི་རྐྱང་རྐྱང་མཛུབ་གུ་བཙུགས་ནས། ཁོས་བཟོས་སོང་མོས་བཟོས་སོང་དེ་འདྲ་རྐྱང་རྐྱང་ལབ་ཀྱི་བསྡད་བྱས། ཨ་ནི་རྙོག་དྲ་དེ་མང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 ་ཕྱིན། ཐག་ཆོད་མ་ཆོད་པ་ཚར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 ་ཕྱིན། ཉོན་མོངས་ལ་མཛུབ་གུ་བཙུགས་བཞག་ན་ད་ག་རེད། ག་གེ་ཅིག་ཡོད་མ་རེད། ཆོས་པ་ཟེར་དེ་འོ་དེ། རྗེ་བཙུན་མི་ལས་འོ་རྣམ་ཐར་དེ་འདྲ་ཞིག་གནང་བར། ད་ང་རང་ཚོ་འོ་དེ་འདྲ་ཞིག་གནང་རོགས་གྱིས། ཨ་ནི་ཐུགས་རྗེ་ཆེ། ད་ཆུ་ཚོད་ཟིན་སོང་། སྲས་འདི་འདྲ་ཅིག་མ་གཏོགས་ཁེགས་ཤེས་མི་འདུག་ག་ད་གཞན་དག་གི་ཚེ་འདི་ལ་སྡུག་ལ་བྱ་བ་ཙམ་དུ་མ་ཟད་པའི་སྐྱེ་བ་ཕྱི་མ་དམྱལ་བ་ཡི་དྭགས་དུད་འགྲོ་སྡུག་རེ་ངན་ཚད་རྐྱང་རྐྱང་ལ་བཏང་ཞུ་གི་འདུག་ག་གལ་སྲིད་ཅིག་རྒྱ་ལ་མི་ལུས་ལེན་པའི་དབང་བཏང་བའི་ནས་ལས་ལུང་པ་ཕུན་སུམ་མ་ཚོགས་ས། ཟ་རྒྱུ་འཐུང་རྒྱུ་དཀོན་ས། ཨ་ནི་མདོག་ཉེས་ས། འོ་ད་ཁྱོད་ནི་དབང་པོ་དེ་ཚོ་གང་ག་དཔེ་གྱོང་པོ། སྡུག་ཅག་ཞེ་པོ་ཅིག་ལ་སྐྱེ་རིགས་འདུག་ག་གཞན་དག་གི་ཚེ་འདི་ལ་གནོད་སྐྱེལ་གྱི་འདུག་སྐྱེ་བ་ཕྱི་མ་ལ་གནོད་སྐྱེལ་གྱི་འདུག་ཕྱི་མའི་ཕྱི་མ་ལ་གནོད་སྐྱེལ་གྱི་འདུག་རང་ལ་གནོད་སྐྱེལ་གྱི་འདུག་གང་ག་གནོད་སྐྱེལ་གྱི་འདུག་ག་ཐམས་ཅད་ལ་གནོད་སྐྱེལ་གྱི་འདུག་ག་གསུངས་པ་རེད། དེ་བྱས་དུས་སྤྱིར་བཏང་གི་དགྲ་འདི་དང་ཉོན་མོངས་ཀྱི་དགྲ་གཉིས་བསྡུར་ཡོང་དུས་དང་ཉོན་མོངས་ཀྱི་དགྲ་དེ་ཞེ་དྲག་སྡུག་གི་འདུག་ག་དངོས་གནས་རེད་ད་དེ། གལ་ཏེ་ལྷ་དང་ལྷ་མིན་རྣམས། ཐམས་ཅད་བདག་ལ་དགྲར་ལངས་ཀྱང་། དེ་དག་གིས་ཀྱང་མནར་མེད་པའི་མེ་ནང་ཁྲིད་ཅིང་འཇུག་མི་ནུས། ཁོ་ཚོས་དེ་འདྲ་བྱེད་ཐུབ་ཀྱི་མ་རེད་གསུངས་པ་རེད། ད་ཉོན་མོངས་པའི་དགྲ་བོ་དེ་སྡུག་ཤོས་ཡིན་པ་ཙམ་དུ་མ་ཟད་པར་ཁོའི་བྱེད་ལས་ཀྱི་ཆ་ནས་བསམ་བློ་བཏང་བ་ཡིན་ན་ཁོ་དངོས་གནས་ད་ང་ཚོས་ཕར་སྤངས་བྱས་བཟོ་ལྟ་མ་བཟོས་ན་ད་ཨར་མ་ཐོན་པ་འདུག་དངོས་གནས་དཔེ་ནད་མ་ཁྱབ་པ་ལྟ་བུར་ཆགས་བསྡད་ཡོད་རེད། སོ་སོའི་རྒྱུད་ལ་ཡོད་དུས་འཇོག་ཉོན་མོངས་དེ་གས་ཟིག་ཡོད་རེད་ད། དཀྲུག་ཉེན་འཁོར་ད། ང་ཚོ་ནང་པ་ཟིག་འདུག་སོ་སོ་ལ་ཅིག་ཁ་ཆག་སྣ་རལ་དང་ངན་སྐུ་སྡུག་ཤོས་ཅིག་ག་ཚོད་བྱུང་བ་ཡིན་ནའི་ལས་ནང་སོ་སོ་ལ་ཚུར་མཛུབ་གུ་བཙུགས་དགོས་ཡ་ཅིག་ཆགས་བསྡད་ཡོད། མི་ལ་ཕར་མཛུབ་གུ་བཙུགས་བྱས་འདིས་བཟོས་སོ། ཕ་གིས་བཟོས་སོ། ཡ་གིས་བཟོས་སོ། དེ་འདྲ་ལབ་ཀྱི་བསྡད་ན་ནོར་བ་རེད། ཕྱི་པ་ཆགས་རེད། ནང་པ་ཆགས་ཀྱི་ཡོད་མ་རེད། ནང་པ་སུ་ཚུར་མཛུབ་གུ་བཙུགས་དགོས་ཀྱི་ཡོད་པ། ད་ང་ཚོའི་རྒྱུད་ལ་དོན་གྱིས་བཤད་སོང་ང་། སྲིད་པའི་རྩ་བ་ཕྲ་རྒྱས་དྲུག་འདུག་འདོད་ཆགས་ཞེ་སྡང་གཏི་མུག་མང་པོ་འདུག་ག་ད་འདི་རོགས་རོགས་ཀྱི་གྲངས་ཀ་རྒྱག་རེད་མ་གཏོགས་གཅིག་གིས་ཕྲ་རྒྱས་དྲུག་བྱས། ཉེ་ཉོན་20་བྱས། འོ་ད་མང་པོ་ཞེ་པོ་ཅིག་ད་ཉོན་མོངས་སྐོར་དེ་གས་མ་གྲངས་ཀ་བརྒྱབ་ན་ཞེ་པོ་ཅིག་རྒྱག་ཡོད་རེད་པ། ཉོན་མོངས་84000་ཡོད་གསུངས་པ་རེད། རེ་རེ་རེ་བྱས་ནས་གྲངས་ཀ་བརྒྱབ་ཡིན་ན། གཞན་ཡང་བྱེད་ལས་ཀྱི་ཆ་ནས་ག་རེ་ཡོད་རེད་ཟེར་ལབ་ཡིན་ན། བྱེད་ལས་ཀྱི་ཆ་ནས་དཔེ་མི་སྲིད་ཐབས་སྡུག་པོ་བྱས་ཤོར་རེད། ཉོན་མོངས་སྟོབས་ཆེན་དགྲ་འདི་ནི། གང་དང་ཕྲད་ན་རི་རབ་ཀྱང་། ཐལ་བར་ཡང་ནི་མི་ལུས་པ། དེར་བདག་སྐད་ཅིག་གཅིག་ལ་འདོར། དཔེར་ན་ང་ཚོ་ད་ལྟ་དེ་མི་ཡུལ་སྒང་ལ་ཡོད་དུས་ཉོན་མོངས་མེ་དེ་ཚོ་དབང་དུ་བྱེད་རེད། ག་རེ་ཟེར་ན་ཁོ་མེ་ཚ་པོ་དང་མེ་ཅི་ཙམ་པའི་སྟོབས་ཆེན་པོ་རེད་ཟེར་ན་ལས་ཁོ་གོ་བདེ་ཅིག་སྡོད་ཡག་རེད། ད་དམྱལ་བ་གི་མེ་ཟེར་ཞེས་རེད་བ། དམྱལ་བ་གི་མེ་དེ་ཡིན་ན་ཚིག་ཚར་སོང་ན་གོ་བདེ་སྡོད་ཡག་ཡོད་མ་རེད། རྦད་དེ་ཤུལ་མེད་ཁོ་བཟོ་གི་ཡོད་རེད། ང་ཚོ་འཛམ་བུ་གླིང་འདིའི་སྒང་ལ་ཡང་དམྱལ་བ་གི་མེ་ཏོག་ཙམ་ཆུང་ཆུང་ཞིག་མེ་འོབས་གང་ཙམ་ཞིག་བྱུང་བ་ཡིན་ན་ཡང་འཛམ་བུ་གླིང་ཁོ་རང་ཚ་བའི་ཨར་ཏེ་ཡང་མེད་ཟེར་གྱི་ཡོད་རེད། དེ་ཚོ་ཅིག་གི་སྟོབས་ཆེན་པོ་ཡོད། ད་དེ་འདྲས་ཀྱི་ས་ཆ་ཅིག་ལ་སུས་གཡུག་གི་རེད་ཟེར་ན། ད་ལྟ་ང་དང་འཆམ་མ་འཆམ་ཟེར་སའི་གྲོང་པ་དེ་ད་ངས་གླགས་མ་ཁེལ་བ་སྡོད་སའི་ངའི་བཟའ་ཟླ་ཅིག་ཡོད་རེད་བ། དེ་གཡུག་གི་མ་རེད་ད། སུས་གཡུག་གི་འདུག་ཟེར་ན་དེ་ལ་ཞེ་སྡང་གིས་གཡུག་གི་རེད། འདོད་ཆགས་ཀྱིས་གཡུག་གི་རེད། གཏི་མུག་གིས་གཡུག་གི་རེད། ཕྲག་དོག་གིས་གཡུག་གི་རེད། ད་ཁོས་གཅིག་གནོད་པ་ལ་སྐྱེལ་ཅིག་བྱས་ནས་མིང་འདོགས་འདྲ་དེ་རྟགས་དེ་འདྲ་ཞིག་རེད་མ་གཏོགས་ཞེ་པོ་ཞེ་པོ་གནོད་པ་སྐྱེལ་སྐྱེལ་ཡ་ཅང་མི་འདུག་ག། སོ་སོ་ལ་ནམ་རྒྱུན་ཅིག་དགའ་མ་དགའ་ཟེར་སའི་མི་ཅིག་རེད་བ། འོ་དེ་སོ་སོའི་ཁ་གཏད་རེ་བྱས་སྡུག་པོ་རེ་བྱས་ནས་ལས་ཞེ་པོ་ཞེ་པོ་སྡུག་པོ་བྱས་ནས་བཞག་ཅང་མི་འདུག། ད་ཞེ་སྡང་གི་སྡུག་ལ་གཅིག་བྱ་ཞུ་དུས་དུ་ཕ་གིའི་དམྱལ་བ་དེ་གཅིག་གཡུག་ཚར་སོང་ན་ཁ་སང་ཁ་ཉིན་ང་ཚོ་དེ་ཐོན་ཚར་སོང་ང་། ལོ་འབུམ་དང་དེ་འདྲའི་སྐད་ཆ་ཡིན་པ། ད་ལྟ་དེ་ཁོའི་མིང་ཐོག་ལ་བཏགས་སོང་ན་ད་ལྟ་མིང་ཐོག་བཏགས་རེད། ཨེ་ན་ག་ཚོད་ནས་ཡལ་འགྲོ་གི་འདུག་ག། དུས་ཚོད་རིང་པོ་ཅང་མི་འདུག་ག། དེ་གི་ཚེ་མྱང་དགོས་ཀྱི་མི་འདུག་ག། ད་ང་ཚོས་ཕ་གིའི་ཞེ་སྡང་སྡུག་ས་འགངས་ཆེ་ས་ཅིག་དང་གནས་ཚུལ་ཐབས་སྡུག་ས་ཅིག་ནས་གྱོང་བཏང་ཡིན་དེ་ལ་མགོ་སྒུར་བྱས་བསྡད། ཁོ་ཨ་ཕྲུག་ཟུར་ཆག་བྱས་བསྡད། གནས་སྐབས་ག་གེ་མེད་དེ་ཆུང་ཆུང་ཅིག་ལ་རེད་འདུག། སོ་སོའི་བཟའ་ཟླའི་སུ་ལ་ད་ཕ་མ་སྤུན་ཀྱག་སུ་ལ་ད་ང་ཚོའི་གྲོགས་པོ་གྲོགས་མོ་ས་དེ་ཚོས་ཚིག་ཏིག་ཙི་ཏིག་ཙི་ཐོན་མེད་ཁྱེད་ཐུབ་ལ་མ་ཐུབ་ལ་ཞེ་པོ་བྱས་ཏེ་མགོ་སྒུར་གི་མེད་ཟེར། འོ་དེ་ལྐུགས་པ་ཟེར། འོ་དེ་གོ་ལོག་ཟེར་བ་དེ་ད། གནད་འགག་ཆེ་ས་དེ་ཁྱེད་མ་ཐུབ་པ་ཅིག་དངོས་གནས་དགོས་རེད་བ། ཆུང་ཆུང་དེ་འདྲ་བལྟས་བལྟས་བཟོས་བྱས་ནས་ཁྱེད་ཡོད་མ་རེད། ད་འདི་འདྲ་ཅིག་ལ་སྐད་ཅིག་གཅིག་ལ་ཁྲིད་ཀྱི་ད་ང་ཚོ་ཡིན་པ། སྡིག་པ་བསགས་ཏེ་སྟོབས་ཆེན་པོ་ཞིག་བསགས་སོང་ན་དཀའ་ལས་རྒྱུན་ནས་ཡོད་མ་རེད་ད། ཕྱོགས་མཐའ་ལ་ཕྱིན་ཡག་ཉིད་ཅིག་ལ་སྟོབས་ཆེན་པོ་ཞིག་བསགས་ཡོད་རེད། དཔེར་ན་བླ་མ་བསམ་གྱིས་མི་ཁྱབ་པ་དེ་འདྲ་ལ་ཁ་བཏང་གི་འདུག་ཡག་སོང་འདྲ་ད། ད་ག་ནང་བཞིན་པའི་རྟོགས་པ་ཡོད་རྒྱུ་དེ་འདྲ་ལ་ཁ་བཏང་གི་འདུག་ཡག་སོང་འདྲ། ཨ་ནི་སོ་སོའི་ཕ་མ། ནད་པ། ཆོས་ཞུ་མཁན། འོ་ད་དེ་འདྲ་ལ་ཡང་ང་ཚོ་ཁ་བཏང་དེ་འདྲ་བྱས་ན་ཕྱོགས་མཐའ་ལ་ཕྱིན་པ་ཙམ་གྱིས་ད་ཁྱེད་རང་དམྱལ་བ་དཔེ་ལོ་འབུམ་ཕྲག་མང་པོ་སྡོད་དགོས་སྡིག་པ་བསགས་ཚར་སོང་། ཡག་པོ་རྒྱུན་ནས་མི་འདུག་ག། ད་དེ་འདྲ་ཅིག་ལ་ཁོས་སྐད་ཅིག་གཅིག་གིས་ཕར་གཡུག་གི་རེད་གསུངས་པ་རེད་ད། ཉོན་མོངས་སྟོབས་ཆེན་ད་དེ་ཁོའི་བྱེད་ལས་དེ་འདྲ་ཡོད་རེད། གང་དང་འཕྲད་ན་རི་རབ་ཀྱང་། ཐལ་བར་ཡང་ནི་མི་ལུས་པ། རིའི་རྒྱལ་པོ་རི་རབ་ཡིན་ནའི་ལས་གོ་བདེ་ཙམ་ཅན་མ་ལུས་པ་ཅིག་ཁོས་བཟོ་ཐུབ་ཀྱི་རེད། དམྱལ་བའི་མེ་ཡིན་ཟེར། དེ་ལ་སུས་གཡུག་གི་རེད་ཟེར་ན་དེར་བདག་སྐད་ཅིག་གཅིག་ལ་གཏོར། དེ་ཉོན་མོངས་ཀྱིས་གཡུག་གི་འདུག་ག། ད་ཉོན་མོངས་ཀྱི་བྱེད་ལས་དང་ཉོན་མོངས་ཀྱི་ནག་ཉེས་དེ་ཉོན་མོངས་ཀྱིས་ང་རང་ཚོ་གནོད་པ་སྐྱེལ་ཤོར་གནོད་ཚབས་དེ་ཆེན་པོ་འདི་ག་ཚོད་ཅིག་ཡིན་པ་ཙམ་དུ་མ་ཟད་པ། དུས་རབས་ཀྱི་ཆ་ནས་བསམ་བློ་བཏང་བ་ཡིན་ན་ད་ཁོ་སྡུག་ཅག་ཞེ་པོ་རེད་ཤག་གསུངས་པ་རེད། དཔེར་ན་ང་རང་ཚོ་གྲོང་པ་ཡས་མས་དང་འཆམ་མ་འཆམ་ཟེར་དེ་སྐབས་རེ་སྐབས་རེ་རེད་མ་གཏོགས་ཅིག་ཁོ་དེར་མ་ཤི་བར་དུ་ཁོ་གི་དགྲ་ཁ་གཏད་ཟིན་བྱས་དེ་མི་འདུག་ག། མཚམས་མཚམས་དགྲ་ཁ་གཏད་ཆགས་འགྲོ་གི་འདུག། མཚམས་མཚམས་གྲོགས་པོ་ཆགས་འགྲོ་གི་འདུག་ག། ད་ཞེ་སྡང་གིས་ག་དུས་ཡིན་ནའི་ལས་དགྲ་ཁ་གཏད། ཉོན་མོངས་ཀྱིས་ཁྱེད་རང་ག་དུས་ཡིན་ནའི་གནོད་སྐྱེལ་བསྡད་པ་རེད་མ་གཏོགས་ཅིག་གིས་ཉོན་མོངས་ཀྱིས་འདི་དུས་ཕན་ཐོགས་རེད་ཟེར་ང་ཚོ་ལོ་རྒྱུས་ནང་ཤོད་ཡ་ཡོད་མ་རེད་ད། ཅེས་ཤོད་ཡ་ཡོད་མ་རེད། ད་ཁོ་དུས་ཀྱི་ཆ་ནས་བསམ་བློ་བཏང་ནས་ལས་ང་ཚོ་ལ་དཔེ་མི་སྲིད་ཀྱི་ཐབས་སྡུག་ཞེ་པོ་ཅིག་བྱས་ཤག། ང་ཚོའི་རྒྱུད་ཀྱི་ཉོན་མོངས་དེ་ཚོ་རེད་ད། འདོད་ཆགས་ཞེ་སྡང་གཏི་མུག་ཟེར་སྡུག་ཅག་ཞེ་པོ་འདུག་ག། འོ་དེ་ཚོ། ད་ང་ཚོ་ཆོས་པ་ཟེར་དུས་མཛུབ་གུ་སུ་ལ་བཙུགས་ཐུབ་པ་ཅིག་དགོས་རེད་ཟེར་ན། མཛུབ་གུ་ཉོན་མོངས་ལ་བཙུགས་ཐུབ་པ་ཅིག་དགོས་རེད་ད། མཛུབ་གུ་སོ་སོའི་དགེ་རྒན་ལ་བཙུགས། མཛུབ་གུ་སོ་སོའི་ཆོས་གྲོགས་དེ་ཚོ་ལ་བཙུགས་བྱས་སྡོད་ད་ཕྱི་རོལ་པ་རེད། ནང་པ་མ་རེད། འོ་འདི་འདྲའི་ཅིག་བྱས་ཏེ་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་དགེ་ཕྲུག་ཡིན། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་དཀྱིལ་འཁོར་ནང་མ་ལ་སྡོད་མཁན་གྱི་དགེ་སློང་གི་གྲས་ཡིན་ཟེར་གྱི་བསྡད་ན་ངོ་ཚ་ས་ཆགས་འདུག་ད་ལྟ་རྒྱུན་ལྡན་མ་སོང་། ད་ང་ཚོ་སོ་སོའི་ཉོན་མོངས་ལ་ཚུར་སོ་སོའི་སྐྱོན་ལ་མཛུབ་གུ་བཙུགས་ཐུབ་ཅིག་འོ་དེ་དགོས། ང་ཚོ་ད་ཅི་བཤད་ཡིན་པ། ཤེས་བཞིན་ཉམས་ལེན་བྱེད་དགོས་ད། སོ་སོའི་སྐྱོན་སོ་སོས་རྩད་ཆོད་པ་ཅིག་ད། སོ་སོའི་སྐྱོན་ལ་སོ་སོས་མཛུབ་གུ་བཙུགས་ཐུབ། འོ་དེ་བྱུང་ན་ཆོས་པ་རབ་བྱུང་བ་རེད། ཨང་ཀི་དང་པོ་དེར་ད། ཕ་གིའི་སྐྱོན་ལ་མཛུབ་གུ་མ་བཙུགས་པ་ང་དམྱལ་བ་ལ་འགྲོ་གི་མ། མཛུབ་གུ་བཙུགས་ནས་ང་སངས་རྒྱས་ས་ལ་འགྲོ། དེ་འབྲེལ་བ་ཟེར་གྱི་མི་འདུག་བ། སོ་སོ་ཟ་སེམས་པ་ཞིག་ད་སོ་སོ་ཉེན་ཁ་འདུག་བ། ད་དེ་སུས་བཟོ་གི་འདུག་ཟེར་ཉོན་མོངས་ད་ཉོན་མོངས་དངོས་གནས་སྡུག་ཅག་ཞེ་པོ་ཅིག་ད། ད་ཁོ་བྱེད་ལས་ཀྱི་ཆ་ནས་དངོས་གནས་ནད་མ་འཁྱོལ་ཡག་ཞིག་དངོས་གནས་ཆགས་འདུག་ད། དེ་འདྲའི་ད་དངོས་གནས་ཅིག་ཡོང་མི་འདུག་ས་ཟེར་ཅིག་ད་དེ་ནད་པ་མ་སོང་ན་རྒྱུན་ཡོང་ས་མ་རེད་ས་ས། དཔེར་ན་ང་ཚོ་འདུག་བ་དེ་ཅིག་ཁོག་པའི་ནང་དུ་དེ་ན་ཚ་རེ་ཅིག་བྱས་ཅིག་ག་དུས་ཡིན་ནའི་ལས་ཅིག་ན་ཚ་རེ་ཞིག་བཏང་བྱས་སྡོད་མཁན་ཡིན་ན་ད་ཨ་དེ་ཡང་ཡོང་མ་རེད་བ། ད་དེ་དུས་ཚོད་རིང་པོ་ཡིན། ད་དེ་ཅིག་གཤག་བཅོས་བྱས་ནས་འདྲ་ག་བྱས་ནས་ཅིག་མ་བྱས་པ་ད་ལྟ་ཡོང་གི་མི་འདུག་བསམ་ས་རེད་ཅིག་ཁོ་ཁྱུག་ཙམ་ཁྱུག་ཙམ་རེ་བྱས་ནས་ཡིན་འདུག་ད་ཁོ་དུས་རྒྱུན་ནས་མཚན་ཉིད་ཟེར་ཡ་མི་འདུག་ན་ཚ་དང་ད་ཞེ་སྡང་སྐྱེ་དུས་དུས་ཕན་ཐོགས་ས་ཅིག་དཔེར་ན་ང་ཚོ་མི་གཅིག་ནས་ལས་སྐབས་རེ་དགྲ་ཆགས་དང་སྐབས་རེ་སྐབས་རེ་ཕན་ཐོགས་ཀྱི་ད། མཐའ་གཅིག་ཏུ་དགྲ་རེད་ཟེར་ནས་ང་ཚོ་ཅི་ལྟར་བས་གཏན་འཁེལ་ཐུབ་ཀྱི་མ་རེད་མི་ཟེར། ད་ཞེ་སྡང་དང་ཉོན་མོངས་ཀྱི་དེ་གས་ཀྱི་ཕན་ཐོགས་པའི་ལོ་རྒྱུས་ང་ཚོ་ཤོད་ཡ་ཡོད་མ་རེད། རྒྱུན་རིང་ཤོད་ཡ་ཡོད་མ་རེད། སང་ད་དུས་རིང་གི་ཆ་ནས་བཞག་ས་ནས་ལས་དུས་ཀྱི་ཆ་ནས་བྱས་ནས་བྱེད་ལས་དེ་འོ་དེ་འདྲ་གི་ཐབས་སྡུག་པོ་ཞིག་ཁོ་ཉེས་དམིགས་དེ་འདྲ་ཡོད་རེད། ཨོ་ཝའོ། དཔེ་བཟང་གི་རེད། དཔེ་མ་སྲིད།